ཐལ་འགྱུར་ལུགས་ཁོ་ལྟ་བ། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་བྱེད་དུས་ནི། དེ་བཏགས་དོན་བཙལ་ཟེར་གྱི་སྐད་ཆ་ཞིག་སླེབས་བསྡད་ཡོད་རེད་བ། གཞུང་ཆེན་པོ་དེ་ཚོ་ནང་ལ། བཏགས་དོན་བཙལ་ཚུལ་དེ་ཡག་པོ་ཤེས་དགོས་ཀྱི་འདུག་བ། འདི་བ་བྱས་ནས་བཏགས་དོན་བཙལ་ཚུལ་དེ་ར་མ་འཕྲོད་ན། དེ་གི་རྐྱེན་བྱས་ནས་ནི། ང་ཚོ་སྟོང་ཉིད་གོ་བ་ཕྱིན་ཅི་ལོག་ཏུ་འགྲོ་ཡ་ཅིག་ཡོང་གི་ཡོད་ས་རེད་བ། ད་དེ་བློ་ལ་ཤར་ཁག་པོ་འདུག་བ། ཁོ་མ་ར་སྤྲད་དུས་ཡང་འདི་ཏོག་ཙམ་ལས་སླ་པོ་འདྲ་པོ་ཅིག་རེད། ཁོ་ག་རེ་ཟ། འདི་ཁ་སང་ང་ཚོས་ཕྲེང་བ་སྒང་ལ་སྦྱར་བ་ད། ཕྲེང་བ་འདི་ནི། ཕ་གི་ཁོ་རང་ཕྲེང་བ་མ་ཡིན་གྱི་ཤ་སྟག་ཅིག་ད། ཕྲེང་བ་རྩ་བ་ནས་མ་ཡིན་གྱི་ཤ་སྟག་ཅིག་རུག་རུག་བཟོས་ཤོར་འདུག་ད། ཕྲེང་རྡོག་རེ་རེ་ཕྲེང་བ་མ་རེད། སྐུད་པ་ཡང་ཕྲེང་བ་མ་རེད་བ་ད་རེད་བ། ཕྲེང་བའོ་སྙམ་པའི་བློ་སྐྱེ་ས་གི་གཞི་དེ་ལ་ཕྲེང་བ་མ་ཡིན་གྱི་རྐྱང་རྐྱང་ཅིག་ཚུར་རུག་རུག་བཟོས་ཤོར་ད། དེ་ན་ཕྲེང་བ་ཡིན་ངེས་ཅི་ཡོད་མ་རེད་ད། རེད་བ། ཡིན་ན་ཡང་དེ་བ་བྱས་ནས་ཁོ་ཕྲེང་བའོ་སྙམ་པའི་བློ་ཞིག་སྐྱེ་ཡོང་གི་རེད་ཁོ་རེད་བ། ཁོ་དོན་དངོས་ལ་ཕ་གི་ན་ཕྲེང་བ་ཡིན་མཁན་ཅིག་ཡོད་ན་མེད་ན་འདྲ། ཁོ་དེ་བ་སེང་དེ་བ་བྱས་ནས་ཕྲེང་བའོ་སྙམ་པའི་ཁོ་ཕྲེང་བ་འཛིན་པའི་བློ་ཞིག་སྐྱེ་ཡོང་གི་རེད་བ། ཨ་ནི་དེ་དང་འབྲེལ་ནས་ཨ་ནི་ཁོ་ཕྲེང་བ་གི་བྱ་བ་ཅིག་བྱེད་ཡོང་གི་རེད་བ། ད་ཕྲེང་བའོ་སྙམ་པའི་བློ་སྐྱེ་ཡ་དང་། ཕྲེང་བ་གི་བྱ་བ་བྱེད་ཡོང་མཁན་གྱི་བྱ་བ་བྱེད་མཁན་གྱི་ཁོ་ཕྲེང་བ་དེ། ཕྲེང་བ་དེ་ད། ཕྲེང་བ་དངོས་གནས་དེ་ག་དེ་རེད་ད་ཕ་ཅིག་ཕ་གི་ཕ། ཁོ་རང་ཡུལ་ཁོ་རང་སྒང་ལ་ཨ་ནི་ཅིག་དཔྱད་དགོས་པ་རེད་ད་རེད་བ། སྣང་ཙམ་གྱིས་མ་ཚིམ་པ། ད་ང་ཚོ་ཕྲེང་བ་དེ་བློ་ལ་ཤར་ཚར་འདུག་རེད་བ། ཕྲེང་བ་དེ་སྤྲད་ད་ཟེར་དུས་ཕྲེང་བ་བློ་ལ་ཤར་ཚར། ད་བཏགས་དོན་བཙལ་མཁན་ཅིག་གིས་ཕྲེང་བ་ག་རེ་སྤྲད་དགོས་རེད། ག་བ་འདི། དེ་བ་ཕྲེང་བ་ཟེར་མི་འདུག་ཨ། ཕྲེང་བ་ག་རེ་སྤྲད་དགོས་རེད་ཟེར་ལབ་ན། ཁོ་སྣང་ཙམ་གྱིས་མ་ཚིམ། དངོས་གནས་ཕྲེང་བ་ཅིག་ཅིག་སྤྲད་མི་འདུག་ཨ་བསམ་ཕ་གི་ལ་རེད་བ། ཅིག་འདི་སྒང་ལ་ཡང་བསྐྱར་རྩད་གཅོད་འདྲ་པོ་ཅིག་བརྒྱབ་ན། རྩད་གཅོད་འདྲ་པོ་ཅིག་བརྒྱབ་ན་དེ་ནི་བཏགས་དོན་འཚོལ་བདེ་བའི་བཟོ་འདྲ་ཞིག་ད་རང་རྒྱུད་པ་མན་ཆད་ཀྱི་འདི་སྒང་ལ་རྩད་གཅོད་ཅིག་བརྒྱབ་དུས་ཨ་ནི། ཁོ་སྣང་ཙམ་མ་ཚིམ་པར་ཕྲེང་བ་ག་གེ་རེད་ཟེར་བཙལ་དུས་ཙམ་པ་ནི། ད་ཁོ་བློ་མ་བདེ་ནས་ཨ་ནི། ཕྲེང་བ་མ་ཡིན་མཁན་རྐྱང་རྐྱང་ཅིག་དོན་དངོས་ལ་དབུ་མ་ཐལ་འགྱུར་ལུགས་བྱས་ན་དེ་ན་ཚོགས་པ་དང་ཡ་བྱད་དང་རྒྱུན་གང་ལ་ཡང་ཕྲེང་བ་ཡིན་མཁན་ཅིག་ཡོད་མ་རེད་རེད་བ། རེད་དེ། ཁོ་དེ་སེང་དེ་བ་བྱས་ན། ཕྲེང་བ་ཞེས་བློ་སྐྱེ་ས་གི་གདགས་གཞི་གསེབ་ནས་ཟེར་ན་འགྲིག་གི་རེད། ཉེ་བར་བླང་གཞི་གསེབ་ནས་ཟེར་ན་འགྲིག་གི་རེད། ཁོ་ཕྲེང་བ་ཅིག་བཞག་རྒྱུ་མ་འཇོག་ས་མ་བྱུང་ན་བློ་མ་བདེ་ཡ་བྱེད་རོ། ཅིག་ཕྲེང་བ་དེ་ག་རེ་རེད་ད། ད་ངས་ང་ཚོ་ཕྲེང་བའོ་སྙམ་པ་ཙམ་གྱིས་ཡོད་ཚུལ་རྫོགས་སོང་བ་གི་ཕྲེང་བ་ཅིག་བཞག་ཤེས་དགོས་མ་རེད་བ། བཞག་མ་ཤེས་དུས་ད། དེ་བ་ཅིག་སེང་དེ་བ་ཅིག་ནི་ཕྲེང་བ་ཅིག་ཨུ་ཚུགས་བརྒྱབ་ནས་བཞག་གི་རེད་བ། བཞག་དུས་མང་ཆེ་བ་ད། ཚོགས་པ་དེ། མགོ་བརྡ་ཞུ་ས་ཚོགས་པ་དེ་རེད། རེད་བ། ཚོགས་པ་དེ་རེད། ད་དེ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་གིས། འདི་ག་རེ་ཟ། རང་མཚན་གྱི་ཕྲེང་བའི་རང་མཚན་གྱི་གནས་ལུགས་ཟེར་དུས་ཙམ་པ་ནི་ཁོ་རང་རྟོག་པས་བཏགས་ཙམ་མ་ཡིན་པའི་བདེན་པར་གྲུབ་པའི་དངོས་པོ། རེད་བ། དེ་ཚོ་གི་ཆ་ཤས་ཚང་མ་ལ་བདེན་དངོས་ཀྱི་ཆོས་དོན་གྱི་རྡུལ་ཕྲན་ཆ་མེད་ཤ་སྟག་ཡར་བསགས་བཞག་ཅིག་རྡུལ་ཕྲན་ཆ་མེད་ཤ་སྟག་བསགས་བཞག་པའི་གོང་བུ་གཅིག་རེད་བ། གོང་བུ་གཅིག་ལ་ཕྲེང་བ་འཛུགས་བཙུགས་བསྡད་ཡོད་རེད་བ། ད་དེ་བྱེད་དུས་དེ་སེང་དེ་བ་ནི་ཨ་ནི་བདེན་པར་གྲུབ་པའི་བདེན་དངོས་ཀྱི་ཕྲེང་བ་ཅིག་བཞག་ན། ཁོ་རང་ཡན་ལག་ཆ་ཤས་རེ་རེ་དང་ཨུ་ཚུགས་བརྒྱབ་ནས་ཁོ་རང་ཚོ་ངོ་བོ་གཅིག་ཡིན། ཁོ་གཉིས་ཆ་ཆ་ཅན་ཡིན་ཟེར་ལབ་ཀྱི་རེད་བ། ལབ་ཀྱི་རེད་དེ། ཁོ་ཕ་གི་ཁོ་གཉིས་དེ་ག་རེ་ཟ། ཕྲེང་བ་དེ་དོན་དངོས་ལ་ཁོ་ཆ་མེད་གཅིག་གི་རང་བཞིན་ཆགས་ཚར། རེད་བ། གང་ཡིན་ཟེར་ན། བདེན་པར་གྲུབ་པའི་ཕྲེང་བ་ཆགས། བདེན་པར་གྲུབ་པའི་དངོས་པོ་གི་ཕྲེང་བ་ཅིག་ཆགས་ཚར་སོང་ན། གང་ལ་ཡང་མི་ལྟོས་རེད་ད། ཆ་ཤས་ལ་ལྟོས་དགོས་ཡོད་མ་རེད། ཡུལ་ཅན་བློ་ལ་ལྟོས་དགོས་ཡོད་མ་རེད། སྐྱེད་བྱེད་ཀྱི་རྒྱུ་ལ་ལྟོས་དགོས་ཡོད་མ་རེད། དེ་ཚང་མ་ང་ཚོ་གིས་ཕུལ་ཐུབ་ཀྱི་ཡོད་རེད་ད། ཁོ་རེད་བ། རྒྱུ་དང་རྐྱེན་ལས་མ་ལྟོས་མཁན། རང་གི་ཆ་ཤས་ལས་མ་ལྟོས་མཁན། ཡུལ་ཅན་ཐ་སྙད་འདོགས་བྱེད་ཀྱི་བློ་ལས་རག་མ་ལས་པ་རེད་བ། རེད་བ། ཁོ་ད་དེ་འདྲ་ཅིག་ཁོ་རིགས་པས་ཕུལ་ཐུབ་གོ་ཕུལ་བསྡད་གོ་ད། ཕུལ་ནས་ད་དེ་བདེན་པར་མེད་དེ་རྟེན་འབྲེལ་ཡིན་པས་ཞེས་ཟེར་བ། ཁོ་ཆ་ཤས་ལ་ལྟོས་ནས་གྲུབ་དགོས་ཀྱི་འདུག་བ། ཁོ་ལ་ཆ་ཤས་འདུག་བ། ཁོ་ཆ་ཅན་རེད་འདུག་བ། ཆ་ཅན་ཡིན་ན་ཆ་ཤས་ལ་ལྟོས་དགོས་རེད་བ། ཁྱེད་རང་གི་ཆ་ཅན་གྱི་ཕྲེང་བ་འཇོག་ལུགས་བྱས་པ་ཡིན་ན་ཆ་ཤས་ལ་ལྟོས་དགོས་མི་འདུག་བ། རེད་བ། སྣང་གནས་མཐུན་པའི་ཨ་ནི་བདེན་པར་གྲུབ་པའི་དངོས་པོ་བཞག་བསྡད་ཀྱི་འདུག་བ་ཟེར་བ། ད་ཁྱེད་རང་མགོ་མ་ཚོས་རེད་མ་གཏོགས་ཕྲེང་བ་འཛིན་པའི་དབང་པོའི་མངོན་སུམ་ལ་ཕྲེང་བ་སྣང་ལྟར་དུ་གྲུབ་ཡོད་མ་རེད། རེད་བ། ཕྲེང་བ་རང་བཞིན་གྲུབ་པ་སྣང་གི་ཡོད་རེད། ཕྲེང་བ་བདེན་པར་གྲུབ་པ་སྣང་གི་ཡོད་རེད། ཕྲེང་བ་རང་ངོས་ནས་གྲུབ་པ་ག་ས་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་ཡོད་རེད། དེ་ཚོ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྲེང་བ་ཅིག་དེ་ཟིན་ཐུབ་པ་ཡོད་མ་རེད། རེད་བ། དེ་ཡོད་ན་བདེན་པར་གྲུབ་པའི་ཕྲེང་བ་ཡོད་འགྲོ་རེད། དོན་དམ་པར་གྲུབ་པའི་ཕྲེང་བ་དེ་ན་ཡོད་འགྲོ་རེད། བློ་ལ་རག་མ་ལས་མཁན་ཕྲེང་བ་ཅིག་དེ་ན་ཡོད་འགྲོ་རེད། རེད་བ། འོ་དེ་འདི་འདྲའི་དཔྱད་པ་ཅིག་བྱས་ཏེ་འོ་ད། ཡིན་ན་ད་ད་དུང་དེ་བློ་ལ་ང་ཚོ་བཏགས་དོན་འཚོལ་སྲོལ་དེ་དཔེ་ལྕགས་སྲིན་པོ་ཆགས་ཀྱི་འདུག་བཏགས་དོན་འཚོལ་ཞེས་པའི་བཏགས་དོན་བཙལ་རྒྱུ་གི་ག་རེ་ག་རེ་བཙལ་དགོས་རེད་ད་བཙལ་ཡ། ཕྲེང་བ་ཁོ་རང་བཙལ་གྱི་ཡོད་རེད་པས། ཕྲེང་བ་བདེན་པར་གྲུབ་པ་དེ་བཙལ་གྱི་ཡོད་རེད་པས། ག་རེ་བཙལ་དགོས། འཚོལ་ཡ་ག་རེ་བཙལ་དགོས་རེད། ད་ཕྲེང་བ་བཏགས་དོན་བཙལ་ནས་དཔྱད་མཐའ་ལས་མི་རྙེད་པ་དེ་ཕྲེང་བ་གི་སྟོང་ཉིད་ཡིན་མ་ཡིན་རེད་བ། དེ་དཔྱད་པ་བྱེད་རྒྱུ་རེད། དཔྱད་པ་བྱེད་རྒྱུ་རེད། མཁས་པ་ཁ་ཤས་ཡིན་གསུང་གི་རེད། ཁ་ཤས་མ་ཡིན་གསུང་གི་རེད། རེད་བ། ད་ང་ཚོ་བཏགས་དོན་བཙལ་ནས་ཁོ་ཉེ་བར་བླང་བྱ་གསེབ་ནས་ཕྲེང་བ་གསེབ་ནས་རྙེད་རྒྱུ་མེད་པ། ཉེ་བར་བླང་བྱ་ལས་དོན་ཐ་དད་པ་ངོ་ཐ་དད་ཡིན་མཁན་གྱི་བྱེ་བྲག་པ་ལ་སོགས་པ་གི་ཡན་ལག་ཅན་དོན་གཞན་བཞག་ཡོད། འོ་དེ་བ་དེ་བ་བྱས་ནས་ཚུར་ཕྲེང་བ་འཇོག་ས་མེད་པ། གཅིག་ཐ་དད་ཀྱི་དཔྱད་པ་བྱས་ནས་ཁོ་འདི་ཉེ་བར་བླང་བྱ་གསེབ་ནས་རྙེད་རྒྱུ་ཡོད་མེད་གཅིག་དཔྱད་དགོས་ཀྱི་ཡོད་རེད། འདི་ལས་ཐ་དད་པ་ཅིག་བཟོས་ཐུབ་པ་ཅིག་ལོགས་ཀ་ཅིག་བྱས་ནས་ཕྲེང་བ་ཅིག་རྙེད་རྒྱུ་ཡོད་མེད་དཔྱད་དགོས་ཀྱི་རེད་བ། ད་དེ་གཉིས་གང་ནས་ཡང་ཁོ་རྙེད་རྒྱུ་མེད་པ་ཅིག་བློ་ལ་ཤར་ཡོང་དུས། ད་ཕྲེང་བ་ནི་ཡོད་རེད་བ་ཟེར་ད་རེད་བ། ཁོ་ཕྲེང་བ་འཛིན་པའི་བློ་སྐྱེ་བསྡད་དགོས་རེད། ཕྲེང་བ་གི་བྱ་བ་བྱེད་དགོས་རེད། ཕྲེང་བ་ནི་ཡོད་དགོས་ཀྱི་རེད་ཟེར་བ། ད་ཡོད་ལུགས་དེ། ཡོད་ལུགས་དེ་ད་འགྲོ་ས་གཅིག་མ་གཏོགས་མེད་མཁན་ཆགས་དགོས་རེད། ག་རེ་ཆགས་རེད། ལ། ནང་ཡུལ་ཅན་བློའི་དབང་གིས་རོ། ནང་ཡུལ་ཅན་བློའི་དབང་གིས་ཨ་ནི། ཕར་བཏགས་ནས་རོ། ཕར་བཏགས་ནས་ཨ་ནི། ཕྲེང་བ་གྲུབ་ཡོད་པ། རེད་བ། ནང་ཡུལ་ཅན་བློའི་དབང་གིས་ཕར་བཞག་ནས་ཕྲེང་བ་གྲུབ་ཡོད་པ། དེ་ཡང་ཁོ་ད་ཐལ་འགྱུར་ལུགས་སྐད་ཆ་བཤད་པས་ན་བཏགས་ཙམ་ཡིན་པ། རེད་བ། ཐ་སྙད་འདོགས་པའི་ཡུལ་ཅན་བློའི་དབང་གིས་བཏགས་ཙམ་ཡིན་པ་རེད་བ། བཏགས་ཙམ་ཡིན་པ་མ་གཏོགས་དེ་ཙམ་གྱིས་མ་ཚིམ་པར་ཕར་ཕྱོགས་ལས་དེ་ན་ད་གིན་བཏགས་དོན་བཙལ་ཡོང་དུས་རྙེད་ཡ་མི་འདུག་བ། རེད་བ། ད་སྣང་ཙམ་གྱིས་མ་ཚིམ་པར་ཁོ་ཕྲེང་བ་ཅིག་གྲུབ་ཡོད་ན་ད་འགྲོ་ས་བཏགས་དོན་བཙལ་ནས་རྙེད་རྒྱུ་དེ་མ་གཏོགས་ལྷག་གི་ཡོད་མ་རེད་ད། བཏགས་དོན་བཙལ་ནས་རྙེད་རྒྱུ་མ་གཏོགས་ལྷག་གི་མེད་པ་ཡོང་དུས་རང་རྒྱུད་པ་མན་ཆད་ཀྱི་ཕྱི་ནང་གི་གྲུབ་མཐའ་སྨྲ་ཐམས་ཅད་ཀྱིས་ཕྲེང་བ་བཏགས་དོན་བཙལ་ནས་དཔྱད་མཐའ་ལས་རྙེད་རྒྱུ་ཡོད་པ་བཞག་གོ། དེ་ཏག་ཏག་ཁོ་རང་དེ་མ་རིགས་པ་དེ་འགྲོ་བསྡད་ཡོད་རེད་ད། རེད་བ། རང་རྒྱུད་པ་མན་ཆད་ཚང་མ་ཁོ་བཏགས་དོན་བཙལ་ནས་རྙེད་པ་འཇོག་མཁན་ཤ་སྟག་རེད། འདི་ལྟར་ཆགས་ཟིན་པ་འདུག་བ། ད་བཏགས་དོན་བཙལ་ཡོང་དུས་ཙམ་པ་ང་ཚོ་དེ་ག་རེ་ཟ། འདི་ཅིག་ངས་འདི་ཅིག་ཞུ་གི་མེད་ད་ང་ཚོ། ལམ་རིམ་ཆེན་མོ་ཁྱོད་ཚོ་ཕར་འགྲོ་ནས་གཟིགས་ཞུ་རོགས། ལམ་རིམ་ཆེན་མོ་འདི་འདྲ་ཡོད་རེད་ད། ཤོག་གྲངས་ང་ཚོ་དེབ་དང་པོ་འདི་རེད་བ། དེབ་ལྔ་ནས་དེབ་དང་པོ་བརྗོད། འོ་འདི་581འདུག་བ། དཀྱིལ་མ་དེ་བ་འདུག་ཡིག་ཕྲེང་དཀྱིལ་མ་དེ་བ་འོ་འདི་གཅིག་ཀློག་དགོས་འདུག་བ། ད་དེ་ལྟ་མ་ཡིན་པར་གཞུང་ཚད་ལྡན་ཁ་ཅིག་ནས་བུམ་པ་ལ་སོགས་པ་རང་གི་ཡན་ལག་དང་གཅིག་ཐ་དད་དཔྱོད་པའི་རིགས་པས་རང་བཞིན་མེད་པར་གཏན་ལ་འབེབས་པར་གསུངས་པའི་དོན་ལ་འཕྲོས་ནས། ད་ང་ཚོ་ཕལ་ཆེར་འདི་འདྲ་རེད་ཤག་བོད་ཀྱི་རྟགས་བཀོད་དུས་ཙམ་པ་ནི། བུམ་པ་ཆོས་ཅན། བུམ་པ་ཆོས་ཅན་བདེན་པར་མེད་དེ། བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཟེར་གྱི་རེད་བ། ད་བདེན་པར་གྲུབ་པའི་གཅིག་ཏུ་གྲུབ་ཚུལ་དང་ཐ་དད་གྲུབ་ཚུལ་དཔྱད་ཡོང་དུས་ཙམ་པ་ནི། ཡི་གེ་གང་ལྟ་བ་ཅིག་བྱེད་དུས་བར་སྣང་ཁ་ཡར་འགྲོ་བསྡད་འགྲོ་ཅིག་ཡོད་རེད་ད། རེད་བ། ད་དེ་འདྲའི་དཔྱད་ལུགས་ཅིག་ཡོད་ཆོག་གི་རེད། དཔེར་ན་ང་ཚོ་འདི་དགེ་དཔལ་ལྡན་གྲགས་པ་ལ་སོགས་པ་ནང་བཞིན་བྱས་ནས་སྦ་ཁུག་ནང་ལ་སྒོར་མོ་100ཅིག་ཡོད་ན། སྒོར་མོ་100དེ་ཡོད་ལུགས་གཉིས་ཡོད་རེད་ཟེར། ཡོད་ལུགས་གཉིས། ཡོད་ལུགས་གཉིས་དེ་ག་རེ། ལ། ད་ག་རེ། ཡང་ན་ཁོ་རང་སྒོར་མོ་100ལོག་ཅིག་ཡོད་དགོས་རེད་ད། ཚོགས་པ་ཅིག་ཡོད་དགོས་རེད་བ། ཡང་མིན་ན་ཁོ་རང་ཆ་ཤས་བྱས་ནས་སིལ་མ། སིལ་མ་བྱས་ནས་ཁོ་རང་གཅིག་གཅིག་བྱས་པ་100ཡོད་ན་ཡང་འགྲིག་གི་རེད། 10་10བྱས་པ་10ཡོད་ན་ཡང་འགྲིག་གི་རེད། 50བྱས་པ་གཉིས་ཡོད་ན་ཡང་འགྲིག་གི་རེད། རེད་བ། 20བྱས་པ་ལྔ་ཡོད་ན་ཡང་འགྲིག་གི་རེད། ད་དེ་འདྲ་གི་ཡོད་ལུགས་ཁ་ཤས་ཡོད་རེད་ད། རེད་བ། ད་དཔེར་ན་ང་ཚོ་ཤོ་ཟེར་ཡ་དེ་རྒྱབ་དུས་ཙམ་པ་ནི་ཤོ་ནང་ལ་ཤོ་མིག་བདུན་འདྲ་པོ་ཅིག་བག་ཡ་ཡོད་རེད་བ། ཤོ་མིག་བདུན་དེ་ཁོ་ཚོ་གྲངས་ཀ་མང་ཤོས་དེ་བག་ཡ་ཡོད་ངེས་དེ་རེད་ད། སྤ་ར་འདྲ་པོ་ཡིན་ན་གཅིག་མ་ཤོད་ཡོད་མ་རེད་བ། སྤ་ར། སྤ་ར་ཧ་གོ་གི་རེད་བ། འདི་འབྲས་ཡོད་རེད་བ། འབྲས་ཤོ། འབྲས། འབྲས་འབྲས་སུ། འབྲས་སུ་ཡོད་ཤོ་ཡོད། ཤོ་གང་ལ་ཤོ་མིག་འདི། ཁོ་རང་། ཁོ་ལ་འདི། ངོས་དྲུག་ཡོད་རེད་བ། སའིཌ་དྲུག་ཡོད་རེད་བ། རེ་རེ་ལ་ཁོ་རང་ཨང་འདི་གཅིག་དང་གཅིག་བྱས་པ་དང་གཉིས་བྱས་པ་དང་གསུམ་བྱས་པ་དེ་འདྲའི་ཁོ་ཡོད་རེད་བ། ཨི་ཁུང་སྤུ་ཤོར་བ། ཤོ་མིག་ཟེར་ཤོ་མིག་འོ་འདི་ཚོ་ད་པ་ར་རེ་བྱས་ན་ཁོ་འདི་ནང་ལ་གཅིག་མ་གཏོགས་བབས་ཡ་ཡོད་མ་རེད། བདུན་འདྲ་བོ་བྱས་ན་འདི་ནང་ལ་ཁོ་རང་བཞི་དང་བཞི་དང་ཨ་ནི་གསུམ་བར་ན་བདུན་སླེབས་ཡོང་གི་རེད། དྲུག་དང་གཅིག་བར་ན་བདུན་སླེབས་ཀྱི་རེད། ལྔ་དང་གཉིས་བར་ན་བདུན་སླེབས་ཀྱི་རེད། གཞན་པ་ག་རེ་ཡོད་རེད། ཁ་ཤས་ཡོད་རེད། ད་མང་ཤོས་དེ་ཁོ་བདུན་དུ་བབས་དགོས་རེད་བ་ཤོ། རེད་བ། ད་དེ་འདྲའི་ཁོ་མང་ཉུང་ཡོད་རེད་བ། མང་ཉུང་ཡོད་རེད་བ། ད་དེ་ད་བདུན་དུ་བབས་པ་ཡིན་ན་ཁོ་ཡང་མིན་ན་ཁོ་དྲུག་དང་གཅིག་བདུན། ཡང་ན་ཁོ་གཉིས་དང་ལྔ་བདུན། དེ་ནས་བཞི་དང་གསུམ་བདུན་དེ་འདྲ་ཅིག་བབས་དགོས་རེད་བ། ཁོ་ལ་བི་གའི་གོ་སྐབས་ཟེར་དགོས་རེད་བས། ཅང་སུ་འགྲོ་བ་ཁ་ཤས་ཅིག་ཡོད་རེད་ད། དེ་ན་དེ་འདྲ་ཚུད་འགྲོ་དགོས་རེད་ད། དེ་དང་གཅིག་པ་རེད། དེ་དང་གཅིག་པ། བདེན་པར་གྲུབ་ན་བདེན་པར་གྲུབ་པའི་གོ་སྐབས་དང་ཅང་སུ་འགྲོ་བ་དེ་གཉིས་ཡོད་རེད་ཟེར་ད། ཡི་གེ་གྲུབ་ལུགས་དེ་ད་གིན་ནང་བཞིན་སྒོར་མོ་100་ཡོད་ན། སིལ་མ་བྱས་ནས་100་ཡོད་དང་100་ཅིག་ཡོད་དགོས་རེད། ཡང་མིན་ན་100་ལོག་ཁོ་རང་དེ་འདྲའི་རིལ་པོ་ཅིག་100་ཅིག་ཡོད་དགོས་རེད། རོ། འོ་དེ་དེ་གཉིས་གང་རུང་མེད་ན་སྒོར་མོ་100་མེད་རེད་ད། རོ། ཡོད་ལུགས་གཉིས་མ་གཏོགས་ཡོད་མ་རེད་ད་དེ་འདྲས། འོ་དེ་ནང་བཞིན་བདེན་པར་གྲུབ་ན་ཁོ་རང་རྡོག་རྡོག་འདྲ་པོ་གཅིག་གཅིག་ནག་ཐིག་འདྲ་པོ་གཅིག་གྲུབ་ལུགས་ཡོད་རེད། ཡང་མིན་ན་གཅིག་དེ་ཁོ་དུ་མ་ཡང་འདུས་བསྡད་ཡག་གི་100་ལོག་ནང་བཞིན་གྱི་ཚོགས་པ་འདྲ་པོ་གཅིག་གྲུབ་ལུགས་ཡོད་རེད། དེ་གཉིས་གང་དུ་ཡང་གྲུབ་ཀྱི་མི་འདུག་དེ་ཡིན་སོང་ཙང་ནི་བདེན་པར་གྲུབ་ཡོད་མ་རེད་ཟེར་བ། ད་དཔྱད་སྟངས་གཞན་པ་ཅིག་ག་རེ་ཡོད་རེད། དཔྱད་སྟངས་གཞན་པ་དེ། ད་ཕྲེང་བ་འདྲ་བོ་བྱས་ན། ཕྲེང་བ་དེ། བདེན་པར་གྲུབ་པའི་གཅིག་ཏུ་གྲུབ་མ་གྲུབ་དཔྱད་དུས་ཙམ་པ་ནི་རང་གི་ཡན་ལག་ཕྲེང་བ་ཁོ་རང་གི་ཆ་ཤས་དང་། ཨ་ནི། བདེན་པར་གྲུབ་པའི་ཚུལ་གྱིས་གཅིག་རེད། བདེན་པར་གྲུབ་པའི་ཚུལ་གྱིས་ཐ་དད་རེད་དེ་དཔྱད་དགོས་རེད། རོ། ད་ཆ་ཤས་རེ་རེ་དང་བདེན་པར་གྲུབ་པའི་གཅིག་ཡིན་ན། ཁོ་གཉིས་ཆ་ཤས་དང་ཆ་ཅན་གཉིས་དེ་ཐ་དད་གཏན་མེད་གཅིག་ཆགས་ཡོང་དགོས་རེད། རོ། ཁོ་ངོ་གཅིག་ཡིན་པ་ནང་བཞིན། བདེན་པར་གྲུབ་པའི་ངོ་གཅིག་ཡིན་ན་བདེན་པར་གྲུབ་པའི་ལྡོག་པ་གཅིག་ཆགས་འགྲོ་གི་རེད། ཐ་སྙད་དུ་ངོ་གཅིག་ཡིན་ན། ཐ་སྙད་དུ་ལྡོག་པ་གཅིག་ཡིན་དགོས་མ་རེད། ག་རེ་བྱས་ནས། སྣང་གནས་མི་མཐུན་པའི་རྫུན་པ་རེད། རོ། ཕྲེང་བ་དང་ཕྲེང་བ་ཆ་ཤས་ཟེར་དུས་ཆ་ཅན་བཞག་ཡ་དེ་ཁོ་རྫུན་པ་གཅིག་ལ་བཞག་དགོས་རེད་མ་གཏོགས་གཅིག་གིས། སྣང་གནས་མཐུན་པའི་བདེན་པ་གང་ལ་བཞག་དགོས་མ་རེད། རྫུན་པ་གཅིག་ལ་བཞག་གི་ཡོད་དུས། རྟོག་པ་ལ་སྣང་དུས་ཙམ་ནས་ཆ་ཆ་ཅན་ངོ་ཐ་དད་སྣང་ཆོག་གི་ཡོད་རེད། དབང་པོའི་མངོན་སུམ་ལ་སྣང་དུས་ཙམ་ནས་ཆ་ཆ་ཅན་ངོ་གཅིག་སྣང་ཆོག་གི་ཡོད་རེད། སྣང་ལུགས་གཉིས་ཡོད་རེད། ཡིན་ན་ཡང་དེ་གཉིས་ནང་ནས་ག་གེ་བདེན་པ་རེད་ལབ་ན། དབང་པོའི་མངོན་སུམ་ལ་སྣང་ཚུལ་དེ་བདེན་པ་རེད། རྟོག་པ་ལ་སྣང་ཚུལ་དེ་མི་བདེན་པ་རེད། དེ་གྲུབ་ལུགས་དེ་འདྲ་ཅིག་ཡོད་མ་རེད། ཡོད་ན་དེ་ཁོ་རྟོག་པ་ལ་སྣང་བ་ལྟར་དུ་གྲུབ་ན། ཆ་ཆ་ཅན་ངོ་ཐ་དད་ན། ཨ་ནི་འབྲེལ་མེད་ཀྱི་དགག་ཟེར་ལ་འགྲོ་སོང་བ། འབྲེལ་མེད་དོན་གཞན་ཆགས་ཀྱི་རེད། འབྲེལ་མེད་དོན་གཞན་ཆགས་ན་དེ་ལ་གནོད་བྱེད་ག་ཚོད་བཏང་ཡ་ཡོད། ཕྲེང་བ་དང་ཕྲེང་བ་གི་ཆ་ཤས་རེ་རེ་དང་ཁོ་གཉིས་འབྲེལ་མེད་དོན་གཞན་བྱས་ནས་རེད་བ། ཁ་དང་ཁ་སྤུ་དཔེ་དུ་ལོགས་ཀ་ཡིན་ན། རེད་བ། ཟླ་བ་དང་སྐར་མ་ནང་བཞིན་ཡིན་ན་ཨ་ནི། གནོད་བྱེད་ག་རེ་བཏང་ཡ་ཡོད། ཁ་སང་ང་ཚོ་སྐད་ཆ་བྱུང་ཡོད་རེད། ལ། ཁོ་རང་ཆ་ཤས་ཀྱི་ཁྱད་ཆོས་ཚང་མ་ཆ་ཅན་སྒང་ལ་མེད་མཁན་ཆགས་འགྲོ་གི་རེད། འདི་གནད་འགག་ཆེ་ཤོས་ཅིག་རེད་ད། ཆ་ཤས་ཀྱི་ཁྱད་ཆོས་ཚང་མ་ལོ་ཆ་ཅན་ལ་མེད་མཁན་ཆགས་ཀྱི་རེད། ཁ་སང་མོག་མོག་ལ་དཔེ་བཞག་ཡིན་པ། མོག་མོག་ལ་དཔེ་ག་འདྲ་བཞག་རེད། ལ། འོ་དེ་ད། མོག་མོག་གི་རྫས་ཆ་ཁོ་རང་ཕ་གི་ག་ཚོད་རེ་ཅིག་བླུག་ག་བྱས་ན་ཡང་ཁོ་ཆ་ཅན་མོག་མོག་ལ་བྲོ་བ་དེ་ག་དེ་སླེབས་ཀྱི་མ་རེད་ཟེར་བ། རེད་བ། བྲོ་བ་སླེབས་ཀྱི་ཡོད་མ་རེད་ད། ད་གལ་སྲིད་མོག་མོག་ཁོ་རང་ལ་བྲོ་བ་ཡོད་ན། མོག་མོག་ཁོ་རང་གི་རང་གི་ངོ་བོའི་སྒོ་ནས་ཚྭ་ཡི་བྲོ་བ་དང་སུ་པན་གྱི་བྲོ་བ་དང་ཅིག་ཤ་ཡི་བྲོ་བ་དང་བཙོང་གི་བྲོ་བ་ཚོ་ཡོད་དགོས་ཀྱི་ཡོད་རེད་ད། དེ་ཡོད་ན་ཧ་ཅང་ཐལ་རེད་ད། ཧ་ཅང་ཐལ་རེད། རེད་བ། དེ་འདྲའི་དངོས་པོ་བྱེ་བྲག་པ་གཅིག་ལ་འདི་འདྲའི་བྲོ་བ་ཚང་མ་ཡོད་ན་ཨ་ནི། བཙོང་དང་ཨ་ནི་སུ་པན་དང་འདི་ཚོ་ལོགས་ཀ་ལོགས་ཀ་ཁོར་ཡུག་ནས་སྐྱེ་དགོས་ཡ་མི་འདུག་ག་རེ་བྱས་ནས་སྐྱེ་རེད། ད་དེ་ཚོ་ལོགས་ཀ་ལོགས་ཀ་སྐྱེ་ཡ་དེ་ང་ཚོ་མཚམས་མཚམས་ཁྱད་མཚར་འདྲ་ཞིག་དྲན་ཡོང་འདུག་ང་ཚོ་མི་ལ་ལས་ཀ་བཟོས་བྱས་སོ་རེད་ཤོར་བ། ལས་ཀ་དགོས་རེད་བ། བཙོང་འདྲ་ཅིག་བཏབ་ཡང་དེ་བཙོང་། མོག་མོག་ཅིག་བཟོ་ཡ་ལ་ཕ་གིར་ཉོ། ཕ་ནས་བཙོང་ཉོ། སི་པན་ཉོ། ཤ་ཉོ། གྲོ་ཞིབ་ཉོ། ལུང་པ་ཁ་ཉོ་དགོས་འདུག་བཙོང་མཁན་དེ་ཡང་དེ་ཤ་བཙོང་མཁན་དང་བཙོང་བཙོང་མཁན་དང་དེ་ནི་བསྡད་འདུག་བ། ལས་ཀ་བྱེད་དེ་ལས་ཀ་བཟོས་ཤེས་བཟོ་ཅིག་འདུག་པ་རོ། གཞན་མ་གཏོགས་དངོས་པོ་གཅིག་ལ་བྲོ་བ་ཚང་མ་ཡོད་ན་འགྲིག་གི་འདུག་ལོགས་ཀ་ལོགས་ཀ་སྐད་རྒྱག་མི་དགོས་རེད་བ། ད་དེ་བྱས་ཙང་ད་ཉོ་ག་འགྲོ་དུས་ཁོ་དུས་ཚོད་ག་ཚོད་བཏང་དགོས་འདུག་རེད་བ། ད་བཟོ་དུས་ལོགས་ཀ་ལོགས་ཀ་མར་གཏུབ་དགོས་རེད། ཤ་ཤ་གཏུབ་དགོས་རེད། བཙོང་བཙོང་གཏུབ་དགོས་རེད། དུས་ཚོད་གཏུབ་དགོས་རེད་ད། གྲོ་བརྫི་དགོས་རེད། ཚང་མ་བྱས་ནས་དུས་ཚོད་གང་ག་བྱས་ནས། མོག་མོག་ཟ་ཡ་དེ་གཅིག་ཁོ་ཞེ་དྲག་སྐར་མ་10་15་ནང་ཟ་ཚར་མདོག་ཁ་པོ་རེད། ཆུ་ཚོད་ཕྱེད་ཀ་ལས་ཡ་ལས་རྒྱུ་ལུང་པ་གང་འདུག་བ། ད་དེ་འདི་འདྲ་བོ་རེད་རེད་བ་ཡ། འདི་གནད་འགག་ཆེན་པོ་རེད་ད་ང་ཚོ། ཁོ་གཉིས་ཆ་ཆ་ཅན། ག་རེ་ཟ། ངོ་ཐ་དད་ཕར་འགྲོ་ས་མི་འདུག་ཟེར་བ། རང་ཚོ་རྟོག་པ་ལ་སྣང་ཚུལ་དེ། མི་བདེན་པའི་སྣང་ཚུལ། རེད་བ། སྣང་ལྟར་དུ་མ་གྲུབ་པའི་ཁོ་དོན་ལས་ངོ་ཐ་དད་མ་ཡིན་ན་ཡང་ཁོ་བློ་ལ་ངོ་ཐ་དད་སྣང་ཆོག་གི་རེད། བློ་ལ་འདྲ་མི་འདྲ་སྣང་ཆོག་གི་རེད་ད། རེད་བ། བློ་གང་བྱུང་མང་བྱུང་སྣང་འགྲོ་གི་རེད་ད། ཡིད་ལ་རྟོག་པ་དེ་གང་བྱུང་མང་བྱུང་སྣང་འགྲོ་གི་རེད་ད། གང་བྱུང་མང་བྱུང་སྣང་ཡོང་གི་རེད། གང་བྱུང་མང་བྱུང་བཟོས་བཞག་གི་རེད་ཁོ་གིས། རེད་བ། གང་བྱུང་མང་བྱུང་བཟོས་ནས་ཨ་ནི། སོ་སོ་རྣམ་རྟོག་གི་རྣམ་དཔྱོད་འདྲ་པོ་བརྗོད་ན་རྣམ་རྟོག་གི་གྲུབ་མཐའ་འདྲ་པོ་ཅིག་བཟོས། གྲུབ་མཐའ་དེ་ལས་རྗེས་སུ་འཇུག་མཁན་གྱི་གང་ཟག་མང་པོ་ཅིག་བྱུང་། རེད་བ། དེ་འདྲ་བྱས་ནས་ཨ་ནི། མི་མང་པོ་མགོ་སྐོར་ཐེབས་ཀྱི་ཡོད་རེད་བ། རེད་བ། མགོ་སྐོར་ཐེབས་ཀྱི་ཡོད་རེད་བ། མི་ཚེ་གང་པོ་མགོ་སྐོར་ཐེབས་འགྲོ་གི་ཡོད་རེད་བ། ཁོ་ཕྱིན་ཅི་ལོག་གི་ལྟ་ངན་འདྲ་པོ་ཅིག་གི་འོག་ལ་ཚུད་རེད་བ། མི་ཚེ་གང་པོ་འདི་འོག་ལྷག་འགྲོ་གི་ཡོད་རེད་བ། དེ་རེད་བ། འོ་ད་དེ། ཁོ། བདེན་པར་གྲུབ་པའི་ཡི་གེ་ག་རེ་ཟ། ཆ་ཅན་ཕྲེང་བ་དང་རང་གི་ཆ་ཤས་ཕྲེང་རྡོག་རེ་རེ་རྣམས་བདེན་པར་གྲུབ་པའི་གཅིག་ཏུ་གྲུབ་ན། ཐ་དད་གཏན་མེད་གཅིག་ཏུ་གྲུབ་དགོས་རེད། རེད་བ། ཐ་དད་གཏན་མེད་གཅིག་ཏུ་གྲུབ་ན་ཨ་ནི། ཕྲེང་རྡོག་གི་གྲངས་དང་མཉམ་པ། ཕྲེང་རྡོག་གི་གྲངས་དང་མཉམ་པ་ཕྲེང་བ་ཡོད་དགོས་རེད་དེ། ཕྲེང་རྡོག་108་ཡོད་པ་ནང་བཞིན་ཕྲེང་བ་108་ཡོད་དགོས་རེད། ཕར་ཕུལ་དགོས་རེད་བ། ད་དེ་ཚོ་ཕྲེང་རྡོག་རེ་རེ་ནི་ཕྲེང་བ་དང་ཚུར། ཆ་ཅན་ཕྲེང་བ་དང་ཚུར་ཐ་དད་གཏན་མེད་གཅིག་ལྡོག་པ་གཅིག་ཡིན་ན། ཕྲེང་རྡོག་ནང་ཕན་ཚུན་ལྡོག་པ་གཅིག་ཆགས་འགྲོ་གི་རེད། ཕྲེང་རྡོག་ནང་ཕན་ཚུན་རྗེས་འགྲོ་བྱེད་འགྲོ་གི་རེད། རེད་བ། ད་ང་ཚོ་ཕ་གིའི་མཁྱེན་བརྩེ་རྟོག་པ་ནང་ལ་རྩ་བ་ནང་ཕན་ཚུན་རྗེས་འགྲོ་མི་བྱེད་ཟེར་ཆོག་དེ་འགྲིག་པ་དེ་སླེབས་དགོས་རེད། ཁོ་རང་སྤྱི་དེ་རྩ་བ་རེ་རེ་དང་ལྡོག་པ་གཅིག་ཆགས་སོང་བ་ཡིན་ན། རེད་བ། སྤྱི་དེ་རྩ་བ་རེ་རེ་དང་ལྡོག་པ་གཅིག་ཆགས་སོང་བ་ཡིན་ན། རྩ་བ་ནང་ཕན་ཚུན་རྗེས་འགྲོ་བྱེད་འགྲོ་གི་རེད། རེད་བ། ཤིང་ཉིད་ཟེར་ཡ་དེ་ཆ་མེད་བཞག་ནས་དེ་ཁོ་རང་རང་གི་ཤིང་གསལ་ཀུན་དང་ལྡོག་པ་ཐ་དད་མ་ཡིན་པ་བྱས། ལྡོག་པ་གཅིག་ཆགས་སོང་བ་ཡིན་ན། ཤ་ཤུག་ལ་སོགས་པ་ཤིང་གི་རྩ་བ་དེ་ཚོ་ཕན་ཚུན་རྗེས་འགྲོ་བྱེད་འགྲོ་གི་རེད་བ། འོ་དེ་ནང་བཞིན་ཁོ་ཕྲེང་བ་དེ་རང་གི་ཡན་ལག་རེ་རེ་དང་བདེན་པར་གྲུབ་པའི་གཅིག་ཡིན་ན་ཨ་ནི་སྐྱོན་ག་རེ་འདུག་འོ་དེ་དང་པོ་ཕར་ཕུལ་དགོས་རེད་བ། ཐ་དད་གཏན་མེད་གཅིག་ཆགས་འགྲོ་གི་རེད་བ། ཐ་དད་གཏན་མེད་ཐ་དད་རྩ་ཉིད་ནས་མེད་པའི་རེད་བ། ད་ཚུར་རྡོག་རྡོག་བྱས་ན་ལྡོག་པ་གཅིག་ཆགས་འགྲོ་གི་རེད་ད། ལྡོག་པ་གཅིག་ཆགས་འགྲོ་གི་རེད། རེད་བ། ད་ཐ་དད་གཏན་མེད་ཁོ་གཅིག་ཐ་དད་གཏན་ནས་མེད་པའི་ཁོ་གཅིག་རང་ལ་གྲུབ་སོང་བ་ཡིན་ན། ཨ་ནི་ཕྲེང་རྡོག་གི་གྲངས་དང་མཉམ་པའི་ཕྲེང་བ་ཡོད་དགོས་རེད། རེད་བ། ཕྲེང་རྡོག་དེ་ཚོ། ཕྲེང་རྡོག་རེ་རེ་དེ་ཚོ་ག་རེ། ངོ་གཅིག་རེད། ངོ་ཐ་དད་རེད། ལ། ཕྲེང་རྡོག་རེ་རེ་ནི་ངོ་གཅིག་རེད། ཐ་དད་རེད། ལག་པ་གཡས་དང་གཡོན་གཉིས་ངོ་གཅིག་རེད། ཐ་དད་རེད། སྣ་ཁུང་དང་ཁ་གཉིས་ངོ་གཅིག་རེད། ཐ་དད་རེད། ལ། ངོ་ཐ་དད་རེད་བ་ཡ། ངོ་ཐ་དད་རེད་བ། འོ་ད་དེ་ཡིན་དུས་ད། འདི་ངོ་ཐ་དད་པའི་ཕྲེང་བ་108་སླེབས་དགོས་རེད་བ། ཆ་ཤས་ཕྲེང་རྡོག་ངོ་ཐ་དད་པའི་108་རེ་རེ་དང་ལྡོག་པ་གཅིག་པའི་ཐ་དད་གཏན་མེད་གཅིག་ཡིན་མཁན་གྱི་ཕྲེང་བ་108་ཡོད་དགོས་ཀྱི་ཡོད་རེད། ད་དེ་ཚོ་དཔེ་དུ་ད་རིགས་པ་དང་འགལ་ཡོང་དགོས་རེད། ད་དེ་ཚོ། རེད་བ། རེད་བ། གཅིག་ཏུ་གྲུབ་ན། ད་དེ་ཙམ་མ་ཟད་པའི་དེ་ནི། ཕྲེང་རྡོག་108་ནང་ཕན་ཚུན་རྗེས་འགྲོ་བྱེད་འགྲོ་གི་རེད། རེད་བ། ནང་ཕན་ཚུན་རྗེས་འགྲོ་བྱེད་འགྲོ་གི་རེད། ལྡོག་པ་གཅིག་ཆགས་འོང་གི་རེད་ད། ད་དེ་ཆགས་ན་ད་ཚང་མ་ཆ་མེད་ཆགས་པ་རེད་ད། རེད་བ། ཆ་ཆ་ཅན་ཚང་མ་དེ་ཆ་མེད། ཆ་མེད་འདུས་པའི་འདུས་པ་འདུས་བྱས་སོ་རེ་ཅིག་མ་གཏོགས་ཅིག་འདི་ནང་ལ་ཆ་ཅན་ཅི་ཡང་མེད་མཁན་ཆགས་ཡོང་གི་འདུག་འདི་ཆགས་ཀྱི་འདུག་ད་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན། རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ན། ངོ་ཐ་དད་ཆགས་ཀྱི་རེད། རེད་བ། ཁོ་གཉིས་ཆ་ཅན་དང་ཆ་ཅན་ཕྲེང་བ་དེ་དང་ ཆ་ཤས་ཕྲེང་རྡོག་རེ་རེ་རང་བཞིན་གྱིས་གྲུབ་པའི་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཡིན་ན། ངོ་བོ་ཐ་དད་ཆགས་ཀྱི་རེད་བ། ད་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ཆགས་ཡོང་དུས། འབྲེལ་མེད་དོན་གཞན་ཆགས་ཀྱི་རེད། འབྲེལ་མེད་དོན་གཞན་ཆགས་ན་ད་ཡང་ད་གིན་གྱི་རིགས་པ་དེ་སླེབས་ཀྱི་རེད་བ། ཁོ་ཕྲེང་བ་དེ་ད་ཆ་ཤས་གཏན་ནས་མེད་པའི་ཆ་མེད་ཐལ་འགྲོ་གི་ཡོད་རེད། ཨ་ནི་ཕྲེང་བ་སྒང་ལ་རང་གི་ཆ་ཤས་ཉེ་བར་བླང་བྱ་ཕྲེང་རྡོག་རེ་རེ་ལ་ཡོད་པའི་ཁྱད་ཆོས་གང་ཡང་ཁོ་སྒང་ལ་མེད་མཁན་ཆགས་ཀྱི་རེད། མེད་ན་ཁོ་འདི་འདྲ་འདི་འདྲ་བྱས་ནས་གྲངས་ཀ་བཏང་ནས་མ་ཎི་གྲངས་ཀ་བསགས་ཡ་ཡོད་མ་རེད་ད། རེད་བ། ཁོ་ལྔ་འདྲ་པོ་10་འདྲ་པོ་ཕྱེད་ཀ་འདྲ་པོ་བགྲང་ཡ་ཡོད་རེད་དེ་བགྲང་ཡ་མེད་མཁན་ཆགས་ཀྱི་རེད་བ་ད། རེད་བ། ད་འདི་འདྲ་བྱས་ནས་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་གྲུབ་ན་གྲུབ་ལུགས་ཉེ་བར་བླང་བྱ་སྒང་ལ་མར་ཅིག་སྦྱར་ཡ་ཡོད་རེད་དེ། གཉིས་འདུག་བ་གཉིས། ད་གིན་དངུལ་འབག་སྒོ་ནང་ལ་དངུལ་ཡོད་ལུགས་ཅིག་བཤད་ཡོད་བ། ད་འདིར་དེ་ལྟ་མ་ཡིན་པ་གཞུང་ཚད་ལྡན་ཁ་ཅིག་ནི་དབུ་མ་པ་ལ་སོགས་པ་རང་གི་ཡན་ལག་དང་གཅིག་ཐ་དད་དཔྱོད་པའི་རིགས་པས། རང་བཞིན་མེད་པར་གཏན་ལ་འབེབས་པར་གསུངས་པའི་དོན་ལ་འཁྲུལ་ནས་བུམ་པ་ལ་སོགས་པ་རྣམས་མཆུ་དང་མགྲིན་པ་ལ་སོགས་པ་རང་གི་ཡན་ལག་གང་ཡིན་དཔྱད་པ་ན། ད་བཏགས་དོན་བཙལ་བའི་ཁུལ་བྱས་པ་རེད་ད། བཏགས་དོན་བཙལ་ད་བེད་ནོར་རེད་ད། ད་ཕྲེང་བ་དེ་ནི། ཕྲེང་རྡོག་རེ་རེ་དེ་ཕྲེང་བ་རེད་པས། སྐུད་པ་དེ་ཕྲེང་བ་རེད་པས། དེ་འདྲ་བྱས་ནས་རེད་བ། བུམ་པ་ལ་སོགས་པ་ན། ད་བུམ་པ་འདྲ་བྱས་ན་བུམ་པའི་མཆུ་ཏོ་དེ་བུམ་པ་མ་རེད་བ། བུམ་པའི་མགྲིན་པ་དེ་བུམ་པ་མ་རེད་བ། བུམ་པ་ནང་ལོགས་ཁོག་སྟོང་དེ་བུམ་པ་མ་རེད་བ། རེད་བ། ཕྱི་ལོགས་ཀྱི་ལྟོ་བ་དེ་བུམ་པ་མ་རེད་བ། ཞབས་དེ་བུམ་པ་མ་རེད་བ། རེད་བ། ད་དེ་འདྲ་བྱས་ནས་ཨ་ནི། ད་བུམ་པ་བཙལ་ནས་རྙེད་ཡ་མི་འདུག་བུམ་པ་བཞག་ཡ་མི་འདུག་འོ་དེ། བུམ་པ་ལ་སོགས་པ་ནི་མཆུ་དང་མགྲིན་པ་ལ་སོགས་པ་རང་གི་ཡན་ལག་གང་ཡིན་དཔྱད་པ་ན། རང་གི་ཆ་ཤས་དེ། མཆུ་དེ་བུམ་པ་རེད་པས། ལྟོ་བ་དེ་བུམ་པ་རེད་པས། མགྲིན་པ་དེ་བུམ་པ་རེད་པས། ད་ཕྲེང་རྡོག་འདི་ཕྲེང་བ་རེད་པས། ཕྲེང་རྡོག་འདི་ཕྲེང་བ་རེད་པས། སྐུད་པ་དེ་ཕྲེང་བ་རེད་པས། ཕྲེང་རྡོག་གཉིས་ཕྲེང་བ་རེད་པས། འདིར་བྱས་ནས་ཕྲེང་བ་བཞག་ཡ་ཡོད་མ་རེད་བ། རེད་བ། རེད་བ། ཁོ་ཆ་ཤས་ནང་ལ་མར་བཙལ་ནས་རེད་བ། ཆ་ཤས་གང་ཡང་ཆ་ཅན་དེ་མ་ཡིན་པ་ཁོ་མཐོང་ཡོང་དུས་ད་བུམ་པ་རྙེད་ཡ་མི་འདུག་ད་བུམ་པ་མི་འདུག་བསམ་ནས་འགྲོ་བཞག་གི་འདུག་བ། དེ་དག་གང་དུ་ཡང་མ་རྙེད་པ་ན་བུམ་པ་མི་འདུག་གོ་སྙམ་དུ་ངེས་པ་འདྲེན་ལ། རེད་བ། ཁོ་དེ་འདྲའི་བྱས་ནས་བུམ་པ་བཤིག་འགྲོ་ཡ་ཅིག་ཡོད་རེད་ཁོ། ད་དེ་ངའི་ལག་པ་ཁྱེར་ཏེ་གི་དེ་ལམ་རིམ་ཆེན་མོ་དེབ་འདྲ་བོ་བྱས་ན། འདི་ལམ་རིམ་ཆེན་མོ་མ་རེད་བ། དེ་དེབ་མ་རེད་བ། ལམ་རིམ་ཆེན་མོ་མ་རེད་བ། ཤོག་གུ་འདི་ལམ་རིམ་ཆེན་མོ་མ་རེད་བ། དེ་ནང་ལ་ད་ལམ་རིམ་ཆེན་མོ་མི་འདུག་བ་ཟེར་ད། རེད་བ། ག་བ་འདུག་ཟེར་ཏེ། དེ་ནི་ལམ་རིམ་ཆེན་མོ་མ་རེད་བ། འདི་པགས་པ་དེ་ནི་མ་རེད་བ། འདི་མི་འདུག་བ་ཟེར་ད། ཁོ་དེབ་ནང་ལ་དེབ་མ་བཙལ་དེ་འདི་ནང་ལོགས་དེབ་ཡོད་མ་རེད་བ་ད། རེད་བ། ག་བ་ཡོད་ད། ཤོག་གུ་རེ་རེ་ནི་དེབ་མ་རེད་བ། ཤོག་གུ་500་ཡོད་ན་ཤོག་གུ་རེ་རེ་ནི་ཤོག་གུ་500་ཡོད་པའི་དེབ་དེ་མ་རེད་བ་ད། རེད་བ། ད་དེབ་ཡོད་མ་རེད་ཟེར་ད། དེབ་བཏགས་དོན་བཙལ་ནས་རྙེད་ཡ་མི་འདུག་དེབ་མི་འདུག་གོ་སྙམ་པའི་ཁོ་བློ་སྐྱེས་སོང་བ་རེད། ད་དེ་ནས་ཚུར་འགྲོ་ནས་དེ་ནས་དཔྱོད་མཁན་ལ་ཡང་དེ་ལྟར་བྱས་པ་ན། ད་དཔྱོད་མཁན་ང་འདྲ་བོ་བྱས་ན། ངའི་རྐང་པ་དེ་ང་མ་རེད་བ། རེད་བ། ངའི་རྐང་པ་དེ་ང་མ་རེད་བ། ངའི་སྣ་ཁུག་ང་མ་རེད་བ། ངའི་ལག་པ་ང་མ་རེད་བ། ངའི་སེམས་ང་མ་རེད་བ། ངའི་ཚོར་བ་ང་མ་རེད་བ། ད་ང་མི་འདུག་བསམ་ནས་རེད་བ། དཔྱོད་མཁན་ཡང་མི་འདུག་གོ་སྙམ་ནས། ངེས་པ་བཏང་སྣང་ཅིག་དྲན་ཡོད་རེད། དེ་ནས་དཔྱོད་མཁན་ལ་ཡང་དེ་ལྟར་དཔྱད་པ་ན་དཔྱོད་མཁན་ཡང་མི་འདུག་གོ་སྙམ་དུ་ངེས་པར་འགྱུར་རོ། དེའི་ཚེ་དཔྱོད་མཁན་མི་རྙེད་ན་བུམ་པ་ལ་སོགས་པ་མེད་དོ་སྙམ་དུ་སུ་ཞིག་གིས་ཤེས་སྙམ་ནས། ཨ་ནི་བུམ་པ་ལ་སོགས་པ་མི་འདུག་དཔྱོད་མཁན་ཁོ་རང་མེད་ན་བུམ་པ་ལ་སོགས་པ་མི་འདུག་ཟེར་ནས་ཡང་ཐག་གཅོད་བྱེད་མཁན་སུ་གང་མི་འདུག་བ་ཟེར་ད། རོ། ད་གིན་ངས་ལས་བུམ་པ་ལ་སོགས་པ་མི་འདུག་སྙམ་པའི་ངེས་པ་འདྲེན་མཁན་ཅིག་ཡོད་མཁན་འདྲ་བོ་བྱས་སོང་། ད་དཔྱོད་མཁན་སྒང་ལ་ཚུར་ལྟ་དུས་དཔྱོད་མཁན་དེ་ཁོ་བརླག་ཚར་བ། དཔྱོད་མཁན་བརླག་ཚར་བ་ཡིན་དུས། དཔྱོད་མཁན་བཙལ་ནས་རྙེད་རྒྱུ་མེད་ཁོ་བརླག་ཚར་བ་ཡིན་དུས། ཨ་ནི། འདི་ཡིན་འདི་མིན་གང་ཡང་མི་འདུག་བ་ཟེར་ད། རོ། ཡོད་མེད་སྐད་ཆ་ཁོ་རང་བཤད་ཡ་མི་འདུག་ཟེར་རོ། གང་ཡིན་ཟེར་ན། ཡོད་མེད་ཐག་གཅོད་བྱེད་མཁན་གྱི་དཔྱོད་མཁན་གང་ཟག་མི་འདུག་བ་ཟེར། རོ། ཡོད་མེད་འདུག་མི་འདུག་སྐད་ཆ་བཤད་ཡ་ལ་ཨ་ལས། ཐག་གཅོད་བྱེད་མཁན་གྱི། གང་ཡིན་གོ། དཔྱོད་མཁན་གྱི་གང་ཟག་ཅིག་དགོས་ཀྱི་རེད་བ། དཔྱོད་མཁན་གང་ཟག་ཁོ། བཏགས་དོན་བཙལ་བའི་ཁུལ་བྱས་ནས་བཙལ་སྟངས་ནོར་འཁྱོག་ཅིག་བཙལ་ནས་ཁོ་བཤིག་བཞག་པ་ཡིན་དུས། ད་དཔྱོད་མཁན་ཡང་མི་འདུག་བསམ་ནས། འོ་དེ། ད་སུ་ཞིག་གིས་ཤེས་སྙམ་ནས། ཡོད་པའང་མ་ཡིན། མེད་པའང་མ་ཡིན་ག་ལེར་ཡང་། རོ། ད་ཁ་སང་ང་ཚོ་བཀའ་ལ་འགྲོ་ཡིན་པ། འཇུག་པའི་རྣམ་བཤད་ནང་ཕྱིན་ཡིན་པ། འོ་དེ་ནས། དེའི་ཚེ་སྐྱོན་གར་ས། ཡོད་པའང་མ་ཡིན་མེད་པའང་མ་ཡིན་ཟེར་བ་ལྟར་གྱི་རིགས་པ་ལྟར་སྣང་རེ་ངེས་པ་ཕྱིན་ཅི་ལོག་ཏུ་དྲངས་པ་གསུངས་རེད་ད། འོ་ད་དེ་འདྲ་བྱས་ཏེ་ངེས་པ་ཕྱིན་ཅི་ལོག་ཏུ་དྲངས་ཧ་ལོག་རེད་ད། ཧ་ལོག་རེད། ངེས་པ་ཕྱིན་ཅི་ལོག་ཏུ་དྲངས་པ་ལ་ལྟ་བ་རྙེད་པར་འཇོག་ན་ཟེར། ད་དེ་འདྲ་བྱས་ནས་ང་སྟོང་ཉིད་རྟོགས་སོང་བསམ་ན། ཁ་ཁ་རྟོགས་ཡོད་མ་རེད་ད་རེད་བ། མགོ་ལོག་ལུང་པ་གང་བཙལ་ཚར་སོང་། རེད་བ། ཁོ་ལས་འབྲས་ཀྱི་རྟེན་གཞི། ག་རེ་ཟ། དགེ་སྡིག་གི་ལས་གསོག་པ་པོ་དང་། བདེ་སྡུག་གི་འབྲས་བུ་མྱོང་བ་པོ་ཁོ་རང་བཀག་ཚར་སོང་རེད་བ། བཤིག་ཚར་སོང་བ། ད་ཆོས་གང་ཡང་ཁོ་ལ་འཇུ་ས་འཆང་ས་གང་ཡང་མི་འདུག་རེད་བ། ད་དེ་འདྲའི་དངོས་གནས་ཁོ་ལ་དེ་འདྲ་ཅིག་ཁོ་ལྟ་བ་ཅིག་ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་ཅིག་དེ་འདྲ་ཅིག་ཁོ་ཤུགས་ཆེན་པོ་ཅིག་འཛིན་ཡོད་ན། ད་གང་ཟག་དེ་ག་རེ་བྱེད་ཀྱི་རེད་ད། ཁོས་ལས་ཀ་ག་རེ་བྱེད་ཀྱི་རེད། ལ། ས་རྡོ་ནང་བཞིན་གང་ཡང་མ་བྱས་ནས་བསྡད་བསྡད་ཟེར་ད། རེད་བ། ཅི་བྱེད་དགོས་ཀྱི་མེད་རེད་བ། གང་ཡང་མེད་རེད་བ་ད། ཡོད་མེད་དང་ཅི་ཡིན་མ་ཡིན་གང་ཡང་མེད་པ་ཡིན། ས་རྡོ་ནང་བཞིན་དེ་འདྲ་བྱས་ནས་ཤོག་བྱང་ནང་བརྐོས་བཞག་ནང་བཞིན་བསྡད་བསྡད་ཟེར་རེད་བ། ཁ་ལག་ཡང་མ་ཟ། གཉིད་མ་ཉལ། ཆུ་མ་འཐུང་། ཁ་སྐོམ་སོང་ན་ཁ་སྐོམ་ཡ་ཡོད་མ་རེད་བསམ་དགོས་རེད། གྲོད་ཁོག་ལྟོགས་སོང་ན་གྲོད་ཁོག་ལྟོགས་ཡ་དེ་ཡོད་མ་རེད། ལྟོགས་མཁན་དེ་ཡོད་མ་རེད། ཁ་སྐོམ་མཁན་དེ་ཡོད་མ་རེད། ཆུ་ཡོད་མ་རེད་བསམ་བསྡད་བསྡད་ཡོད་རེད་བ། ལ། ག་རེ། དེར་བསྡད་རེད་བ། ལ། ལ། ག་འདྲ་ཟེར། ཁོ་གྲོད་ཁོག་ལྟོགས་ནས་ཨར་སྟེང་མ་རེད་བ་ད། ཨུ་ཚུགས་ཅན་བསྡད་རེད་བ་ད། ཁ་ལག་མ་ཟ་ནས། ཁ་ལག་ཟ་ན་ཁོ་ཡོད་པ་འཛིན་བསྡད་འདུག་བ་ནི། རེད་བ། གྲོད་ཁོག་ལྟོགས་ཡ་འདུག་བ་ནི། ད་དེ་ལྐུགས་པ་ལྐུགས་པ་བཟོ་འདྲ་ཆགས་འགྲོ་མི་འདུག་ག་རེ། ཁྱད་མཚར་ཞིག་འདུག་རེད་བ། འོ་དེ་རེད། ཡོད་པའང་མ་ཡིན་མེད་པའང་མ་ཡིན་ཞེས་ཟེར་བ་ལྟར་གྱི་རིགས་པ་ལྟར་སྣང་རེ་ངེས་པ་ཕྱིན་ཅི་ལོག་ཏུ་དྲངས་པ་ལྟ་བ་རྙེད་པར་འཇོག་ན་ནི། འདི་སླ་ཤོས་ཤིག་ཏུ་སྣང་ངོ་། ག་ག་ཡོད་མ་རེད་ད་དེ་ལ་རེད་བ། རྗེ་བདག་ཉིད་ཆེན་པོས་འདི་སླ་ཤོས་ཤིག་ཏུ་སྣང་ངོ་། ད་དེ་ལས་སླ་ཤོས་སླ་ཤོས་རེད་ད་ག་ག་ཅིག་དེ་ནང་ལ་རེད་བ། ད་འདི་གི་ང་ཚོ་རྟགས་དེ་ལ་འདི་ཚོ་ཚང་མ་མ་ཨ་ནི་ག་རེ་ཟ། འདི་གསུངས་རེད་ད། ད་ཕར་ཕྱོགས་དེ་ནི་ཁྱོད་ཚོ་བློ་འདྲི་བྱས། 580་རེད་བ། ད་ལྟ་ནི་581་རེད་བ། འདི་ནི་མར་ཀློག་དགོས་འདུག་འདི་ཚོ་ཀློག་ད། ད་འདི་མགོ་འདི་ལས་ད་སྟོང་ཉིད་ཀྱི་ལྟ་བ་ཤིན་ཏུ་རྙེད་དཀའ་བ་དེ་གསུངས་ཡོད་རེད་དེ། རེད་བ། ད་འདི་ཚོ་ག་རེ་ཟ། རྩ་ཤེ་རང་བཞིན་20་པའི་ཚེ་ཁ་སང་ང་ཚོ་སྐད་ཆ་བྱུང་ཚར་རེད། དེ་བཞིན་གཞན་པའི་ཆོས་འདི་ནི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་མཆོད་རྟེན་ལས། རབ་ཏུ་ལེགས་པར་མཆོད་པ་ཡིན་ཟེར་བ། རྩ་ཤེ་ན་འདི་གསུངས་རེད། ད་དབུ་མ་རིན་ཆེན་ཕྲེང་བ་ནང་ལ་ག་རེ། དབུ་མ་རིན་ཆེན་ཕྲེང་བ་ནང་ལས། ཕྲ་རགས་མངོན་སུམ་མ་ཡིན་པ། ཟབ་མོ་དེ་ཀོ་ཇི་ལྟ་བུ། སེམས་ལ་བདེ་བླག་འཇུག་པར་འགྱུར། ཆོས་འདི་ཟབ་ཕྱིར་སྐྱེ་བོ་ཡིས། ཤེས་པར་དཀའ་བ་ཐུགས་ཆུད་དེ། དེ་ནི་ཐུབ་པ་སངས་རྒྱས་ནི། ཆོས་བསྟན་པ་ལས་ལོག་པར་གྱུར། ཞག་49་བར་དུ་ཆོས་གསུངས་མེད་ཡིན་པ། རེད་བ། དེ་ཡོངས་གྲགས་འདྲ་བོ་ཞིག་ཆགས་བསྡད་ཡོད་ད། དེ་ནས་ང་ཚོ་མདོ་ཁོ་རང་ན་བྱས་ན། ཟག་བཅས་སྤྲོས་བྲལ་འོད་གསལ་འདུས་མ་བྱས། ཨ་ནི། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་ནགས་ཤིང་ནགས་ན་བཞུགས་ཀྱིན་སོང་རེད་བ། ད་སྟོང་ཉིད་ཀྱི་ལྟ་བ་བསྟན་ཡ་དེ་འདི་འདྲའི་འདྲ་པོ་ཅིག་ཡིན་ན་ཁྱོད་རང་དེ་ནི་བཅོམ་ལྡན་འདས་ཟབ་པོ་ཞེ་པོ་ཡོད་གསུང་དགོས་ཡ་མི་འདུག་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྟོང་ཉིད་ཀྱི་ལྟ་བ་བསྟན་ཡ་ལ་ནི་དེ་འདྲའི་བའི་སྐུ་མཉེས་པོ་གནང་དགོས་ཡ་མི་འདུག་བ་ཟེར་བ། སྟོང་ཉིད་ཀྱི་ལྟ་བ་བསྟན་ཡ་གི་ཐུགས་དགོངས་པ་དེ་བཞེས་ཡ་ལ་དཔེ་དེ་ལོག་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་མ་བསྟན་ནས་ཡི་གེ་ཤིང་ནགས་ནང་གཅིག་པོ་དེ་བཞུགས་དགོས་ཡ་མི་འདུག་བ། ཁྱོད་རང་བྱས་ན། འོ་དེ། ད་དེ་འདི་ལས་གོ་ད། སླ་ཤོས་ཤིག་ཏུ་སྣང་ངོ་། འོ། དེའི་ཕྱིར་བློ་གྲོས་དང་ལྡན་པ་དག་གིས་ངེས་དོན་གྱི་གསུང་རབ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་དབུ་མའི་གཞུང་རྣམ་པར་དག་པ་རྣམས་ནས། སྟོང་པ་ཉིད་ཀྱི་དོན་རྟེན་འབྱུང་གི་དོན་དུ་གསུངས་པ། མཁས་པ་དབུ་མ་པའི་ཁྱད་ཆོས། ཁྱད་པར་དུ་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པས། འཕགས་པ་ཡབ་སྲས་ཀྱི་དགོངས་པ་ལྷག་མ་མ་ལུས་པར་བཀྲལ་བའི་ཕྲ་བའི་གནད། རྟེན་འབྲེལ་ལ་བརྟེན་ནས་རང་བཞིན་མེད་པ་ལ་ངེས་པ་སྟེར་ལུགས་དང་། འདི་གནད་འགག་ཆེན་པོ་འདུག་ད། རྟེན་འབྲེལ་ལ་བརྟེན་ནས་རང་བཞིན་མེད་པ་ལ་ངེས་པ་སྟེར་ལུགས་དང་། རང་བཞིན་གྱིས་སྟོང་པའི་དངོས་པོ་རྣམས་རྒྱུ་འབྲས་སུ་འཆར་ལ། ག་ས། རང་བཞིན་གྱིས་སྟོང་པའི་དངོས་པོ་རྣམས་རྒྱུ་འབྲས་སུ་འཆར་ཚུལ་ལ་གཞན་གྱིས་བཀྲལ་བར་མི་ནུས་པའི་ངེས་པ་དྲང་བར་བྱའོ། རེད་བ། ད་རང་བཞིན་གྱིས་སྟོང་པའི་དངོས་པོ་རྣམས་རྒྱུ་འབྲས་སུ་འཆར་བ། ང་ཚོ་བོད་སྐད་ལམ་གཙོ་རྣམ་གསུམ་བྱས་ན་ག་རེ་ཟ། གཞན་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ནས་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་བ། ཁོ་སྟོང་ཉིད་ཀྱི་ལྟ་བ་ཁོ་རང་རྒྱུ་འབྲས་སུ་འཆར་དགོས་ས་རེད། སྟོང་ཉིད་ཀྱི་ལྟ་བ་ཁོ་རང་རྒྱུ་འབྲས་སུ་འཆར་དགོས་ཡོད་རེད། རང་བཞིན་གྱིས་ཁོ་ལྟོས་མེད་རང་དབང་བས་སྟོང་པའི་དབྱིངས་ད་ག་རང་གཞན་ལ་རག་ལས་པའི་རྟེན་འབྱུང་གི་རྒྱུ་འབྲས་ངོ་བོ་ལ་ཤར་ཡོང་གི་རེད་ཟེར་ཏེ། ད་དེ་ཡིན་དུས་ཁོ་སོབ་སོབ་འདྲ་པོ་ཅིག་ཡིན་ས་རེད། ད་དངོས་པོ་དེ་ཚང་མ་ལོ། རེད་བ། ཁོ་ག་རེ་ཡིན་ན་ཁོ་རྒྱུ་འབྲས་ཀྱི་བྱ་བྱེད་དེ་ག་རེ་ཡིན་ན་ཁོ་ཕར་ཚུར་ནི་འཐེན་མཁན་ཅིག་ཁོ་འཐེན་མཁན་ཅིག་ད་དཔེར་ན། ཤིང་། ཤིང་འདྲ་པོ་ཞིག་བསམ་བཏང་ན་འགྲིག་གི་རེད་བ། ཡིན་ན། རེད། ཤིང་དེ་གསེར་འགྱུར་ཐུབ་ཀྱི་རེད་པས། གསེར་ཕར་འགྱུར་ཡ་ཡོད་རེད་པས། ལ། ག་རེ་ཟ། ཡང་མིན་ན་ལྕགས་དེ་གསེར་འགྱུར་ཡ་ཡོད་རེད་པས། ཡོད་རེད། ག་འདྲ་འགྱུར་དགོས་ལྕགས་གསེར། ད་འོ་ན་གསེར་ཟེར་ན་ག་རེ་རེད། ད་ཅིག་མི་ཚང་མ་དགའ་བོ་བྱེད་བསྡད་ཀྱི་འདུག་གསེར་ལ། གསེར་ཟེར་ན་ག་རེ། འོ་ད་དེ་ཀློག་རྒྱུ་བྱས། ང་ཚོ་ཕར་ཕྱོགས་དེ་ནས་མར་ཀློག་དགོས་འདུག་580་ནས་རོ། རྒྱུ་རྐྱེན་ལ་བརྟེན་ནས་དེ་ནས་མར་བྱས་ནས་དེ་ཀློག་དགོས། ད་ལྟ་དེ་བར་དུ། གཞན་གྱིས་བཀྲི་བར་མི་ནུས་པའི་ངེས་པ་དྲང་བར་བྱའོ་ཟེར་གྱི་འདུག་རང་བཞིན་གྱིས་སྟོང་པའི་དངོས་པོ་རྣམས་རྒྱུ་འབྲས་སུ་འཆར་ཚུལ་ལ། རང་བཞིན་གྱིས་སྟོང་པའི་དངོས་པོ་རྒྱུ་འབྲས་སུ་ག་འདྲས་འཆར་བ་རེད་རོ། ད་དེ་ང་ཚོ་སྟོང་པ་ཉིད་གཟུགས་སོ་ཟེར་ཏེ། སྟོང་པ་ཉིད་གཟུགས་སོ་ཟེར་ཏེ་རོ། སྟོང་པ་ཁོ་རང་རྟེན་འབྱུང་ལ་འཆར་ཚུལ་དེ་གསུང་གི་འདུག་རང་བཞིན་གྱིས་སྟོང་པའི་གཟུགས་རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་ཁོ་རང་ཨ་ནི། གཞན་ལ་རག་ལས་པའི་རྟེན་འབྱུང་གི་གཟུགས་ཅན་གྱི་དངོས་པོ་ལ་ཡང་ཁོ་ཤར་གྱི་རེད་ཟེར་བ། ཤར་བསྡད་ཡོད་རེད་ད་ཁོ། དེ་སྤྲུལ་སྒྱུར་རེད་བ། དེ་རེད་ད། སྤྲུལ་བཞག་རེད་ད། སྤྲུལ་བཞག་རེད་ཡི་གེ་ལ། ད་ནམ་རྒྱུན་ང་ཚོ་དེ། འདི་ལས་དཔེ་སྦྱར་གྱི་རེད་བ། ག་རེ་ཟ། དེ་ཆུ་གི་སྒྲུབ་གཞི་ནང་ལ་ག་རེ་ཡོད་རེད་ད། ཆུ་གི་ཆ་ཤས་ནང་ལ། ཆུ་རྡུལ་ཕྲ་མོ་གཅིག་གི་ཆ་ཤས་ནང་ལ་ག་རེ་ཡོད་རེད། ལ། ལ། ག་རེ་ཟ། ལོ་ཚོད་འགྲོ་མ་ག་རེ་ཡོད་རེད། ཨོ་འདི་ཡོད་ད། ད་འདི་ཡོད་ད། ད་འདི་ཡོད་ད། ག་བ་འདུག་ཁོ་ཚོགས་སྟངས་འདྲ་བོ་ད་འདི་འདྲ་འདྲ་བོ་ཞིག་རེད་ཁོ། འདི་འདྲ་བོ་ཚོགས་དེར་ཁོ་ཚོ། འདི་ཨོག་སི་ཇན་བྱས་རེད་བ། ད་འདི་ཨོག་སི་ཇན་འདི་ལ་ང་ཚོ་བོད་སྐད་ནང་ལ་འཚོ་རླུང་ཟེར། འཚོ་རླུང་། འཚོ་རླུང་། འདི་ཧའི་ཌྲོ་ཇན་དེ་ཚོ་ལ་ཡང་རླུང་ཟེར་བརྗོད་པ་རེད་ད་ཁོ་ཚོ། ད་དེ་ཡང་རླུང་རང་རེད། ཁོ་དེ་ཨེ་ཊོམ་ནང་ནས་ཁོ་ཡང་ཤོས་དེ་རེད་ད། ཁོ་ནང་ལ་དེ་ཕོ་རྡུལ་གཅིག་མ་གཏོགས་ཡོད་མ་རེད། པྲོ་ཊོན་ཡོད། པྲོ་ཊོན་གཅིག་མ་གཏོགས་ཡོད་མ་རེད་ནང་ལོགས་ལ། རེད་བ། ད་འདི་འདྲའི་བྱེད་དུས་ཙམ་པ་ནས། ཨོག་སི་ཇན་གཅིག་ཡིན་ན། སིང་གལ་གཅིག་ཡིན་ན། ཁོས་གི་ག་དུས་ཡིན་ན། ཧའི་ཌྲོ་ཇན་གཉིས་རོགས་པ་ཁྲིད་ཡ་ལ་ཐབས་ཤེས་བྱེད་ཀྱི་རེད་ཁོ། ཚོད་ནི་ཁོ་གཅིག་ཁོ་རང་ཕྱོགས་ལ་ཚུར་འཐེན་དགོས་རེད། ཁོ་རོགས་པ་ཁྲིད་ཡ་ལ་དགའ་བོ་འདུག་ད་རྡུལ་ཕྲན་དེ་ཚོ་དེ་འདྲ་རེད་ཤག་ཁོ་རྡུལ་ཕྲན་དེ་ཚོ་གི་ཁོ་ཁྱད་མཚར་རེད་བ། ཁོ་དངོས་པོ་མི་འདྲ་ཅིག་བཟོ་ཡ་ལ་ཁོ་རང་ཁོ་རང་ཚོ་མཉམ་དུ་ཚོགས་ཡ་གི། རྡུལ་ཕྲན་གཞན་པ་དང་འབྲེལ་བ་བྱེད་ཡ་ལ་དགའ་པོ་ཡོད་རེད་ད། ཁོ་གིས་འདི་ཁོ་གཉིས་ལ་འབྲེལ་བ་བྱེད་ཡོང་དགོས་རེད། ཁོ་གིས་ཁོ་ལ་ཕར་འབྲེལ་བ་བྱེད་ཡོང་དགོས་རེད། རེད་བ། ཁོ་ཚོ་ཕན་ཚུན་ཁོ་ཚོ་གི་ཚོགས་པ་ཅིག་བཙུགས་ཡོང་དགོས་རེད་ད། ཚོགས་པ་ཅིག་བཙུགས་ཡོང་དགོས་རེད། རྡུལ་ཕྲན་གྱི་ཚོགས་པ་ཅིག་འདི་བར་ལ་ག་རེ་འཁོར་བསྡད་ཡོད་ཟེར་ན་ཨེ་ལེག་ཊོན་འདི་མོ་རྡུལ་དུ་འཁོར་བསྡད་ཡོད་རེད་བ། མོ་རྡུལ་དེ་ཤེར་བྱེད་དགོས་རེད་ཁོ་ཚོ་དེ། མོ་རྡུལ་ཤེར་བྱེད་དགོས་རེད། ད་འདི་གཉིས་ཀྱི་མཐའ་ལ་མོ་རྡུལ་རེ་རེ་འཁོར་བསྡད་ཡོད་རེད་བ། ཡང་རླུང་གཉིས་ཀྱི་མཐའ་ལ་མོ་རྡུལ་རེ་རེ་འཁྱེར་ནས། འདི་གི་འཚོ་རླུང་འདི་གི་ མོ་རྡུལ་གཉིས་དེ་ཁོ་ཕྱོགས་ལ་ཨི་ལེག་ཊོན་དེ་ཏོག་ཙམ་ཚུར་འཐེན་གོ་བར་ད། ཏོག་ཙམ་ཅིག་ཚུར་ཐག་ཉེ་བོ་སླེབས་དུས་ཙམ་པ་ནི་དེ་སིང་དེ་བ་ནི་ཆུ་ཐོན་པ་རེད་ད། ལི་ཀུའིཌ་དེ་ཆགས་རེད་ད་ཁོ། རྩ་བའི་ཁོ་དེ་ཨོག་སི་ཇེན་ཁོ་རླུང་རིགས་རེད། ཁོ་ཆུ་ག་གེ་མ་རེད། ཧའི་ཌྲོ་ཇེན་ཁོ་དེ་བོམ་བཟོ་ཡ་ཡོད་རེད། དེ་ཆུ་ག་གེ་མ་རེད་དེ། དམག་ཆེན་གཉིས་པ་སྐབས་སུ་ཧའི་ཌྲོ་ཇེན་བོམ་བཟོས་ནས་བེད་སྤྱོད་བྱེད་དགོས་རེད་བ། ཁོ་བོམ་བཟོ་ཡ་ཡོད་རེད་ད། རེད་བ། བོམ་བཟོ་ཡ་ཡོད་རེད། ད་ག་ནང་བཞིན་ཁོ་རང་དེ། ཡི་གེ་ལ། ཉི་མ་ནང་ལོགས་ལ་ཁོ་རང་དེ་ཧའི་ཌྲོ་ཇེན་སྐར་ཆ་རེ་རེ་ནང་ལ་ཊོན་མང་པོ་ཅིག་ཁོས་དེ་བསད་དགོས་རེད་ད། ཁོས་ཚིག་བསྡད་དགོས་རེད། ཁོ་གེ་སི་རིགས་རེད་བ། གེ་སི་རིགས། ཁོས་ཚིག་ནི་མེ་འབར་དགོས་རེད། ཆུ་ཡིན་ཡ་ཁོ་རང་ཡོང་ཤེས་ཁོ་རང་ཡོད་མ་རེད། ཆུ་ཡིན་དགོས་ཡ་དང་ཡོང་ཤེས་ཡ་དང་ཡིན་སྟངས་ཁོ་རང་ཡོད་མ་རེད་ཆུ། དུས་ཚོད་བལྟས་ན་རེད་ད། རྡུལ་ཕྲན་གསུམ་དེ་ལ་ལྟོས་བྱས་ན། དངོས་གནས་ཆུ་ཡིན་ཤེས་ཁོ་རང་ཡོད་མ་རེད། དེ་ཡིན་དུས་ད། ཆུ་རང་མཚན་པ་ཅིག་ཡོད་ན། ཆུ་རྡུལ་ཕྲ་མོ་རང་མཚན་པ་ཅིག་ཡོད་ན། དེ་ནི། ཁོང་ཚོ་ཕར་ཚུར། ལྟོས་འབྲེལ་གྱི་འབྲེལ་བ་ར་ཅིག་བཙུགས་དགོས་ཡ་མེད་མཁན་ཆགས་དགོས་རེད་ད། ཆུ་ཟེར་ཡ་ཅིག་ཁོ་རང་རང་གི་ངོ་བོའི་སྒོ་ནས། ངོ་བོའི་ཆ་ནས་ཁོ་རང་གཤེར་གཟུགས་ཀྱི་རྣམ་པ་ལས་ཁོ་རང་ཁོ་རང་ཅིག་ཡར་འབུར་ཐུབ་ཀྱི་ཡོད་ན། ཁོ་ཚོས་ཕར་བྱས་ཚུར་བྱས་ཕར་བྱས་ཚུར་བྱས་ཕར་བྱས་ཚུར་བྱས་བྱས་ནས། དཀའ་ལས་རྒྱག་དགོས་མི་འདུག་རེད་བ། ད་ང་ཚོ་ཆུ་ལ་ཅིག་རྒྱགས་པ་འདྲ་ཅིག་ཞུས་པ་ཡིན་ན། ཁོ་ཚོ་བར་གྱི་བོན་ཅིག་ཡོད་རེད་བ། ཞི་འགྲོ་གི་ཁོ། ལམ་སང་ཡང་ཁོ་ཚོ་སོ་སོ་དེ་མགོ་ནས་ཚུར་ཚོགས་གི་རེད། གང་ཡིན་ཟེར་ན་ཁོ་པའི་རོགས་པ་གཉིས་མེད་ན་ཁོ་རང་ཁེར་རྐྱང་ཅིག་ཨོག་སི་ཇན་གཅིག་པོ་ཅིག་བསྡད་ཉན་འགྲོ་གི་མི་འདུག་ཁོ་གཉིས་རོགས་པ་དགོས་ཀྱི་འདུག་དེ་བྱས་ན་ཁོ་གཅིག་ཡོད་ས་རེད་བ་ད། ཁོ་སེམས་ཡོད་ན་ཁོ་སྐྱིད་པོ་རེ་ཆགས་དགོས་ཟེར་ད། ཁོ་རང་རོགས་པ་གྲོགས་པོ་རག་རེད་བ། ད་ཨ་ནི་འདྲ་བོ་ཆགས་བསྡད་ཡོད་རེད་ཁོ། ད། མཚོ་རླུང་། མཚོ་རླུང་དེ་དང་ཨ་ནི་ཡང་རླུང་དེ་ཚོ་ཕར་ཚུར་ཅིག་ལག་པ་ར་ཞིག་བཏང་ནས་བཀྲ་ཤིས་བདེ་ལེགས་ཟེར་ག་ཞིག་ཨ་ནི་ཁྱེད་རང་ཁ་ང་ཚོ་ད་ཅིག་བྱེད་དགོས་འདུག་ཟེར་ད། ཅིག་ང་ཚོ་ཅིག་བྱེད་དགོས་འདུག་ཟེར་བ། ག་རེ་བྱེད་ཀྱི་ཡིན། ག་རེ་བྱེད་ཡ་འདུག་ཟེར། ཁོ་སྐད་ཆ་དྲིས་ན། ཡང་རླུང་གིས་མཚོ་རླུང་ཕར་སྐད་ཆ་དྲིས་ན། ང་ཚོ་ལས་ཀ་གལ་ཆེན་པོ་ཅིག་བྱེད་དགོས་འདུག་ཟེར། ག་རེ་བྱེད་ནས་ལབ་ན། འཛམ་བུ་གླིང་འདི་ནས་རྦད་དེ་ཁོ་རང་མི་འདྲ་པོ་དང་དུད་འགྲོ་འདྲ་པོ་དེ་འདྲའི་སྲོག་ཆགས་མང་པོ་འདུག་ཨ། དེ་ཚོ་ཁ་སྐོམ་གི་འདུག་ཨ་ཁོ་ཚོ། ཁ་སྐོམ་བསྡད་འདུག་ཨ། དེ་ཚོ་ལ་བཏུང་ཡ་ཅིག་བཟོས་ན་ཡག་པོ་འདུག་ཨ། ད་ང་ཚོ་འདི་ཁོ་ཚོ་དེ་འདྲའི་ཚོ་གྲུབ་ཡ་དེ་ཚན་རིག་བྱས་ན་ཁོ་རང་རེན་ཌམ་འདྲ་པོ་ཅིག་ཁོ་རང་སྟེས་དབང་སྟབས་ལེགས་ཀྱིས་ཆགས་པ་རེད་ལབ་ཀྱི་རེད་བ། ང་རང་ཚོ་བྱས་ན་དེ་སེམས་ཅན་གྱི་བཅུད་ཀྱི་སེམས་ཅན་གྱི་ལས་དང་འབྲེལ་བ་ཡོད་རེད་དེ། ལས་དང་འབྲེལ་བ་ཡོད་རེད་ཟེར་བ། ཁོ་ལས་ཀྱི་ཁོ་ཚོ་གསུམ་ཚོ་འཛོམས་ཡ། རེད་བ། ཁོ་ཚོ་གསུམ་ཚོ་འཛོམས་ནས་ཨ་ནི་དེ་དཀྱིལ་མ་དེ་ལ་ཨ་ནི་ཁོ་ཆུ་གཅིག་སྤྲུལ་པ་སྤྲོས་བཞག་ཡོད་རེད། ཁོ་ཚོ་དེ་ཆུ་རྡུལ་ཕྲ་མོ་གཅིག་གི་ཁོ་ཚོ་ཆ་ཤས་ཆགས་བསྡད་ཡོད་རེད་བ། ཆ་ཤས་ཆགས་ཡོད་རེད་བ། ད་དེ་སྲིད་དུ་བ་ཆུ་བཙལ་ནས་རྙེད་ཡ་མི་འདུག་འདི་ཕར་ཁྱེར་ན་ཆུ་ཡོད་མ་རེད་ད། ཚར་ད། རེད་བ། གཤེར་གཟུགས་ངོ་བརླག་འགྲོ་གི་རེད། ཡང་འདི་ཚུར་ཁྱེར་ཡོང་ན་གཤེར་གཟུགས་ངོ་སླེབས་ཀྱི་རེད་ཁོ། འདི་ཆུ་ཟེར་ཡ་དེ་གློ་བུར་བ་གློ་བུར་བ་རེད་གློ་བུར་བ། ད་དེ་སྒང་ལ་ད་ཆུ་ཟེར་ཡ་འདི་ང་ཚོ་གི་ད། དེ་འདྲའི་གི་གཤེར་གཟུགས་ཀྱི་རྣམ་པ་ཅིག་ཡོད་པ་བྱས། དེ་ལ་ཆུའི་ཐ་སྙད་བྱས། རེད་བ། དེ་ཆུའི་བྱ་བ་བྱས། རེད་བ། འོ་འདུག་སེ་འགྲོ་གི་རེད་བ། དང་པོ་ཁོ་ཁ་ཁ་མ་རེད་ད། ཁ་ཁ་མ་རེད། རྡུལ་ཕྲན་ཁོ་རང་ཚོ་གི་ཆུའི་ཐ་སྙད་བྱེད་ཤེས་ཀྱི་མ་རེད། ཆུ་བཟོ་དགོས་བསམ་ཀུན་སློང་ཡོད་མ་རེད། ཁ་ཁ་ཡོད་མ་རེད། ད་ད་གིན་ང་ཚོ་ད་ག་སེ་སྒྲུང་བཟོས་རེད་བ། ཚོགས་འདུ་ཚོགས་ཟེར་དེ་སྒྲུང་བཟོས་རེད་བ། ཚོགས་འདུ་ཚོགས་བཞག་པའི་བཟོ་འདྲ་བརྗོད་རེད་ཟེར་ད། ད་དེ་ཡིན་དུས་ང་ཚོ་གི་ད་ཆུ་སྟོང་པའོ། སྟོང་པ་ཉིད་ཆུའོ་ཟེར་དེ་འདྲ་ཅིག་ལ་གོ་དགོས་རེད་ཟེར། རེད་བ། ཆུ་ཁོ་རང་ཨ་ནི་སྣང་ཙམ་གྱིས་མ་ཚིམ་པར་ཕ་གིའི་ཉེ་བར་བླང་བྱའི་སེམས་ནང་ལ་བཙལ་འགྲོ་ན་ཡལ་འགྲོ་གི་རེད། རེད་བ། ཆུ་ཁོ་རང་རང་གི་ངོ་བོའི་སྒོ་ནས་ཆུ་ཟེར་གྱི་རྣམ་པ་ལ་བསྡད་ཐུབ་ཡ་ཁོ་རང་ཡོད་མ་རེད། རེད་བ། རང་གི་ངོ་བོའི་སྒོ་ནས་རང་གི་ངོས་ནས་གཤེར་གཟུགས་ཀྱི་རྣམ་པ་ལ་བསྡད་མི་ཐུབ་ན་ཡང་། ཨ་ནི་ཁོ་གཤེར་གཟུགས་ཀྱི་རྣམ་པ་སླེབས་ཡ་དེ། ཕ་གི་ལ་ཆུ་མ་ཡིན་མཁན་ཤ་སྟག་ཅིག་ཁོང་ཚོ་ཡར་མར་བྱས་ནས་རེད་བ། རེད་བ། ཁོ་སྟོང་པའི་ཕྱོགས་ནས་ཨ་ནི་སྣང་བ་རྟེན་འབྲེལ་གྱི་ཆུ་ཅིག་ཤར་ཡོང་གི་རེད་ཟེར་ཏེ། དེ་གི་བྱ་བ་བྱས་ཡོང་གི་རེད་ཟེར་ད། ད་ཡིན་རྒྱུ་ང་ཚོ་གྲོད་ཁོག་ནང་མར་འགྲོ་ཡ་དེ་ཨོག་སི་ཇན་དང་། འདི་ག་རེ་ཟེར་ཧའི་ཌྲོ་ཇན་དང་ཨོག་སི་ཇན་དེ་ཚོ་འགྲོ་དེ་གྲོད་ཁོག་ནང་ལ། ཡིན་ན་འདི་གི་སྐོམ་པའི་ཨ་ནི་སྐོམ་པ་སེལ་ཡ་གི་བྱ་བ་དེ་བྱེད་དགོས་རེད་ད། རེད་བ། དེ་ག་རེ་བྱས་ནས་ཡོང་ཁོང་ཚོ་ཚོགས་པ་དེ་གི་བྱེད་དགོས་རེད། ཚོགས་པ་དེ་གི་རེད་བ། ཚོགས་པ་དེ་གི་བྱེད་དགོས་རེད་མ་གཏོགས་རེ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 ་གི་བྱེད་དགོས་མ་རེད། ད་བསམ་གྱིས་མི་ཁྱབ་པ་རེད། ད་དེ་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ། རེད་བ། ད་དེ་ང་ཚོ་སྟོང་ཉིད་ངོ་སྤྲད་ན་འདི་འདྲ་ཞིག་ཅིག་སྤྲད་ན། ཅིག་བྱས་ན་བློ་ལ་ཤར་བདེ་པོ་ཆགས་ཀྱི་རེད། རེད་བ། བསམ་གྱིས་མི་ཁྱབ་པ། ད་ད་གིན་ང་ཚོ་དེ་ཤིང་དེ་གསེར་འགྱུར་ཡ་ཡོད་རེད་པས། ལྕགས་གསེར་འགྱུར་ཡ་ཡོད་རེད་པས། རྡོ་གསེར་འགྱུར་ཡ་ཡོད་རེད་པས། ཨ་ལས་ངས་ལ་གསེར་ཁོ་རང་ག་རེ་རེད་སྐད་ཆ་དྲིས་སོང་ན། ལ། ད་དངོས་པོ་དེ་གི་ཁྱད་པར་སྦྱོར་བ། འདི་དང་འདི་གཉིས་ཀྱི་ཁྱད་པར། འདི་དང་འདི་གཉིས་ཀྱི་ཁྱད་པར། དངོས་པོ་དེ་ཚོ་ཁྱད་པར་དེ་ཚོ་ག་རེ་སྒོ་ནས་སླེབས་ཀྱི་རེད་ཟེར་ན། ཁོ་མཐའ་གི་ཨེ་ལེག་ཊོན་གྱི་ཁྱད་པར་བཟོ་གི་ཡོད་མ་རེད། ད་ག་རེ་ཁྱད་པར་བཟོ་གི་ཟེར་ན། རྡུལ་ཕྲན་གྱི་ལྟེ་བ་དེ་ལ་ཡོད་པའི། དབུས་ལ་ཡོད་པའི་རོ། ཕོ་རྡུལ་དེ་གི་ཁྱད་པར་བཟོ་གི་འདུག་ཕོ་རྡུལ་དེ་གི་ཁྱད་པར་བཟོ་སྟངས་དེ་ཕོ་རྡུལ་གྱི་གྲངས་ཀ་མང་ཉུང་གི་ཁྱད་པར་བཟོས་བསྡད་ཡོད་རེད། མ་གཏོགས་ཅིག་གཞན་པ་ག་གེ་ཡོད་མ་རེད། ཁོ་ཤིང་གི་རྡུལ་ཕྲན། ཤིང་དེ་ཚོ་མང་ཆེ་བ་ཀར་བོན་གྱི་ཡ་ཚོགས་ཀྱི་ཡོད་རེད་བ། ཀར་བོན་ནང་ལོགས་ཀྱི་དེ་ཕོ་རྡུལ་དང་གསེར་ནང་ལོགས་ཀྱི་ཕོ་རྡུལ་དེ་ཚོ་གཅིག་པ་རེད། བརྗེ་པོ་རྒྱག་བྱས་ན་འགྲིག་གི་རེད། རེད་བ། ཤིང་གི་ཆ་ཤས་སུ་གྱུར་པའི་ཀར་བོན་དེ་ཚོ་ནང་ལོགས་ནས་པོ་ཊོན་དེ་ཕར་བཏོན། གསེར་ནང་ཕར་བླུགས་ཤེས་ཕར་བླུགས། གསེར་ནང་ནས་གཅིག་ཚུར་ཁྱེར་ཚུར་ཁྱེར་བྱས་ན། ཤིང་ཤིང་རང་འཇགས་བསྡད་ཀྱི་རེད། གསེར་གསེར་རང་འཇགས་བསྡད་ཀྱི་རེད། འགྱུར་བ་ག་གེ་འགྲོ་གི་མ་རེད། དེ་ནང་བཞིན་ཨེ་ལེག་ཊོན་ཕར་བརྗེ་པོ་རྒྱག་བྱས་ན་འགྲིག་གི་རེད། ཁོའི་ཁྱད་པར་བཟོ་གི་མ་རེད། རེད་བ། ད་བར་རྡུལ་འདི་ནང་བཞིན་རེད། ཁོ་བར་རྡུལ་ཇུས་གཏོགས་ཡོད་མ་རེད། ད་ལྗིད་ཁོག་ཆེ་ཆུང་དང་། གཅིག་ཁོ་རྡུལ་ཕྲན་གྱི་གྲུབ་ཆ་བརྟན་ལོས་དང་། བྱ་བ་མི་འདྲ་བ་བྱེད་ཡ་དེ་ཚོ་ཚང་མ་ལོ། ཕོ་རྡུལ་དེ་གིས་བྱེད་ཀྱི་ཡོད་པ་བྱས། ཕོ་རྡུལ་དེ་གི་བྱེད་ལུགས་བྱེད་སྟངས་དེ་གྲངས་ཀ་ཙམ་གྱི་ཁྱད་པར་ཅན་འགྲོ་གི་ཡོད་རེད་ཟེར་ཁོ་ཚོ། ད་གསེར་གྱི་རྣམ་པ་དོད་ཡ་དེ་གསེར་གྱི་གཏེར་རྡུལ་ནང་ལོགས་ལ་ཕོ་རྡུལ་གྲངས་79་ཡོད་རེད་ད། 79་ཡོད་རེད་བ། 79་དེ་རུག་རུག་བྱས་ཏེ་བསྡད་ཡོང་དུས། ཨ་ནི་གོལ་ཌི་ཟེར་ད་སླེབས་ཀྱི་ཡོད་རེད། རེད་བ། ཁོ་རང་ཅིག་ཁ་དོག་བརྟན་པོ་ཡོད་མཁན། ཁ་དོག་ལ་དཔེ་བརྟན་ཆ་ཡོད་པ། ཁོ་རྩ་རྒྱས་ཡ་ལ་སོགས་པ་དེ་འདྲའི་ཁྱད་ཆོས་མེད་པ། ཨ་ནི་ད་ཁོ་གསེར་དེ་ལྗིད་ཁོག་ཆེན་པོ་ཡོད་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན། ལྗིད་ཁོག་ཚང་མ་ལོ་ཕོ་རྡུལ་ག་ཚོད་གྲངས་མང་ན་ལྗིད་ཁོག་འཕར་འགྲོ་གི་རེད། ཨེ་ལེག་ཊོན་དེ་ཚོ་ལ་ལྗིད་ཁོག་ཟེར་མཁན་ཡོད་མ་རེད། རོ། ཕོ་རྡུལ་གྲངས་མང་ཉུང་གི་དེ་སླེབས་ཀྱི་ཡོད་རེད་ད། གསེར་ལྗིད་ཁོག་ཆེན་པོ་ཡོད། དེ་བྱས་ནས་སླེབས་ཀྱི་ཡོད་རེད། ཁོ་དེ་གྲུབ་ཆ་བརྟན་པོ། ཡང་མར་ཁོ་བཞུས་ནས་ཁོ་ཕར་བྱས་ནས་ཁོ་ཅིག་མགོ་ནས་མགོ་ནས་བཟོ་ཡ་དེ། མར་བཞུས་ནས་རོ། ཁོ་ལི་ཀུའིཌ་བཟོས་ནས་ཡང་མགོ་ནས་མགོ་ནས་འདྲ་མི་འདྲ་ག་རེ་བཟོ་ན་བཟོ་རྒྱུ་ཡོད་བསྡད་མཁན། ཁོ་ཁ་དོག་དེ་དཔེ་ཅིག་འགྱུར་མི་འགྲོ་བ། ཁོ་ལོ་བརྒྱ་ཕྲག་མང་པོ་ཁོ་བརྟན་པོ་བསྡད་མཁན། ཁོ་རྩ་རྒྱས་རྒྱུ་མེད་མཁན། དེ་འདྲ་འདྲ་བོ་རེད་ད། དེ་འདྲ་བོ་རེད་རོ། ཞིབ་སྐད་ཡོད་མ་རེད། ཞིབ་སྐད་ཡོད་མ་རེད། ད་དེ་ཡིན་དུས་ད་ང་ཚོ་གི་ཤིང་དེ་ཚོ་གི་ཁོ་རང་དེ་ཕོ་རྡུལ་ཚོ་མང་པོ་རུག་རུག་བྱས་79 79 79་བཟོས་ན་གསེར་ཆགས་འགྲོ་གི་རེད། 79 79་ཙམ་ཅིག་ཁོ་གྲངས་ཀ་ལངས་སོང་ལངས་སོང་ལངས་སོང་ན་དེ་གསེར་ཆགས་འགྲོ་གི་རེད། དེ་འདྲ་ཞིག་མ་གཏོགས་ཡོད་མ་རེད་ད། དེ་དུས་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཁོ་རང་གསེར་འགྱུར་རྩི་བསྒྲུབས་ནས་ཁོ་རང་ལྕགས་དེ་གསེར་འགྱུར་ཟེར་ཡ་དེ་ལྕགས་དེ་གསེར་འགྱུར་ཡ་ཡོད་རེད། ཁོ་ག་རེ་ཡིན་ཟེར་ན་དེ་སའེན་སི་ཤེས་དགོས་ན་ཁོ་གི་ཕོ་རྡུལ་དེ་རེད་བ། ཞིབ་བྱེད་ཐུབ་ན་ཚུར་སྡོམ་ཐུབ་ན་འགྲིག་གི་རེད། ཁོ་ལྕགས་ནང་ལ་ཕོ་རྡུལ་ཉུང་ཡོད་རེད་བ། མེ་ཊལ་གྱི་ཁོ་རང་ཨེ་ཊོམ་ནང་ཕོ་རྡུལ་ཉུང་ཡོད་རེད་བ། དེ་ཚོ་བསྡོམས་ནས་79 79 79 79་ཏིང་ངེ་འཛིན་བསྒོམས་ནས་79 79་བཟོ་ཐུབ་ན་འགྲིག་གོ། རྫས་འདྲ་བོ་ཅིག་བྱུགས་ནས་70 79་བཟོ་ཐུབ་ན་འགྲིག་གོ། གསེར་ཆགས་ཡོང་གི་རེད། རེད་སོང་ཡ། ད་དེ་ཡ་མཚན་པོ་འདུག་ཨ། ད་སྤྲུལ་པ་རང་རེད་ཤག་སྤྲུལ་པ། སྤྲུལ་པ་རང་རེད་ཤག་རོ། ད་དེ་འདྲ་བྱེད་དུས་ང་ཚོ་གཟུགས་ཅན་ཚང་མ་ལོ་ཁོ་རང་རྡུལ་ཕྲ་རབ་སྒང་ལ་ཕར་ཕྱིན་པ་ཡིན་ན། ཚང་མ་ལོ་ཁོ་མཉམ་པ་རེད། བཟང་ངན་གྱི་ཁྱད་པར་ཡོད་མ་རེད་རོ། གང་གི་ཁྱད་པར་ཡོད་མ་རེད་ད། ཚང་མ་མཉམ་པ་རེད་ད། ཁོ་ཆ་ཤས་ཕྲ་མོ་སྒང་ལ་ཕར་འགྲོ་དུས། རེད་བ། ཁོ་ཕོ་རྡུལ་ཡིན་ན་རེད། མོ་རྡུལ་ཡིན་ན་རེད། ཚང་མ་བརྒྱ་ཆ་100་ནས་100་ཐམ་པ་མཉམ་པ་རེད་ད་ཁོ་ཚོ། ཡ་མཚན་པོ་ཞེ་པོ་འདུག་ཨ། ད་ནང་ང་ཚོ་མྱོང་བ་སེམས་ལ་ཚུར་ལྟོས་པ་ཡིན་ན་ཡང་། སེམས་གསལ་རིག་དེ། སེམས་ཅན་སུ་རྒྱུད་ཀྱི་ཡིན་ན་ཡང་སེམས་གསལ་རིག་གི་འགྲོ་སྟངས་དེ་གཅིག་པ་ཆགས་བསྡད་ཤག་རེད་བ། ཁོང་ཁྲོ་ཟ་སྟངས་ཡིན་ན་ཡང་ཚང་མ་གཅིག་པ་རེད་ཤག་རེད་བ། དགའ་སྐྱོ་སྡུག་གསུམ་གྱི་ཚོར་བ་སྐྱེ་སྟངས་ཡང་གཅིག་པ་རེད་ཤག་རེད་བ། གཅིག་པ་གཅིག་རྐྱང་། གཅིག་པ་རེད་ཤག་ཁོ་ཕྲ་མོ་ཁ་ལ་འགྲོ་ན་རེད་ད། ཕྲ་མོ་ཁ་ལ་འགྲོ་ན་ཚང་མ་རོ་གཅིག་པ་གཅིག་པ་ཆགས་འགྲོ་གི་འདུག་ད་དེ་བྱེད་དུས་ཁོ་རང་གཟུགས་ཅན་ཚང་མ་ལོ་ཁོ་སྤུན་ཀྱག་བྱས། ང་ཚོ་བཅུད་ཀྱི་སེམས་ཅན་ཚང་མ་སྤུན་ཀྱག་རེད་ཤག་ད། ད་ཆོས་ཐམས་ཅད་སྤུན་ཀྱག་རེད་ཤག་ད། ཚུར་རྡོག་རྡོག་བྱས་ན། ཁོ་རང་རང་བྱུང་ཡིན་ན་འདྲ། ལས་བྱུང་བ་ཡིན་ན་འདྲ། འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་བཟོས་ཀྱོག་ཡིན་ན་འདྲ་ད། རེད་བ། ག་རེ་ཡིན་ན་མིན་ན་གཅིག་པ་རེད་ཤག་དུ་ཚང་མ་ལོ། ད་ང་ཚོ་འདི་ན་ཕར་ཅིག་འཛུལ་ད་རེད་བ། དཔེ་ཆ་ཁོ་རང་ནང་ལ་མ་དགག་བྱ་ངོས་འཛིན། ཐལ་འགྱུར་ལུགས་ཀྱི་དགག་བྱ་ངོས་འཛིན་དེ། གཉིས་པ་ནི། ལུགས་འདི་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱིས་འཇོག་ཚུལ་ཤེས་ན། དེ་ལས་མདོ་སྡེ་འཛིན་པའི་བདེན་འཛིན་བདེ་བླག་ཏུ་ཤེས་པར་འགྱུར་བས། ལུགས་འདི་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱིས། རྟོག་པའི་དབང་གིས་བཞག་པ་ཙམ་གྱིས་འཇོག་ཚུལ་དེ། རྟགས་མ་རྙེད་པའི་སྔོན་ལ་ཤེས་དགོས་རེད་བ། རྟོག་པའི་དབང་གིས་བཞག་པ་ཙམ་དེ་ཤེས་ཐུབ་ཀྱི་མ་རེད། རྟོག་པའི་དབང་གིས་བཞག་པ་ཙམ་གྱིས་འཇོག་ཚུལ་དེ་སྦྱང་དགོས་རེད་སྔོན་ལ་རེད་བ། འདི་གཉིས་ཁྱད་པར་ཕྱེ་དགོས། བཞག་པ་ཙམ་དེ་ཤེས་ཐུབ་ཀྱི་མ་རེད། དེ་ནས་ད་དེ་ཡག་པོ་ཤེས་ན་ག་རེ། དེ་ཡག་རྟོག་པའི་དབང་གིས་བཞག་ལུགས་དེ་ཡག་པོ་ཤེས་ན། ཨ་ནི་རྟོག་པའི་དབང་གིས་རྟོག་པས་བཞག་པ་ཙམ་མ་ཡིན་པ། རང་གི་ཐུན་མོང་མ་ཡིན་པའི་ག་རེ་ཟེར་ཡུལ་རང་ངོས་ནས་གྲུབ་པར་འཛིན་པའི། དེ་གི་ལྡོག་ཕྱོགས་ཀྱི་བདེན་འཛིན་དེ་བདེ་བླག་ཏུ་ཤེས་པར་འགྱུར་གྱི་རེད་གསུངས་ཤག་དེ་ལས་མདོ་སྡེ་འཛིན་པའི་བདེན་འཛིན་བདེ་བླག་ཏུ་ཤེས་པར་འགྱུར་བས། ཁ་བ་འདུག་ང་ཚོ། ད་ཅི་ལྟ་དགོས་རེད། ཨ་ལས་ངས་ད་མདོ་ཁོ་རང་འདི་ན་ཡོད་པ་དེ་ཅིག་དྲངས་ཤོག་ར། མདོ་ཁོ་རང་འདི་ན་ཡོད་པ་དེ། ད་མདོ་ཁ་ཤས་ཤིག་མར་དྲངས་ཀྱི་རེད། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་བཞག་པ་བསྟན་པའི་མདོ། འདི་ལ་གཉིས། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དང་། དེ་ལས་མདོ་སྡེ་འཛིན་པའི་བདེན་འཛིན་བསྟན་པའོ། དང་པོ་ནི། ཉེ་བར་འཁོར་གྱིས་ཞུས་པ་ལས། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁ་ཆུ་འབར་བ་ཡིད་འོང་བ། འདི་ན་དེ་ལའང་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། ཞེས་ཆོས་རྣམས་རྟོག་པའི་དབང་གིས་བཞག་པར་གསུངས་ཏེ། ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་དང་། རྟོག་པའི་དབང་གིས་བཞག་པར་གསུངས་པ་གཞན་ཡང་མང་ངོ་། འདི་མ་གཏོགས་མ་དྲངས་རེད་པས། ད་ཁྱོད། འདི་ཅི་འདྲ་བ་ཞིག་འདུག་དེ་ནི། སེར་པོ་སེར་པོ་དང་འོ་དེ། ད་8000པ་ནང་ལ་འདི་ཡོད་རེད། ག་རེ་ཟ། 8000པ་ནང་ལ་རྟོག་པའི་དབང་གིས་བཞག་ཚུལ་ཡོད་རེད་བ། འོ་དེ་ན། ཨ་ལས་164། ངས་དེ་དཔེ་རིང་དུ་བཀོད་བཞིན་ཟེར། ཨ་ལས་230་ད་འགྲིག་སོང་། དཔེ་རིང་འདི་ལ་ལྟ་དེ་དོ། ད་8000པ་ཡོད་ན་230། དེབ་དེ་231ལ་ཡོད་རེད་བ། འདི་འདྲ་རེད་ཤག་ད། རབ་འབྱོར་གལ་ཏེ་གང་ཟག་བྱང་ཆུབ་སེམས་དཔའ་ཐེག་པ་ཅན་དག་འདས་པ་དང་མ་འོངས་པ་དང་ད་ལྟར་གྱི་ཆོས་རྣམས་མི་འཛིན། རློམ་སེམས་སུ་མི་བྱེད། མི་དམིགས། མི་རྟོག་རྣམ་པར་མི་རྟོག་ཡང་དག་པར་རྗེས་སུ་མི་མཐོང་ཞིང་། ཆོས་དེ་དག་ལ་འདི་ལྟར་ཡང་ཡོངས་སུ་རྟོག་སྟེ་ཟེར་རྒྱུར། ཆོས་ཐམས་ཅད་ནི་རྟོག་པས་རྣམ་པར་བསྒྲུབས་པ་སྟེ་ཟེར། རྟོག་པས་རྣམ་པར་བསྒྲུབས་བཞག་པ་ཅིག་རེད་ཟེར་ད་ང་ཚོ། ཁ་སང་སངས་རྒྱས་ཀྱི་ཆོས་མ་གསུང་ཆོས་མང་པོ་གསུངས་ཟེར་དེ་ཡང་སེམས་ཅན་གྱི་ཁོ་རང་མ་རིག་པའི་བསླད་བསྡད་པའི་རོ། སེམས་ཅན་གྱི་ཁོ་རང་རྣམ་རྟོག་གི་ངོ་ལ་ཡ་ཅིག་སངས་རྒྱས་ཀྱིས་ང་ལ་འདི་འདྲ་ཅིག་གསུངས་སོང་། ང་ལ་འདི་འདྲ་ཅིག་གསུངས་སོང་ཟེར་རོ། ཁོ་རང་ཅིག་བསམ་གྱི་ཡོད་རོ། བསམ་པ་ནང་བཞིན་འདི་ཉམས་ལེན་བྱས་བསྡད་ན་འདི་ཕན་གནོད་འདྲེ་གོ་ད་ཡང་། ཕན་གནོད་འདྲེ་གོ། ཆོས་ཐམས་ཅད་རྟོག་པའི་རྣམ་པར་གྲུབ་པ་སྟེ་ཟེར་རྒྱུར། ཆོས་ཐམས་ཅད་རྟོག་པའི་རྣམ་པར་གྲུབ་པ་སྟེ། མ་སྐྱེས་པ། མ་སྐྱེས་པ་ངེས་པ། མ་སྐྱེས་པ་མ་འོངས་པ་མེད་པ་འགྲོ་བ་མེད་པའོ། འདི་ལ་ཆོས་གང་ཡང་མ་སྐྱེས་སོ་ཞེས་ཆོས་གང་ཡང་སྐྱེ་བར་མི་འགྱུར་རོ། ཆོས་གང་ཡང་མི་སྐྱེའོ། འདི་ལ་ཆོས་གང་ཡང་འགག་པ་མེད་དོ། ཆོས་གང་ཡང་འགག་པར་མི་འགྱུར་རོ། ཆོས་གང་ཡང་མི་འགག་སྟེ། ཁོ་དུས་གསུམ་སྦྱར་ནས་གསུང་གི་འདུག་བ། རོ། ང་ཚོ་ལ་སྣང་བ་ལྟར་དུ། འདས་པའི་དུས་སུ་གང་ཡང་གང་ཡང་ཅིག་འགག་མྱོང་ཡོད་མ་རེད། ད་ལྟ་ག་གེ་ཅིག་འགག་འགྲོ་གི་ཡོད་མ་རེད། མ་འོངས་པ་གང་ཡང་འགག་པར་འགྱུར་གི་མ་རེད་ཟེར་བ། རོ། ད་འདི་ག་རེ་བྱེད་དུ་ཡོད་རེད་ཟེར་ན། ཁོ་རྟོག་པའི་མངོན་པར་གྲུབ་པ། ཁོ་རྟོག་པའི་རྒྱ་འདྲ་ཅིག་བསྐྱེད་ནས་འདས་པ་དེ་ཡང་རིང་པོ་འདྲ་ཅིག་བཟོས་ང་ཚོའི་གི་རོ། འདས་པ་དེ་རིང་པོ་འདྲ་ཅིག་བཟོས། རྣམ་རྟོག་གིས། མ་འོངས་པ་དེ་མར་རིང་པོ་འདྲ་ཅིག་བཟོས། ཨ་ནི་སེམས་ཁྲལ་ལུང་པ་གང་བྱེད་དགོས་རོ། མ་འོངས་པ་ང་གཅིག་ཆགས་མི་ཡོང་། གསུམ་ཆགས་མི་ཡོང་། གཉིས་ཆགས་མི་ཡོང་། སྔོན་མ་ཁོས་ང་འདི་འདྲ་བྱས་སོང་བ། དེ་འདྲ་བྱས་སོང་བ་ཟེར་ནས་ཡ་རྒྱག་ཤི་ར་ཞིག་བརྒྱབ་ནས། འཁོན་འཛིན་ལུང་པ་གང་དུ་བསླང་གི་འདུག་བ། རོ། འོ་དེ། སྐྱིད་པོ་ཅིག་བཞག་གི་མི་འདུག་བ། ཆོས་ཐམས་ཅད་རྟོག་པའི་རྣམ་པར་གྲུབ་པ་སྟེ་ཟེར་ཅིག་འདི་ང་ཚོ་ལྟ་རྒྱུ་བྱེད། ད་ད་ལྟ་ཁོ་རང་གཞན་ཡང་མང་ངོ་ཟེར་དུས་སུ་ན་ལ་ད་དུས་སུ་དགོངས་པ་བཞེས་མེད་འགྲོ། གཞན་ཡང་མང་ངོ་ཟེར་ན་དཔེར་ན་8000པ་གི་དེ་འདྲ་ཡོད་སོ་ད། དེ་ལ་སོགས་པ་མདོ་མང་པོ་ཡོད། འོ་རེད། ང་ཚོ་འདི་ཡོད་བ་ག་རེ་ཟ། རྗེས་འཇུག་སྐལ་བཟང་གི་ལྟ་ཡུལ་མགུར་རེད་པས། དེ་ལྟ་ན་ཡང་མ་རིག་གཉིད་འཐུག་གིས། སྦགས་པའི་སོ་སོ་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས་ཟེར་བ། ད་སོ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 ་གི་བློ་ངན་འདི་ཚོ་ད་ལྟ་ཡ་རེད་དོ། རོ། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག་འཆར་ཚུལ་ཅིག་ཡོད་རེད་ཟེར་བ། དེ་ཨ་ནི་རང་རེ་གི་བློ་ངན་སོ་སོ་བློ་ལ་ལྟོས་ཤོག་ཟེར་བ། གཞན་པ་ལ་སྐད་ཆ་མ་དྲིས། ང་ཚོ་གཞན་པ་ཅིག་ཁ་བསྔོགས་ནས་ག་རེ་བྱ་ག་རེ་བྱ་ལབ་རེད་བ། ཁོ་གིས་ཡག་པོ་ཅིག་ཐོན་རྒྱུ་མེད། དེ་ཚོ་ཚང་མ་དེ་རྫོགས་ཡ་ཉེན་ཁ་འདུག་རེད་བ། ད་ང་ཚོ་རྡོག་རྡོག་བྱས་ན་རྨི་ལམ་ཅིག་གཏོང་གི་ཡོད་རེད་བ། རེད་བ། རྨི་ལམ་ཅིག་གཏོང་དུ་ཡོད་ད། ད་གིན་ང་ཚོ་ཅིག་ཞོགས་ཀས་ཅིག་ཡར་ལངས་ཅིག་ཁྲུས་འདྲ་བོ་རྒྱག་ཅིག་གྲལ་དྲི་ལོ་འདྲ་བོ་བྱས་ཞོགས་ཇ་འདྲ་བོ་ཞིག་ཟ། དེ་གི་དེ་འདྲའི་རྒྱུན་འདྲ་བོ་ཅིག་འདུག་ད་ལྟ་རྒྱ་ཤས་ཅན་དང་ཏོག་ཙམ་མར་རྒྱས་འདུག་འདི་ཅིག་འདི་ཅིག་འདི་ཅིག་ཅིག་འདུག་ཁོ་རྨི་ལམ་འདྲ་བོ་ཞིག་བཏང་ཡོད་རེད་བ། དེ་ལ་ཞེན་པ་ཤུགས་ཆེན་པོ་ཡོད་རེད་མ་གཏོགས་རྨི་ལམ་རེད་བ་ད་དེ། ད་ད་རང་ཞོགས་ཀས་ང་ཚོ་གཉིད་སད་པའི་སྐད་ཆ་རེད་དེ། གཉིད་སད་པའི་སྐད་ཆ་རེད་དེ། གཏི་མུག་བདེན་འཛིན་གྱི་གཉིད་སད་ཡོད་མ་རེད་ད། གཏི་མུག་བདེན་འཛིན་གྱི་གཉིད་ཐོག་མ་མེད་པ་ནས་ཁུག་རེད་བ། ད་དེ་ནང་ལོགས་ནས་འཇིག་རྟེན་རང་ག་བའི་གཉིད་དེ་སད་ཡོད་རེད་ད། རེད་བ། འཇིག་རྟེན་རང་ག་བའི་གཉིད་སད་ན་ཡང་གཉིད་ན་བསྡད་ཡོད་རེད་ད། གཉིད་བསྡད་ཡོད་དུས་ད། དེ་ག་རེ་ཟ། དེ་ཁོ་རྨི་ལམ་ཅིག་བཏང་བསྡད་ཀྱི་རེད། རྨི་ལམ་ཅིག་བཏང་བསྡད་ཀྱི་རེད། རེད་བ། དེ་རེད་ཤག་ཞེས་ཆོས་རྣམས་རྟོག་པའི་དབང་གིས་བཞག་པ་གསུངས་ཏེ། ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་དུ་རྟོག་པའི་དབང་གིས་བཞག་པ་གསུངས་པ་གཞན་ཡང་མང་ངོ་། དེ་ནས། ད་འཁོར་འདས་ཆོས་རྣམས་ཚིག་གཞུང་མ་དང་འདྲ་འགོ་ཐུབ། འཁོར་འདས་ཆོས་རྣམས་གདོད་ནས་སྟོང་བཞིན་དུ། རང་གི་རྟོག་པས་བྲིས་པའི་རི་མོ་ལ། བདེན་པར་བཟུང་བས་འཁོར་བ་སྡུག་ཐག་བཅད། ད་ཁ་སང་ང་ཚོ་འདི་སེམས་ཙམ་པའི་ལུགས་ལ། ཅིག་སེམས་ངོ་ལ་ཡ་ཅིག་གཟུགས་སྒྲ་ལ་སོགས་པའི་ཆོས་དེ་གའི་ཤར་ཡ་དེ། བག་ཆགས་ཀྱི་སྣག་ཚ་གིས་བྲིས་ནས་ཡོང་གི་ཡོད་བ། རེད་བ། ད་ང་ཚོས་ད་ལྟ་དེ་དབུ་མ་ཐལ་འགྱུར་ལུགས་ལ་རྟོག་པས་བྲིས་པའི་རི་མོ་རེད་ཟེར། ད་ཆོས་ཐམས་ཅད་རྟོག་པས་བྲིས་བཞག་པའི་རི་མོ། རི་མོ་ཙམ། ཕྲེང་བ་ཟེར་དུས་ཁོ་རྟོག་པས་བྲིས་བཞག་པའི་རི་མོ་ཅིག་རེད། རེད་བ། ཁོ་ཉེ་བར་ལེན་པ་པོ་ཕྲེང་བ་དེ་ཁོ་རང་ཅིག་རིང་པོ་འདྲ་པོ་ཅིག་ཕྲེང་བ་ཟེར་དུས་ང་ཚོ་གོ་གོ་ནང་ན་རིང་པོ་འདྲ་པོ་ཅིག་བློ་ལ་ཤར་གི་རེད། རེད་བ། རིང་པོ་འདྲ་པོ་ཅིག་འོ། དེ་ལ་ཡ་ཅིག་ཕྲེང་རྡོག་མང་པོ་ཡོད་བསྡད་པ་ཅིག་ཕྲེང་རྡོག་མང་པོ་ཡོད་བསྡད་པ་ཅིག་རེད་བ། དེ་ཕར་རྟོག་པས་བྲིས་ཡོང་དགོས་རེད་མ་གཏོགས་ཅིག་གི་ཆ་ཤས་ཁོ་རང་གི་ཕྱོགས་ནས་ཚུར་དེ་རིང་པོ་དེ་གྲུབ་ཡོད་མ་རེད་ད། ཡིན་ན་ང་ཚོ་སྣང་ཡ་དེ་ཆ་ཤས་དུ་བ་ཅིག་ནས་ཚུར་གྲུབ་ཡ་ཅིག་སྣང་གི་འདུག་བ། རྟོག་པས་ཕར་བྲིས་ཡ་དེ་རྩ་སྣང་གི་ཡོད་མ་རེད་དེ། རྟོག་པས་ཕར་ཅིག་བཞག་ཡོད་པ་དེ་རྩ་ནས་ང་ཚོ་ལ་ཤར་གི་མི་འདུག་བ། རྟོག་པས་བཞག་པའི་ཁྱད་པར་དུ་བྱས་ནས་ཕྲེང་བ་སྣང་གི་ཡོད་མ་རེད། ཕྲེང་བ་འཛིན་གི་ཡོད་མ་རེད། ཕྲེང་བ་རྟོགས་གི་ཡོད་མ་རེད། ཡིན་ན་ཡང་ཕྲེང་བ་རྟོགས་གི་ཡོད་རེད། ཕྲེང་བ་སྣང་གི་ཡོད་རེད། ཕྲེང་བ་ལས་ཀ་སྤྲད་ཤེས་ཀྱི་རེད། མ་ཎི་བགྲང་གི་ཡོད་རེད། རེད་བ། དངོས་གནས་བྱས་ན་དེ་འགྲིག་བསྡད་འདུག་བ། རེད་བ། དེ་འགྲིག་བསྡད་འདུག་བ། ཕྲེང་བ་བརྩི་མི་དགོས་འདྲ་ཆགས་སོང་བ། ད་རྟོག་པས་ཕར་བྲིས་བཞག་པའི་རི་མོ་གཅིག་ལ་ནི་ང་ཚོ་གི་དོན་གྱི་ངོས་ནས་གྲུབ་པའི་བདེན་པར་བཟུང་རེད་བ། བདེན་པར་བཟུང་བསྡད་ཤག་ད་བདེན་པར་བཟུང་ནས་དེ་གི་རྐྱེན་བྱས་ནས་ཨ་ནི་འཁོར་བ་འཁོར་ནས་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་སྣ་ཚོགས་པ་ཅིག་མནར་བསྡད་ཤག་ད་དེ་གི་སྡུག་བསྡད་པའི་སྡུག་ཐག་འདྲ་པོ་དེ་ཐག་པ་འདྲ་པོ་དེ་མར་ཅིག་བཅད་ཐུབ་ཅིག་ལྟ་དང་། སྡུག་ཐག་ཅིག་བཅད་ཐབས་ཤེས་བྱེད་དང་། ད་དེ་ཡིན་དུས་འཁྲུལ་སྣང་གཞི་རྩ་ཆོད་ཅིག་འཁྲུལ་སྣང་གཞི་རྩ་ཆོད་ཅིག་སྙིང་གཏམ་ཡིན་ཟེར་བ། ཁོ་སྡུག་བསྔལ་གྱི་རྩ་བ་དེ་མར་ཅིག་མེད་པ་ཅིག་བཟོ་ཐུབ་ཡ་ཐབས་ཤེས་བྱེད་དང་། དེ་སྙིང་གཏམ་ཡིན་གསུངས་རེད། རྒྱལ་མཆོག་སྐལ་བཟང་གིས། ད་དེ་ང་ཚོ་རྟོག་པའི་རྟགས་ཙམ་བསྟན་པའི་མདོ་དེ་ད་གིན་ག་རེ་ཟ། ཉེ་འཁོར་ཞུས་པའི་མདོ་དེ་རེད་བ། རེད་དོ། དེ་ནས་ད་བསྟན་བཅོས་ཡོད་རེད། བསྟན་བཅོས། ཀླུ་སྒྲུབ་ཡབ་སྲས་ཀྱི་བསྟན་བཅོས། རིགས་པ་60་པ་ལས་ཀྱང་འཇིག་རྟེན་མ་རིག་རྐྱེན་ཉིད་དུ། གང་ཞིག་རྫོགས་པའི་སངས་རྒྱས་གསུངས། དེའི་ཕྱིར་ན་འཇིག་རྟེན་འདི། རྣམ་རྟོག་ཡིན་ཞེས་ཅིས་མི་འཐད། ཞེས་གསུངས་པའི་དོན་འགྲེལ་པར་འཇིག་རྟེན་རྣམས་རང་གི་ངོ་བོས་མ་གྲུབ་པར་རྟོག་པས་བཏགས་པ་ཙམ་དུ་བཤད་ཅིང་། ད་ཚུལ་འདི་འདྲ་རེད་དེ་འདུག་བ། ང་ཚོ་ཁམས་གསུམ་གྱི་འཁོར་བའི་འཇིག་རྟེན་འདི་གཞི་རྩ་དེ་ནི་དངོས་པོ་བདེན་པར་འཛིན་པའི་བདེན་འཛིན་གྱི་མ་རིག་པའི་རྐྱེན་ཅན་རེད་བ། མ་རིག་པའི་རྐྱེན་ཅན་འདུ་བྱེད་དེ་འདྲ་ཡིན་པ། མ་རིག་པའི་རྐྱེན་ཅན་འདུ་བྱེད། འདུ་བྱེད་རྐྱེན་ཅན་རྣམ་པར་ཤེས་པ་དེ་བྱས་ནས་འཁོར་ཡིན་པ། འོ་དེ་མ་རིག་པའི་རྐྱེན་ཅན་དུ་གསུངས་འདུག་བ། དེ་བྱེད་དུས་ཙ་ན་ཁོ་རྟེན་འབྱུང་གི་དངོས་པོ། མ་རིག་པའི་རྐྱེན་ལ་བརྟེན་ཏེ་བྱུང་བཞག་པའི་རྟེན་འབྱུང་གི་དངོས་པོ་ཡིན་པ། ཨ་ནི་གང་ཞིག་རྫོགས་པའི་སངས་རྒྱས་རྣམས་ཀྱིས་གསུངས་པ་དེའི་ཕྱིར། རྟེན་ཅིང་འབྲེལ་པར་འབྱུང་བའི་རྟེན་འབྱུང་གི་དངོས་པོ་ཡིན་པ་གསུངས་པ་དེའི་ཕྱིར་ན། ཨ་ནི་འཇིག་རྟེན་གྱི་ཁམས་འདི་ཨ་ནི་རྣམ་པར་རྟོག་པས་བཏགས་པ་ཙམ་ཡིན་པ་ཅིས་མི་འཐད་དེ། འཐད་ཀྱི་རེད་ཟེར་ཞེས་དོ། རྣམ་རྟོག་ཡིན་ཞེས་ཅིས་མི་འཐད། རེད་བ། དེ་རེད། རྟེན་འབྱུང་ཡིན་གསུངས་ཙང་དེ། རྒྱུ་དང་རྐྱེན་ལས་ད་ལྟ་ང་ཚོ་མི་དགེ་མ་ག་རེ། དངོས་པོ་སྨྲ་བ་བྱས་ན་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི་བདེན་པར་གྲུབ་པ་སྒྲུབ་དགོས་ཡོད་རེད་བ། འགལ་བ་ཐམས་ཅད་མ་གྲུབ་པར་མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟ་བུར་ན། ག་རེ་ཟ། འགལ་བ་ཐམས་ཅད་མ་གྲུབ་པར་མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། རེད་བ། དེ་བྱེད་དུས། མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་དེ་དབུ་མ་པའི་ལུགས་ལ་རིགས་པ་རྣམས་ཀྱི་རྒྱལ་པོ་དེ་བྱས་རེད་བ། མྱུ་གུ་བདེན་མེད་སྒྲུབ་པའི་རིགས་པ་རྣམས་ཀྱི་རྒྱལ་པོ་དེ་བྱས། དངོས་སྨྲ་བའི་ལུགས་ལ་ག་རེ་རེད། མྱུ་གུ་རྟགས་དེ་མྱུ་གུ་བདེན་མེད་སྒྲུབ་པའི་འགལ་རྟགས་འགྲོ་བཤད་དགོས་རེད་བ། མྱུ་གུ་བདེན་མེད་སྒྲུབ་པའི་འགལ་རྟགས་ཡིན་ཟེར་གི་རེད་བ། ཕྱི་རོལ་པ་ག་རེ་ཟེར་གི་རེད། མ་གྲུབ་པའི་གཏན་ཚིགས་ཡིན་ཟེར་གི་རེད་བ། འགལ་བ་ཐམས་ཅད་མ་གྲུབ་པར་མཐོང་བ་འདི་ཁྱོད་ཀྱི་ལུགས་རེད་བ། ད་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཞེས་རྟེན་འབྱུང་གི་རིགས་པ་དེ་འགལ་རྟགས་སུ་མཐོང་མཁན་སུ་ཡོད་རེད། རང་སྡེ་དངོས་པོ་སྨྲ་བ། མ་གྲུབ་པའི་གཏན་ཚིགས་ཁས་ལེན་མཁན་སུ་ཡོད་རེད། ཕྱི་རོལ་པ་གང་ཡིན་པ་དེ་རེད་ད། དངོས་པོ་རྟག་པ་སྨྲ་བའི་ཕྱི་རོལ་པས་རྟེན་འབྲེལ་ཁས་མི་ལེན་ཅིང་རེད་བ། ཁྱོད་བདེན་པར་གྲུབ་པར་འདོད་པ་ནི་རང་གི་སྟོན་པའི་ལུགས་ཡིན་པས་མཚན་ཉིད་ནི་མིན་ལ། རེད་བ། དེ་ནས། དངོས་པོ་རྣམས་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བའི་རྟེན་འབྲེལ་ཁས་ལེན་བཞིན་དུ་ཁྱོད་བདེན་པར་གྲུབ་པར་འདོད་པ་ནི་ཆེས་བཞད་གད་ཀྱི་གནས་སོ། ཡིན་པ། འོ་དེ་རེད། ད་ཕར་ཕྱོགས་ཁོང་ཚོ་གིས། ག་རེ་ཟ། དངོས་སྨྲ་བ་དེ་ཚོ་གིས་སེམས་ཙམ་པ་ལ་སོགས་པ་དངོས་པོ་སྨྲ་བ་དེ་ཚོ་གིས་ མྱུ་གུ་ཆོས་ཅན། བདེན་པར་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར། ཁོ་རང་ཚོ་གི་རྟེན་འབྲེལ་དེ་བདེན་པར་གྲུབ་པའི་སྒྲུབ་བྱེད་མཐར་ཐུག་དེ་རེད་ད་དེ། སྒྲུབ་བྱེད་གོང་ན་མེད་པ་མཐར་ཐུག་དེ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་འདུག་བ། འོ་ཙི་བདེན་པར་གྲུབ་དགོས་ད་དགོས་ཟེར་བ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་འདུག་བ། ཡུལ་ཅན་རྟོག་པ་གི་སྐད་དེ་ལ་བཟོ་ཐུབ་ཀྱི་མི་འདུག་བ་ཟེར་བ་ད། རྟོག་པ་གཅིག་བསམ་བསྡད་ན་ཕན་གྱི་མི་འདུག་བ། བུ་སྐྱེས་ན་ཟེར་ན་བུ་སྐྱེས་འདུག་བས། ན་ཚ་དྲག་རོགས་བྱས་ན་ཟེར་རེ་བ་ལུང་པ་གང་རྒྱག་དགོས་རེད། ནད་པ་ཚང་མ་ན་ཚ་དྲག་གི་མི་འདུག་བ། སྡུག་རུ་སྡུག་རུ་འགྲོ་གི་འདུག་བ། ཁོ་བདེན་པར་གྲུབ་པའི་རྒྱུ་འབྲས་ཀྱི་མི་སྐད་འགྲོ་བསྡད་ཡོད་རེད་ཟེར་བ། བདེན་པར་གྲུབ་པའི་རྒྱུ་འབྲས་བརྟན་པོ་ཅིག་འགྲོ་བསྡད་ཡོད་དུས། རྒྱུ་བདེན་པར་གྲུབ་པའི་རྒྱུ་རྐྱེན་ཚོགས་ཡོང་དུས་བདེན་པར་གྲུབ་པའི་འབྲས་བུ་སྐྱེ་ཡོང་གི་རེད། ཁོ་དེ་ན་ཚ་དྲག་གི་མི་འདུག་བ། ག་ཚོད་སྨན་པ་གི་ཤུགས་རྒྱག་ཞབས་བརྟན་འགྲོ་ག་རེ་བྱས་ན་ཕན་གྱི་མི་འདུག་བ། ན་ཚ་སྡུག་རུ་འགྲོ་གི་འདུག་བ། རེད་བ། འོ་དེ་ཁོ་ཚོ་རྒྱུ་འབྲས་དེ་འདྲས་བརྟན་པོ་བཞག་དགོས་རེད་ད། ད་རྟོག་པའི་དབང་གིས་བཞག་ཙམ་གྱིས་ནི། མི་དགེ་ནད་ན་ཚ་གི་ནི་རྒྱུ་འབྲས་ཀྱི་འགྲོ་ལུགས་ཅིག་ཡོད་ན། ནི་སྨོན་ལམ་བརྒྱབ་ན་ཡང་ཁོ་འགྲིག་ས་རེད་བ། ནི་ང་ན་ཚ་དེ་དྲག་པ་ཤོག་དྲག་རོགས་བྱས་ན་བསམ་བསྡད་ན་དྲག་པ་ཕར་འཛིན་བྱས་ན་དྲག་དགོས་ཀྱི་རེད་བ། ན་ཚ་དེ་མ་བྱུང་ན་བསམ་ན་བྱུང་གི་མ་རེད་བ། བྱུང་ན་བསམ་ན། ད་ང་ཚོ་ལ་དགོས་ཡ་དེ་བདེ་སྐྱིད་དགོས་ཀྱི་ཡོད་རེད། ང་སྐྱིད་པོ་བྱུང་ན་བསམ་ན་སྐྱིད་པོ་ཡོང་གི་མི་འདུག་བ། རེད་བ། ཁོ་རྟོག་པས་གང་འདོད་འདོད་དང་གང་བཟོ་བཟོ་འདྲ་བོ་ཅིག་ལ་གོ་འགྲོ་དགོས་རེད། ད་དེ་རྟོག་པས་བཏགས་ཙམ་ཟེར་ཡ་དེ། རེད་བ། རྟོག་པས་གང་འདོད། ད་ད་གིན་ང་ཚོ་ཕ་གི་རྗེ་ཆོས་སྐལ་བཟང་གིས་གསུངས་འདུག་ག་རེད། འཁོར་འདས་ཆོས་རྣམས་གདོད་ནས་སྟོང་བཞིན་དུ། རང་གི་རྟོག་པས་བྲིས་པའི་རི་མོ་རེད་བ། རང་གི་རྟོག་པས་བྲིས་པའི་རི་མོ། རྟོག་པས་ཕར་བྲིས་བཞག་གི་རི་མོ་ཙམ་ཡིན་ན། ཡང་རྟོག་པས་ག་རེ་བྲིས་བྲིས་རེད་བ། རེད་བ། སྨྱུ་གུ་སོ་སོ་ལག་པ་ཡོད་རེད། ག་རེ་བྲིས་བྲིས་རེད་བ། བྲིས་ན་ཕར་མི་ཚེ་སྐྱིད་པོ་ཞིག་ཕར་བྲིས་བཞག་འགྲིག་རེད་བ། ལ། རེད་བ། ན་ཚ་ནད་ན་ཚ་ཡང་མེད་འགྱོ། དཀའ་ལས་རྒྱག་མི་དགོས་མཁན། འདོད་པ་གང་ཡོད་སྐྱིད་པོ་ཡོད་མཁན་གྱི་ཅིག་ཕར་བྲིས་ན་འགྲིག་གི་རེད་བ། ད་ཁྱོད་རྟོག་པས་བཏགས་ཙམ་ཡིན་ན། དངོས་པོ་མ། ང་ཚོ་ཁ་ཐུག་ཁ་ཐུག་གཙོ་བོ་རྒྱབ་ན་དཀའ་ལས་ཁག་པོ་རེད་ད། ད་དེ་དུས་ཁོ་ཚོ་གིས་ནི་བདེན་པར་གྲུབ་པའི་སྒྲུབ་བྱེད་མཐར་ཐུག་དེ་རྟེན་འབྲེལ་དུ་བཀོད་ཀྱི་ཡོད་རེད་བ། ད་དབུ་མ་པ་དང་དངོས་སྨྲ་རྩོད་རྩོད་ནས་མཐའ་མའི་ཐག་ཆོད་མཐའ་མའི་ཐག་ཆོད་ཀྱི་མཐའ་ཡི་རྒྱུ་མཚན་མཐར་ཐུག་པ་བླ་ན་མེད་པ་དེ། སྒྲུབ་བྱེད་མཐར་ཐུག་བླ་ན་མེད་པ་དེ་བདེན་པར་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། བདེན་པར་གྲུབ་ན་རྟེན་འབྱུང་འཐད་ཀྱི་མ་རེད་ཟེར་འདི་ཟེར་གྱི་ཡོད་མ་གཏོགས་རེད་བ། རེད་བ། རྟེན་འབྱུང་བཞག་དགོས་ཡ་དེ། དེ་ག་རེ། རྩ་དོན་རེད་རྩ་དོན། པྲིན་སི་པལ་རྩ་དོན་དུ་ཆགས་དགོས་ད། གཞི་རྩ་རེད་གཞི་རྩ། དེ་བཟུང་དགོས་ཡ་དེ། ད་རྟེན་འབྲེལ་ཁས་མ་ལེན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་གང་ཟག་ཅིག་ཁོ་གོ་ཆོད་ཀྱི་མ་རེད་ད། རེད་བ། དེ་ཁྲེལ་སྡེ་ཁ་བྱས་ནས་ཁ་སྐད་ཅིག་ཡོད་མ་རེད་ད། རྟེན་འབྲེལ་ཤེས་པ་ཡིན་ན། དེ་འདུག་རྟེན་འབྱུང་བཞག་དགོས་ཡ་དེ་གི་དབུ་མ་པའི་བདེན་གྲུབ་བཀག་གི་ཡོད་རེད། དངོས་པོ་སྨྲ་བ་བདེན་གྲུབ་ཨུ་ཚུགས་བརྒྱབ་ནས་བཞག་གི་ཡོད་རེད་ད། གཉིས་ཀ་གི་ཐུན་མོང་དེ་ཁས་ལེན་དེ་རྟེན་འབྲེལ་བཞག་དགོས་ཡ་དེ་བྱས་པ་རེད། ད་འདི་གང་ལ་བསམ་བློ་བཏང་ཡ་རེད་ད། ད་རྟེན་འབྲེལ་བཞག་ན་དེ་ལས་བདེན་པར་གྲུབ་པ། ཁོ་ཐད། ཁོ་བདེན་པར་གྲུབ་པའི་སྒྲུབ་བྱེད་ལ་འགྲོ་གི་འདུག་མ་གྲུབ་པའི་སྒྲུབ་བྱེད་ལ་འགྲོ་གི་འདུག་རྟེན་འབྱུང་དང་བདེན་གྲུབ་འགལ་བ་རེད་ཤག་རྟེན་འབྱུང་དང་བདེན་མེད་གཉིས་དེ་གྲོགས་པོ་རེད་ཤག་ལྟ་དགོས་རེད་བ་ད་དེ། རེད་བ། ལྟ་དགོས་རེད་བ། དེ་ནི་ད་ལྟ་འདི་ད་ག་རང་བཞིན་རིགས་པ་དྲུག་ཅུ་པ་གི་འཇིག་རྟེན་མ་རིག་རྐྱེན་ཉིད་དུ། གང་ཞིག་རྫོགས་པའི་སངས་རྒྱས་གསུངས། དེའི་ཕྱིར་ན་འཇིག་རྟེན་འདི། རྣམ་རྟོག་ཡིན་ཞེས་ཅིས་མི་འཐད་ཟེར་ཏེ། རྒྱས་པ་ལས་ཀྱང་། རྟོག་པ་མེད་པར་འདོད་ཆགས་ལ། སོགས་ལ་ཡོད་ཉིད་ཡོད་མིན་ན། ཡང་དག་དོན་དང་རྟོག་པ་ཞེས། བློ་དང་ལྡན་པ་སུ་ཞིག་འཛིན། ཞེས་གསུངས་ཤིང་དེའི་འགྲེལ་པ་ལས་ཀྱང་། རྟོག་པ་ཡོད་པ་ཁོ་ནའི་ཡོད་པ་ཉིད་དང་། རྟོག་པ་མེད་པ་ཡོད་པ་ཉིད་མེད་པ་དེ་དག་ནི། གོར་མ་ཆག་པར་ཐར་པ་ཐོབ་པ་ལ་བཏགས་པས་གྲུབ་དང་རང་གི་ངོ་བོས་མ་གྲུབ་པར་ངེས་སོ། ད་དེ་ཚོ་གསལ་པོ་འདུག་བ། ཚིག་འགྲེལ་ཁོ་རང་། ད་རྟོག་པས་བཏགས་ཙམ་གྱི་དཔེ་འདྲ་བོ་དེ། སློབ་དཔོན་ཟླ་བ་གྲགས་པས་ཁོ་རང་གཞུང་ནང་ལོགས་ལ། ཐག་ཁྲ་སྦྲུལ་དུ་འཁྲུལ་པ་དེ་ལ་དཔེ་སྦྱར་གྱི་རེད། རེད་བ། འདི་དཔེ་བློར་འཆར་བདེ་པོ་ཡོད་རེད་དེ། བློར་འཆར་བདེ་པོ་ཡོད་པ་བྱས། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཁོ་རང་ཚོ་རྒྱ་གར་གྱི་ལོ་རྒྱུས་ཅིག་ལ་དཔེ་སྦྱར་ནས་གསུང་གི་རེད། རེད་བ། དེ་ནས་སློབ་དཔོན་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྒྱུ་མ་དེ་དཔེ་ལ་བཀོད་ཀྱི་རེད། མི་གི་ཤེས་རབ་ལེའུ་ནང་ལ་རེད་བ། སྒྱུ་མ་དེ་རྟོག་པས་བཏགས་ཙམ་གྱི་དཔེ་ལ་བཞག་ཡོང་གི་རེད། ཁོ་རང་ཚོ་ཏོག་ཙམ་དཔེ་གསུམ་ཀ་ལ་ཁྱད་ཆོས་ལོགས་ཀ་ལོགས་ཀ་ཡོད་འདུག་བ། ད་ང་ཚོ་ད་ལྟ་འདི་ནས་མར་སློབ་དཔོན་ཟླ་བ་གྲགས་པའི་ལུགས་གཞིར་བཞག་བྱས་ནས་འགྲོ་བ་ཡིན་ན། ད་འདི་ག་རེ་ཟ། འདི་འགྲེལ་པ་དེ། བཞི་བརྒྱ་པའི་འགྲེལ་པ་དེ་སློབ་དཔོན་ཟླ་བ་གྲགས་པས་མཛད་བཞག་དེ་རེད་ད། རྩ་བ་དེ་སློབ་དཔོན་འཕགས་པ་ལྷས་མཛད་པ་བྱས་རེད་བ། འགྲེལ་པ་དེ་སློབ་དཔོན་ཟླ་གྲགས་ཀྱིས་མཛད་རྒྱུ། ཁོང་གིས་དེ་ནང་ལ་ད་དཔེ་དེ་ག་རེ་འཁྱེར་ཡོང་གི་འདུག་ཟེར་ན། ག་རེ་ཟ། དེ་དག་ནི་གོར་མ་ཆག་པར། ཐག་པ་བསྡོགས་པ་ལ་བཏགས་པའི་སྦྲུལ་ལྟར་རང་གི་ངོ་བོས་མ་གྲུབ་པར་ངེས་སོ་ཟེར་ཏེ། ད་ས་རབ་རིབ་ལས་ང་ཚོ་ག་རེ་ཟ། ཐག་ཁྲ་ཅིག་ཁོ་ཁྱི་ལོ་སྦྲུལ་དང་འདྲ་བའི་ཐག་ཁྲ་ཅིག་ཕ་གིར་ཡོད་ན། འདི་སྦྲུལ་ཅིག་འདུག་སྙམ་པའི་ལམ་སང་ཞེད་སྣང་སྐྱེ་གི་རེད་བ། རེད་བ། ཐག་པ་ལ་སྦྲུལ་འཛིན་གྱི་རྟོག་པ་སྐྱེ་གི་འདུག་བ། ད་བློ་ངོ་ལ་འདི་སྦྲུལ་ལོ་སྙམ་པའི་བློ་ངོ་གི་ཁོ་སྦྲུལ་གྱི་རྣམ་པ་ཅིག་ཡ། ཅིག་ཐག་པ་སྦྲུལ་འཛིན་རྟོག་པ་དེ་གིས་ཅིག་བྲིས་བཞག་པ་བཟོ་འདྲ་ཆགས་རེད་བ་ད། བྲིས་རྒྱུ་དེ་སྦྲུལ་དངོས་གནས་ཡིན་པ་འཛིན་སོང་བ་རེད་བ། སྦྲུལ་དངོས་གནས་ཡིན་པ་འཛིན་སོང་དུས་ཁོ་ག་རེ་ལས་རེད། ཞེད་སྣང་སྐྱེ་གི་རེད་བ། ཞེད་སྣང་སྐྱེ་གི་རེད་བ་ཁོ་ད། འོ་དེ། ཞེད་སྣང་སྐྱེ་གི་རེད་བ། ད་དེ་བྱེད་དུས། ཁོ་རང་ཕ་གི་ལ། འཁྲུལ་ཤེས་དེ་ཁོ་རང་ཐག་ཁྲ་གི་གསེབ་ཏུ་བ་ནས། འཁྲུལ་ཤེས་ཐག་ཁྲ་གི་གསེབ་ཏུ་བ་ནས་ཁོ་སྦྲུལ་ཡིན་ཡག་གི་ཅིག་ཕ་གི་སྦྲུལ་ཡིན་དགོས་ཡག་དང་སྦྲུལ་གྱི་གྲུབ་ལུགས་ཅིག་ཁོ་རྡུལ་ཕྲན་ཙམ་མེད་པར་ད་དེ་ཏིལ་འབྲུ་ཙམ་ཕ་གི་ཕྱོགས་ནས་འགྲེལ་བཤད་རྒྱག་ཡག་ག་གེ་ཡོད་མ་རེད་བ། རེད་བ། ཡིན་ན་ཡང་ད་དེ་གསེབ་ཏུ་བ་ཅིག་ལ་ཁོ་སྦྲུལ་གྱི་རྟོག་པས་བཏགས་སོང་བ་རེད་བ། སྦྲུལ་ལོ་སྙམ་ནས་རྟོག་པས་ཕར་བཟོས་སོང་བ། རེད་བ། དབང་མེད་དུ་ཁོ་རང་ཁོའི་ཕ་གི་ལ་སྦྲུལ་གྱི་ཐག་ཁྲ་སྒང་ལ་རྣམ་པ་བཀོད་སོང་བ་རེད་བ། བཀོད་སོང་བ། ད་དེ་དང་ཨ་ནི་ད་ཕུང་པོ་ལ་བརྟེན་ནས་སྦྲུལ་གྱི་ཕུང་པོ་ལ་བརྟེན་ནས་ད་སྦྲུལ་ཨི་ཁུང་ནང་ལ་ཁོ་རང་མར་སྦྲུལ་གྱི་མགོ་དེ་མར་བསྟན་བྱས་བསྡད་ཡོད་ན། འདི་སྦྲུལ་ཞིག་འདུག་བསམ་གྱི་འདུག་ག་འདྲ་པོ་ཆགས་ཀྱི་འདུག་ལ། ག་རེ་ཟ། སྦྲུལ་ལོ་སྙམ་དུས་ཙམ་པ་འདི་བློ་ལ་ག་རེ་འདྲ་པོ་ཤར་བ་བལྟ་དགོས་རེད་ཡ། མཐོང་ཡང་མགོ་མ་གཏོགས་མཐོང་ཡོད་མ་རེད་ད། ཨི་ཁུང་ཅིག་ན་སྦྲུལ་མགོ་གཅིག་པོ་མཐོང་དགོས་རེད་ང་ཚོ་གིས། འདི་སྦྲུལ་ཞིག་འདུག་བསམ་གྱི་འདུག་མ་གཏོགས་སྦྲུལ་གྱི་མགོ་འདུག་བསམ་གྱི་མི་འདུག་ཨ། ད་ཁོ་རང་སྦྲུལ་གྱི་ཕུང་པོ་ལ་བརྟེན་ནས་སྦྲུལ་གྱི་མགོ་མ་ཡིན་པ་བྱས་ནས་ང་ཚོ་བློ་ལ་ཤར་ཡ་དེ་ཅིག་ནག་ནག་ཅིག་ཡ་ཤར་གྱི་འདུག་ཨ་རོ། ཉེ་བར་བླང་བྱ་ཁོ་ནག་ནག་ཅིག་རོ། ད་དེ་ཉེ་བར་ལེན་པ་པོ་དེ་ཁོ་དེ་འདྲའི་ནག་ནག་ཡོད་མཁན་ཅིག་མགོ་ཡོད་ས། མགོ་ཡོད་ས་དེ་འདྲའི་གཟུགས་པོ་ནག་ནག་ཡོད་མཁན་གྱི་ཁོ་པ་དེ་འདྲའི་འགྲོ་དུས་ཙམ་ནས་ཁོ་པའི་ཆ་ཚང་ས་ལ་བྲལ་ནས་འགྲོ་བསྡད་མཁན་ཅིག་ང་ཚོ་སྦྲུལ་མཐོང་མྱོང་ཡོད་རེད་བ་ཡ། ཁོ་དེ་འདྲའི་ཅིག་བློ་ལ་ཤར་གྱི་རེད་ཟེར་ཁོ་ཨི་ཁུང་ནང་ལ། ད་ལྟ་ཁོ་ཨི་ཁུང་དེ་ཡར་རིང་པོ་ཡོད་པ་ཅིག་ང་ཚོ་ཚོར་བ་བྱེད་ཐུབ་ཀྱི་རེད་བ། ཨོ་དེ་སྦྲུལ་འདུག་ཟེར་བ། ཨོ་དེ། ཁོ་ཉེ་བར་ལེན་པ་པོ་ཁོ་སྦྲུལ་དེ། སྦྲུལ་གྱི་མགོ་ལ་བརྟེན་ནས་ཨ་ནི་སྦྲུལ་ལོ་སྙམ་པའི་བློ་སྐྱེས་པ་རེད་ད། འདི་སྦྲུལ་འདུག་སྙམ་པའི་བློ་སྐྱེས་པ་རེད། སྐྱེ་དུས་ཙམ་པ་ནི་སྦྲུལ་འདུག་སྙམ་པའི་བློ་སྐྱེ་རྒྱུ་དེ་ད་གིན་ཐག་ཁྲ་སྒང་ལ་སྦྲུལ་ལོ་སྙམ་པའི་བློ་སྐྱེ་དེ་གཅིག་པ་རེད་ཟེར་དགོས་རེད་ད་དེ། རེད་བ། ཕར་ཕྱོགས་དེ་སྦྲུལ་གྱི་ཕུང་པོའི་ཚོགས་པ་དང་། ཡ་གྱལ་སྦྲུལ་གྱི་མགོ་ལ་སོགས་པ་རེ་རེ་དང་ཆ་ཤས་རེ་རེ་དང་། དེ་ནས་སྦྲུལ་གྱི་ཕུང་པོ་གི་རྒྱུན་ཅིག་ཡོད་རེད། ཚོགས་པའི་རྒྱུན་ཡོད་རེད། གང་གི་ཕྱོགས་ནས་ཨ་ནི་སྦྲུལ་ཡིན་པའི་ཆ་ཅུང་ཟད་མེད་ཟེར་དགོས་རེད་དེ། རེད་བ། འོ་ན་སྦྲུལ་ཡོད་མ་རེད་པས་ཟེར་ན་ཅིའི་ཕྱིར། སྦྲུལ་ག་འདྲ་སེ་ཡོད་རེད། སྦྲུལ་གྱི་ཕུང་པོ་ལ་བརྟེན་ནས་ཨ་ནི་འདི་སྦྲུལ་ལོ་སྙམ་པའི་བློ་སྐྱེས་པ་ནང་བཞིན། རྟོག་པ་དེ་གིས་སྦྲུལ་གྱི་བཏགས་བཞག་ཡོད་ཟེར་ད། བཏགས་རྒྱུ་གི་སྦྲུལ་དེ་གིས་ཐ་སྙད་དུ་ཁོ་སྦྲུལ་གྱི་བྱ་བ་བྱེད་ཀྱི་རེད་བྱས་པ་རེད་ད། ཁོ་རང་སྦྲུལ་གྱི་མགོ་དེ་གིས་སོ་བརྒྱབ་སོང་ན་སྦྲུལ་གྱི་སོ་བརྒྱབ་པ་འཇོག་ཐུབ་ཀྱི་རེད། སྦྲུལ་ཁོ་རང་གི་ཁ་དེ་གིས་ཁོ་ཁ་ལག་ཟས་ན་སྦྲུལ་ཁོ་རང་ཁ་ལག་ཟ་བ་དེ་ཐ་སྙད་འཇོག་ཐུབ་ཀྱི་རེད། ཁ་ལག་ཟ་མཁན་དངོས་གནས་ཀྱི་ཕ་གི་ལ་ཅིག་ལོགས་ཀ་ཅིག་ཅིག་ཡོད་མ་རེད། འོ་དེ། ཁྱད་མཚར་འདུག་བ། ཁྱད་མཚར་འདུག་བ། ད་དེ་སློབ་དཔོན་ཟླ་བ་གྲགས་པའི་དཔེ་ཡག་ཤོས་འདི་བཞག་བསྡད་ཀྱི་རེད་དེ། ཞེས་གསུངས་ཏེ། དེ་འདི་མ་འོག་ལ་ཡོང་གི་འདུག་ཞེས་གསུངས་ཏེ། ཡང་དག་དོན་ནི་རང་གི་ངོ་བོས་གྲུབ་པའོ། རྟོག་པ་ནི་དེ་ལ་ལྟོས་ཏེ་སྐྱེ་བའོ། འགྲེལ་པར་དེ་ཆགས་སོགས་རྣམས་ཐག་པ་ལ་སྦྲུལ་དུ་བཏགས་པ་ལྟར་གསུངས་པ་ནི་མཚོན་དོན་རེད་མ་གཏོགས་ངེས་བཟུང་མ་རེད། མཚོན་པ་ཙམ་སྟེ། ཆོས་གཞན་ཐམས་ཅད་ཀྱང་ཐག་པ་ལ་སྦྲུལ་དུ་བཏགས་པ་ལྟར་རྟོག་པས་བཞག་པ་འཆད་པའོ། དེ་ལ་ཁྲ་བོའི་མདོ་དང་། འཁྱིལ་ལུགས་སྦྲུལ་དང་འདྲ་ཞིང་ཡུལ་མི་གསལ་བར་སྣང་བ་ན་ཐག་པ་ལ་འདི་སྦྲུལ་ལོ་སྙམ་པ་འབྱུང་ངོ་། དེའི་ཚེ་ཐག་པ་ལ་ཐག་པའི་ཚོགས་པ་དང་། ཆ་ཤས་སྦྲུལ་གྱི་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མེད་པས། དེ་ཡི་སྦྲུལ་ནི་རྟོག་པས་བཏགས་པ་ཙམ་མོ། རྟོག་ངོར་འཆར་བསྡད་ཀྱི་སྦྲུལ་ཅིག་ཡོད་རེད་བ། རྟོག་ངོར་འཆར་བསྡད་ཀྱི་ནི། ཐག་པ་ལ་སྦྲུལ་དུ་འཁྲུལ་པའི་རྟོག་ངོར་འཆར་བའི་སྦྲུལ་དེ་ནི། རྟོག་པས་བཏགས་པ་ཙམ་མོ། སྦྲུལ་འཛིན་གྱི་ཐག་པ་ལ་སྦྲུལ་ལོ་སྙམ་པའི་རྣམ་རྟོག་དེ་གིས་བཏགས་ཙམ་རེད་ད་དེ། བཙལ་ནས་རྙེད་ཡ་ཡོད་མ་རེད་དེ། བཙལ་ན་ག་པར་བཙལ་དགོས་རེད། ཐག་ཁྲ་ན་བཙལ་ཡ་རེད། རེད་བ། ད་ཐག་ཁྲ་ན་བཙལ་དུས་སོ་སོ་ཕར་ཡག་པོ་ཅིག་བལྟས་ནས་ཞུ་མ་ར་ཅིག་ཁྱེར་ནས། བལྟས་ན་ཨོ་ད་དེ་ཐག་ཁྲ་རེད་ཤག་དེ་བ་སྦྲུལ་མི་འདུག་ཐག་ཆོད་དགོས་རེད་བ། རེད་བ། ཨ་ནི། འདི་མིག་གསལ་པོ་ཡོད་མཁན་དེ་ཚོ་དང་པོ་ཉིད་ནས་ཁོ་དེ་བ་སྦྲུལ་མེད་ཁོ་ཧ་གོ་གི་ཡོད་རེད། རེད་བ། ད་ལྟ་སྦྲུལ་འཁྲུལ་བསྡད་མཁན་དེ་སྦྲུལ་དུ་འཁྲུལ་བསྡད་མཁན་དེ་གི་ཁོ་ཡང་བསྐྱར་མགོ་ནས་མར་ཡག་པོ་ལྟ་ག་འགྲོ་ན། ངས་ད་གིན་དེ་བ་སྦྲུལ་ཅིག་འདུག་བསམ་སོང་། སྦྲུལ་མི་འདུག་སྟབས་ཡག་རེད་བ། སྟབས་ཡག་ད་དེ་དོན་ལ་བྱ་གི་རེད་བ། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་འབྱུང་བ་ན། ད་ད་གིན་ཁོ་རང་སྦྲུལ་གྱི་ཕུང་པོ་ལ་བརྟེན་ནས། འདི་སྦྲུལ་ལོ་སྙམ་པའི་བློ་འབྱུང་བ། སོ་སོའི་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་བློ་འབྱུང་བ། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་འབྱུང་བ་ན། ཕུང་པོའི་སྟེང་ནས་སྔ་ཕྱིའི་རྒྱུན་གྱི་ཚོགས་པ་དང་། དུས་གཅིག་པའི་ཚོགས་པ་དང་། དེའི་ཆ་ཤས་དེའི་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མེད་དེ། རྒྱས་པ་འོག་ཏུ་འཆད་དོ། ད་མདང་དགོང་ནས་འཆད་ཀྱི་རེད་བ། ད་ཕུང་པོའི་གསེབ་ནས། ཕུང་པོའི་གསེབ་ནས་ད་རང་རྒྱུད་པ་མན་ཆད་ཀྱི་བདག་མཚན་གཞི་ཞིག་བཞག་བསྡད་དགོས་རེད་བ། འོ་འདི་རྩ་བ་ཉིད་ནས་མི་འདུག་གསུངས་རེད། ད་སློབ་དཔོན་ཟླ་བ་གྲགས་པས། རེད་བ། ཕུང་པོའི་གསེབ་ནས། ཉོན་རེ་རེ་ཞིག་ད། རྒྱས་པ་འོག་ཏུ་འཆད་དོ། དེའི་ཕྱིར་ཕུང་པོའི་ཆ་དང་ཆ་ཅན་ལས་ངོ་ཐ་དད་པས་དེའི་གཞིར་འཛིན་རྒྱུ་ཡང་ཅུང་ཟད་ཀྱང་མེད་པས་ཟེར་ཡ། ད་ཕུང་པོའི་ཆ་དང་ཆ་ཅན་ལས་ངོ་ཐ་དད་པས་དེའི་གཞི་དེ་བདག་དེ་གི་མཚན་གཞི་ལ་འཛིན་རྒྱུ་ཅུང་ཟད་མེད་གསུང་གི་ཡོད་རེད་བ། དེ་འཛིན་མཁན་སུ་ཡོད་རེད། དེ་གཞིར་འཛིན་མཁན། ཕྱི་རོལ་པ་དེ་ཚོ་གི་ད། ཕུང་པོ་ལས་ངོ་ཐ་དད་པའི་ཨཱཏྨ་ཟེར་ནས་རེད་བ། ཟུར་དུ་བཀར་ནས་ནང་ལ་ཁོ་བདག་མཚན་གཞི་ཞིག་ཁྱེར་ཡོང་དོ། བདག་མཛུབ་གུ་བཙུགས། ང་དེ་མཛུབ་གུ་བཙུགས་ཟེར་ན། ཕུང་པོ་ལས་ངོ་ཐ་དད་པའི་རེད་བ། ནང་གི་བྱེད་པ་པོ། སྐྱེས་བུ་གྱི་མཛུབ་གུ་བཙུགས་འོང་ར་ཁོ་ཚོ། འོ་དེ། འདི་གཉིས་ཀ་འདི་གཉིས་ཆ་ག་ཐུག་གོ་ད། དེའི་ཕྱིར། དེའི་ཕྱིར་དང་། ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པའི། ཕུང་པོའི་ཆ་ཟེར་ཡ་དེ་ཕུང་པོ་རེ་རེ་ལ་གོ་རྒྱུ་བྱས། ཆ་ཅན་ཟེར་ཡ་དེ་ཚོགས་པ་དེ་ལ་གོ་རྒྱུ་བྱས། ཧ་གོ་སོང་། ཕུང་པོ་ལྔ་ཚོགས་པའི་ཚོགས་པ་དེ་ལ་གོ་རྒྱུ་བྱས། དེ་ཉིད་ལས་ངོ་བོ་ཐ་དད་པའི་དེའི་གཞིར་འཛིན་རྒྱུ་ཅུང་ཟད་ཀྱང་མེད་པས། ད་ང་ཟེར་ཡ་དེ་ག་རེ་རེད། རྙོག་དྲ་ཚ་ཤོས་རེད་བ་ང་ཟེར་ཡ་དེ། ང་དེ་ནི་རྟོག་པའི་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཡིན་གྱི་རང་གི་ངོས་གྲུབ་པ་མེད་དོ། ང་དེ་ནི་རྟོག་པའི་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཡིན་གྱི་རང་གི་ངོས་གྲུབ་པ་མེད་དོ། ད་དེ་ནི་མ་ང་ཚོ་ག་རེ་ཟ། སྔོན་ལ་བཏགས་དོན་འཚོལ་གྱི་ཡོད་བ། ད་བཏགས་དོན་འཚོལ་ཚུལ་རིན་ཆེན་ཕྲེང་བ་གཞུང་དུ་སོང་བ་ལུང་དྲངས་ནས་ཡོང་གི་འདུག་བ། འདི་ནི་རིན་ཆེན་ཕྲེང་བ་ལས་ཀྱང་གསུངས་ཏེ། སྐྱེས་བུ་ས་མེད་ཆུ་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ནི་སྐྱེས་བུ་གང་ཞེས་དང་། དེ་ནི་སྐྱེས་བུ་ནི་གང་ཟག་དང་སེམས་ཅན་དང་ང་དང་བདག་གོ། བཞི་འདུག་བ། སྐྱེས་བུ་དང་གང་ཟག་དང་སེམས་ཅན་དང་ང་དང་བདག་གོ་ཟེར་དེ་འདྲ་འདུག་ད་ང་ཚོས་སྐྱེས་བུ་དང་གང་ཟག་དང་ང་དང་བདག་དེ་ཚོ་དོན་གཅིག་རེད་པས། ལ། རྙོག་དྲ་ཞེ་པོ་རེད་བ། སྐྱེས་བུ་ཟེར་དེ་གི་འདི་ལ་ཡང་སྣོན་པ་བརྒྱབ་ནས་ད་སྐྱེས་བུ་ནི་གང་ཟག་དང་སེམས་ཅན་དང་ང་དང་བདག་གོ་གསུངས་བཞག་འདི་ལ་གོ་རྒྱུ་རེད་པས། འདི་ལ་གོ་རྒྱུ་ཡོད་ན་སེམས་ཅན་དང་ང་དང་དེ་ཚོ་གཅིག་པ་རེད་པས་ནི། སངས་རྒྱས་དེ་ཚོ་གང་ཟག་དང་བདག་བཞག་གི་མ་རེད་པས། ལ། ག་རེ་ཟེར་གི། ད་ནམ་རྒྱུན་ང་ཚོས་སྐྱེས་བུ་དང་གང་ཟག་དང་ང་དང་བདག་བཞི་དོན་གཅིག་ཡིན་གྱི་རེད་བ། དེ་ནས་སེམས་ཅན་ག་རེ་བྱས་ནས་ཁྱད་རེད། ལ། བློ་སྦྱང་མཁན་ཅིག་ལས། དཔྱད་པ་བྱེད། ད་དེ་ནི་མ་ཚིག་འགྲེལ་ལས་དགོས་རེད་ད། རིན་ཆེན་ཕྲེང་བ་ཚིག་དེ་ཚིག་འགྲེལ། ས་མིག་ནས་རྣམ་ཤེས་མ་ཡིན་པའི་བར་གྱི་སེམས་ཅན་གྱི་ཁམས་དྲུག་གི་ཆ་ཤས་དང་། ཀུན་མིན་གྱི་ག་རེ། ཀུན་མིན་གྱི་ཁམས་ཀྱི་ཚོགས་པ་ཡང་། ག་རེ་བྱ། ཁམས་ཀྱི་ཚོགས་པ་གང་ཡང་གང་ཟག་ཏུ་འཇོག་པར་བཀག་གོ། ཚིག་ཐ་མའི་ཁམས་ལས་ངོ་བོ་ཐ་དད་པ་གང་ཟག་ཏུ་འཇོག་པར་བཀག་གོ། དེ་ལས་གཞན་ན་སྐྱེས་བུ་གང་ཟག་དེ་གི་རེད་བ། དེ་ལས་གཞན་ན་སྐྱེས་བུ་གང་ཟག་དེ་གི་ཚིག་ཐ་མ་དེ་གི་ག་རེ་ག་རེ་བཀག་གི་ཡོད་ཟེར་ན། ཁམས་ལས་ངོ་བོ་ཐ་དད་པ་གང་ཟག་ཏུ་འཇོག་པར་བཀག་གོ། དེ་ལྟར་ནའང་གང་ཟག་ཁས་མི་ལེན་པ་ནི་མིན་ལ། ཀུན་གཞི་རྣམ་ཤེས་སོགས་གང་ཟག་ཏུ་བཞེད་པ་ཡང་མིན་པས། འགྲེལ་པ་མཛད་པས་བཀྲལ་བ་ལྟར་འཕགས་པ་ཡང་བཞེད་དོ། ད་ང་ཚོ་ག་འདྲ་ཟེར་རེད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མིན་ན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། ད་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་ཕྱིར་ཁམས་འདི་རེ་རེ་ཡང་། འདུས་ཤིང་ཡང་དག་ཉིད་དུ་མིན་ཡིན་པ། དེ་ཕར་ཁམས་རེ་རེ་ལ་མར་རིགས་མཚུངས་གཏོང་དགོས་རེད་བ། རིགས་མཚུངས་གཏོང་དགོས་ཡོད་རེད། ད་ད་གིན་དེ་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན་ཟེར། ད་གིན་ཡི་གེ་ལམ་རིམ་ཆེན་མོ་ནང་ལ། ཁོ་བཏགས་དོན་བཙལ་ལུགས་ཡིན་ལུགས་ཅིག་འདུག་བ། འདི་ནི་ལས་སླ་ཤོས་ཤིག་ཏུ་སྣང་ངོ་ཟེར། དེ་ཁོ་རང་བུམ་པ་དེ། དེ་བུམ་པ་ག་རེ་རེད་ཟེར་ཕར་ཅིག་དྲིས། ཨ་ནི་ཕ་གིའི་ཡན་ལག་ནང་ལ་ཨ་ནི་མཆུ་ཏོ་དེ་བུམ་པ་རེད་པས་མ་རེད་པ། ལྟོ་བ་བུམ་པ་རེད་པས་མ་རེད་པ། རེད་པ། ཞྭ་དེ་བུམ་པ་རེད་པས་མ་རེད་པ། ད་བུམ་པ་ཡོད་མ་རེད། བུམ་པ་མི་འདུག་ད་གཅོད་མཁན་ལ་ཚུར་དཔྱད་པ་བྱེད་ཀྱི་རེད་པ། ལག་པ་ང་རེད་པས་འདི་རེད་ང་ཡོད་མ་རེད། ད་ད་གིན་དེབ་ལ་བྱས་ན་ཤོག་གུ་རེ་རེ་ནི་དེབ་མ་རེད། དེབ་ཡོད་མ་རེད། རེད་པ། འོ་འདི་ལ་གོ་རྒྱུ་མ་རེད་འདི། འདི་གོ་ན་དཔེ་ས་རེད། ད་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ་ཟེར་བ། ད་སྐྱེས་བུ་དེ་ཡང་དག་པ་ཟེར་དེ་བདེན་པར་གྲུབ་པར་སྦྱར་དགོས་རེད་པ། རང་གི་ངོ་བོ་ཉིད་ཀྱིས་གྲུབ་པར་སྦྱར་དགོས། སྐྱེས་བུ་ནི་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མེད་འཚོལ་ནས། རང་གི་ངོ་བོ་ཉིད་ཀྱིས་ཡོད་མེད། རང་གི་ངོ་བོ་ཉིད་ཀྱིས་གྲུབ་ལུགས་ཤིག་ཡོད་མེད་འཚོལ་ནས། འཚོལ་ཚུལ་དེ་ག་འདྲ་འཚོལ་དགོས་རེད་ཟེར་ན། ད་མི་སྒེར་ལས་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་ཚུལ་གྱིས་སྐྱེས་བུ་དེ་གྲུབ་ཡོད་ན། སྐྱེས་བུ་གདགས་གཞི་བསལ་ནས་རྙེད་རྒྱུ་ཡོད་དགོས་རེད། ཡང་མིན་ན་དེ་ལས་ཐ་དད་པ་རྙེད་རྒྱུ་ཡོད་དགོས་རེད་པ། ད་གདགས་གཞི་བསལ་ནས་རྙེད་རྒྱུ་ཡོད་ན་ག་གི་རེད། མཛུབ་གུ་བཙུགས་ཟེར་ན། ས་དེ་སྐྱེས་བུ་རེད་མི་འདུག་པ། རེད་པ། ཨ་ནི་ཆུ་དེ་སྐྱེས་བུ་བཞག་ན་འགྲིག་གི་མི་འདུག་པ། འདུག་འདུག་བྱས་འགྲོ་དགོས་རེད་ཟེར་ཏེ། ཁོ་སྣང་ཙམ་གྱིས་མ་ཚིམ་པའི་དཔྱོད་ལུགས་དེ་ཤེས་དགོས་ཀྱི་ཡོད་རེད། ད་ལྟ་དེ་ཁོ་གི་ད་གིན་དེ་སྣང་ཙམ་གྱིས་མ་ཚིམ་པའི་དཔྱོད་པ་མཁན་མ་ཡིན་པ་བྱས་རེད་པ། བློ་ངོ་ལ་གྲུབ་ཚར་མཁན་གྱི་ག་རེ་ཟ། འདི་བུམ་པ་བློ་ངོ་ལ་ཁོ་རྟོགས་ཚར་མཁན་དེ། བུམ་པ་བློ་ངོ་ལ་རྟོགས་ཚར་མཁན་དེ་ཁོ་རང་དེ་ཁོ་ན་ཉིད་ལ་དཔྱད་པ་མ་ཡིན་པ་བྱས། ད་ག་ཚོད་ཁོ་འཇིག་རྟེན་གྱི་ཐ་སྙད་ནང་ལ་ཁོ་རང་ལྟོ་བ་དེ་བུམ་པ་མ་རེད་པ། ཞྭ་དེ་བུམ་པ་མ་རེད་པ་ཟེར་བྱས་ཀྱི་འདུག་པ། དེ་དོན་དམ་ལ་དཔྱོད་པའི་བློ་ཁོ་རང་ཆགས་ཀྱི་ཡོད་མ་རེད་དེ། ཡུལ་གྱི་གནས་ལུགས་ངོ་མ་དེ་ལ་དཔྱད་ཀྱི་ཡོད་མ་རེད། ད་རྡོག་རྡོག་བྱས་ན། ཡུལ་གྱི་གནས་ལུགས་ངོ་ད་བཏགས་དོན་དངོས་གནས་བཙལ་ཡ་ལ་ག་རེ་བྱེད་དགོས་ཟེར་ན། སྐྱེས་བུ་བདེན་པར་གྲུབ་པ་བདེན་པར་གྲུབ་མ་གྲུབ་དཔྱད་དགོས་ཀྱི་རེད་པ། བདེན་པར་གྲུབ་མ་གྲུབ་དཔྱད་ཡ་དང་བཏགས་དོན་བཙལ་ཡ་གཉིས་དེ་ཚུར་སྡོམ་དགོས་ཀྱི་ཡོད་ས་རེད། ཚུར་སྡོམ་དགོས་ཀྱི་ཡོད་ས་རེད། ད་འདི་གི་གོ་སྟངས་ཀྱི་མི་དགེ་སྤྱོད་འཇུག་ཤེས་རབ་ལེའུ་དེ་ཚོ་ནང་བྱས་པ་ཡིན་ན་ཡང་ད། འདི་སྐྱེས་བུ་ནི་རྐང་པ་མ་རེད། གློ་བ་མ་རེད། རྒྱུ་མ་མ་རེད་ཟེར་དེ་འདྲ་ཡོང་གི་རེད་ད། དཔེ་མང་པོ་ཞིག་གསུང་གི་རེད། འདི་ན་ཞེ་དྲག་མི་འདུག་ཤེས་རབ་ལེའུ་ན་ལུང་པ་གང་རེད། ལུང་པ་གང་དེ། རྒྱུ་མ་དང་རྐང་པ་དང་རོ། མཆིན་པ་དང་བརླ་དང་ཅི་ཅི་སོ་སོ་གང་ག་དེ་འདྲ་མ་སྦྱར་ནས་གསུང་གི་རེད། ཨ་ལས་བཏགས་དོན་བཙལ་ཚུལ་ཁོ་རང་དཀའ་ལས་ཁག་པོ་རེད་འདུག་ད་ང་ཚོ། ག་པར་འགྲོ་སོང་། འོ་དེ་བྱས། ད་གང་ཟག་རྟོག་པའི་བཞག་ལུགས་དེ་ལྟར་ཤེས་ན། ཆོས་ཐམས་ཅད་ཀྱང་རྟོག་པའི་བཞག་ལུགས་དེ་དང་འདྲ་སྟེ། ཏིང་ངེ་འཛིན་རྒྱལ་པོ་ལས། ཇི་ལྟར་ཆོས་ཀྱི་བདག་གི་འདུ་ཤེས་ནི། ཤེས་པ་དེ་བཞིན་ཀུན་ལ་བློས་དཔྱད་ཀྱང་། ཞེས་དང་། འཕགས་པ་སྡུད་པ་ལས་ཀྱང་། བདག་ཅི་འདྲ་བ་དེ་འདྲ་སེམས་ཅན་ཐམས་ཅད་ཤེས། སེམས་ཅན་ཐམས་ཅད་ཅི་འདྲ་བ་དེ་ལྟར་ཆོས་ཀུན་ཤེས། ཞེས་གསུངས་ཤིང་། རིན་ཆེན་ཕྲེང་བ་ལས་ཀྱང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདི་དྲངས་བཞག་དེ་རེད་ད། འདུས་ཕྱིར་ཡང་དག་ཉིད་དུ་མིན། སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་ཡིན་སོང་ཙམ་ནས་ཨ་ནི། ཁམས་དྲུག་འདུས་པ་དེ་སྐྱེས་བུ་བཞག་རྒྱུ་མ་རེད། རོ། ཁམས་དྲུག་འདུས་པ་ཆོས་ཅན། སྐྱེས་བུ་མ་ཡིན་ཏེ། ཁྱོད་ལ་བརྟེན་ནས་སྐྱེས་བུ་བཏགས་པའི་ཕྱིར། རོ། སྐྱེས་བུ་ཆོས་ཅན། ཨ་ནི་ཕ་གི་མཁའ་འགྲོ་འདུས་པའི་གསེབ་ནས་རྙེད་རྒྱུ་མེད་དེ། མཁའ་འགྲོ་འདུས་པ་ལ་བརྟེན་ནས་ཕར་བཏགས་པ་ཡིན་པའི་ཕྱིར། གལ་སྲིད་མཁའ་འགྲོ་འདུས་པའི་གསེབ་ནས་སྐྱེས་བུ་ཅིག་འཇོག་རྒྱུ་ཡོད་ན། འགྲིག་ཚར་རེད་ད། དེ་ཉིད་ཨ་ནི་སྐྱེས་བུ་གི་མཚན་གཞི་འཇོག་ཐུབ་ཀྱི་ཡོད་དུས་ཕར་རྟོག་པས་བཏགས་ཡ་དེ་དོན་མེད་རེད་ཟེར་ད། རོ། ཁོ་རྟོག་པས་བཏགས་དེ་ཡ་རྟོག་པས་བཏགས་ནས་ཡོད་རེད་ལབ་དགོས་ཡ་དེ། ཕ་གི་གདགས་གཞི་གསེབ་ནས་རྙེད་རྒྱུ་མེད་པ་འདུག་བྱས་ནས་ཕར་བཏགས་དགོས་བྱུང་རེད་བ། རོ། ཕར་བཏགས་དགོས་བྱུང་རེད་བ། མ་བཏགས་རང་བཏགས་ཁྱད་མ་རེད་ད། ཞེས་གསལ་བར་གསུངས་སོ། དེ་ནས་རྐང་པ་དང་པོའི་དོན་ནི་སྐྱེས་བུ་མཁའ་འགྲོ་འདུས་པ་ལ་བརྟེན་ནས་བཏགས་པའི་ཕྱིར་ཞེས་པའོ། རྐང་པ་གསུམ་པ་དང་བཞི་པའི་དོན་ནི་ཆ་དང་ཆ་ཅན་མེད་པ་མི་སྲིད་པས་ཁམས་རེ་རེ་ཡང་རང་གི་ཆ་དུ་མ་འདུས་པ་ལ་བརྟེན་ནས་བཏགས་པའི་ཕྱིར། ཡང་དག་ཏུ་སྟེ། རང་གི་ངོ་བོས་གྲུབ་པ་མིན་པའོ། རེད་བ། ཡང་དག་པར་གྲུབ་པ་ཟེར་དེ་དགག་བྱ་ལ་སྦྱར་གྱི་འདུག་བ། དེ་ཡང་ཆ་ཤས་འདུས་པ་ལ་བརྟེན་ནས་བཏགས་པ་ཡིན་ན། ཆ་ཤས་དང་ཆ་ཅན་དེ་ཡི་གཞི་འཇོག་ཏུ་མི་རུང་ལ། ཆོས་གང་དང་གང་ཡིན་ན་ཆ་ཤས་འདུས་པ་དེ་ལ་བརྟེན་ནས་བཏགས་བཞག་རྒྱུ་ཡིན་པ་ཡིན་ན། ཆ་ཤས་རེ་རེ་བ་དང་། ཆ་ཅན་ཟེར་དེ་འདུས་པ་དེ་རེད་བ། ཆ་ཤས་རེ་རེ་ཚོགས་པའི་འདུས་པ་ཅིག་ཡོད་རེད་བ། ཚོགས་པ་ཅིག་ཡོད་རེད་བ། འོ་དེ་འདྲ་གང་ཡང་ཨ་ནི་ཕར་བཏགས་རྒྱུ་གི་ཨ་ནི་དངོས་པོ་དེ་གི་མཚན་གཞི་ལ་འཇོག་ཏུ་མི་རུང་ལ། དེ་གཉིས་ལས་ངོ་བོ་ཐ་དད་པ་ཡང་དེའི་གཞིར་མི་སྲིད་པའོ། དེ་སྐོར་ར་གྱིན་དུ་མང་པོ་སླེབས་འདུག་ད་གིན་རྟགས་ལ་ཡི་གེ་མཐའ་ཕྲལ་བྱས་ནས་ཅིག་གསུངས་སོང་། བུམ་པ་ལ་སོགས་པ་ན་རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ་ཞིག་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་། བུམ་སོགས་རྣམས་དང་ཐག་པའི་འདི་གོ་ཁག་པོ་འདུག་ད། བུམ་པ་ལ་སོགས་པ་ན་རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ་ཞིག་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་། བུམ་སོགས་རྣམས་དང་ཐག་པའི་སྦྲུལ་གཉིས་ཡོད་མེད་དང་ཡོད་མེད་ཀྱི་ཁྱད་པར་ཡོད་རོ། ཡོད་མེད་ཀྱི་ཁྱད་པར་ཡོད། བྱ་བ་བྱེད་ནུས་མི་ནུས་སོགས་ནི་གཏན་མི་འདྲ་སྟེ། དེ་གཉིས་ཀྱི་ཐ་སྙད་ངེས་པར་བྱ་དགོས་མི་དགོས་དང་ཐ་སྙད་བྱེད་པ་ལ་གནོད་པ་ཡོད་མེད་སོགས་རྣམ་པ་ཐམས་ཅད་དུ་མི་མཚུངས་པའི་ཕྱིར་རོ། ད་ཐ་སྙད་བྱེད་པ་ལ་ཐ་སྙད་པའི་ཚད་མ་གཞན་གྱི་གནོད་པ་ཡོད་མེད་དང་། འཇིག་རྟེན་གྱི་ཨ་ནི་གྲགས་པ་གི་གནོད་པ་ཡོད་མེད་ལ་ཨ་ནི་རྣམ་པ་ཀུན་ཏུ་མཚུངས་ཀྱི་མི་འདུག་དེ་ཡིན་དུས་ད། བུམ་སོགས་ཐ་སྙད་དུ་ཡོད་རེད་བ། བུམ་སོགས་ཐ་སྙད་དུ་ཡོད། བུམ་པ་རང་གི་ཆ་ཤས་འདུས་པ་ལ་བརྟེན་ནས་བཏགས་པའི་བུམ་སོགས་ཐ་སྙད་དུ་ཡོད། ཐག་ཁྲ་ལ་སྦྲུལ་དུ་བཏགས་བཞག་པའི་སྦྲུལ་དེ་ཐ་སྙད་དུ་ཡང་མེད། སྦྲུལ་གྱི་བྱ་བ་ཡང་བྱེད་མི་ནུས། རེད་བ། བུམ་སོགས་རྟོག་པས་བཏགས་ཙམ་ཡིན་ན་ཡང་ཁོ་ཐ་སྙད་དུ་ཡོད། བུམ་པའི་བྱ་བ་ཡང་བྱེད་ནུས། བུམ་པ་ལ་སོགས་པའི་དངོས་པོ་རང་རང་གི་བྱ་བ་ཡང་བྱེད་ནུས། འདི་གསུང་གི་འདུག་བ། ད་འདི་ལས་ཐ་སྙད་ངེས་པར་བྱ་དགོས་མི་དགོས་ཟེར་ན་ག་རེ་གསུང་དགོས་རེད། བུམ་པ་ལ་སོགས་པ་དེ་གི་ཐ་སྙད་ངེས་པར་དུ་བྱ་དགོས་ཀྱི་རེད། ཐག་ཁྲ་ལ་སྦྲུལ་གྱི་ཐ་སྙད་ངེས་པར་བྱ་དགོས་ཀྱི་མ་རེད་གསུང་གི་རེད་པས། ལ། ཐག་ཁྲ་ལ་སྦྲུལ་གྱི་ཐ་སྙད་ངེས་པར་བྱ་མི་དགོས་ཏེ། ཐག་ཁྲ་ཁོ་རང་ཁོ་རང་ལ་ནི་ཐག་ཁྲ་ཟེར་ནས་ཐག་པ་ཟེར་ནས་མིང་དངོས་མིང་ཞིག་ཁོ་སྲོལ་དུ་ཡོད་པ་དེ་གི་བཤད་རེད་པས། ལ། བུམ་པ་ཟེར་དེ་ལ་ཁོ་རང་འཇིག་རྟེན་གྱི་ཐ་སྙད་གྲགས་པ་ཅིག་ཁོ་བཟོས་ནས་དངོས་པོ་དེ་ལ་ཁོ་ག་འདྲ་ཟེར་ལབ་དགོས་རེད། ཁོ་ངོས་འཛིན་བྱེད་ཡ་ལ། ངོས་འཛིན་བྱེད་ཡ་ལ་ཁོ་རྟགས་ཅིག་རྒྱག་དགོས་རེད་བ། རེད་བ། ང་ཚོ་དེ་ཨོ་ལིམ་པིག་དེ་ཚོ་ནང་ལོགས་ལ་ཁོ་རྒྱུག་ཤར་གློད་མཁན་དེ་ཚོ་ཨང་ཀི་དང་པོ་གཉིས་པ་གསུམ་པ་རྒྱག་གི་འདུག་བ། ལུང་པ་སོ་སོ་གི་ཁོ་དར་ཆ་འདྲ་པོ་དེ་དེ་ཡོད་པ་བྱས་ནས་རེད་བ། དེ་US་དང་ཨིན་ཌི་ཡ་དེ་ཚོ་དེ་འདྲ་བྱས་ནས་ཁོ་འོ་དེ་དེ་འདྲ་ཅིག་དགོས་ཀྱི་རེད་བ། དེ་རེད་ད། ཁོ་ཐག་ཁྲ་ལ་སྦྲུལ་གྱི་ཐ་སྙད་ངེས་པར་བྱེད་དགོས་ཀྱི་མ་རེད། བྱེད་མི་དགོས་ཏེ། ལ། ག་རེ་ཟ། ཁོ་རང་ཁོ་རང་ལ་ཐ་སྙད་ངེས་པར་བྱེད་དགོས་ཡག་གི་ཐ་སྙད་ཅིག་ཁོ་ལ་བྱས་ཚར་རེད་ད། དེ་རེད་བས། ད་སྦྲུལ་གྱི་ཐ་སྙད་བྱས་ན་སྐྱོན་ག་རེ་ཡོད་རེད། ལ། འོ་ད་འཇིག་རྟེན་གྲགས་པས་གནོད་ཡོང་གི་རེད་ཁོ། རོ། རོ། ཁོ་ཐག་ཁྲ་ལ་ཐག་ཁྲའི་ཐ་སྙད་བྱས་ཤེ་ན། འཇིག་རྟེན་གྲགས་པས་གནོད་གི་མ་རེད། ཐག་ཁྲ་ལ་ཐག་ཁྲ་ཡི་ཐ་སྙད་དེ་ངེས་པར་དུ་བྱེད་དགོས་ཟེར་གི་མེད་འགྲོ། ཡིན་ན་དེ་ལ་སྦྲུལ་གྱི་ཐ་སྙད་བྱེད་རྒྱུ་ཡོད་མ་རེད། སྦྲུལ་གྱི་ཐ་སྙད། སྦྲུལ་ལོ་སྙམ་པའི་ཚེ་སྦྲུལ་གྱི་ཐ་སྙད་ཅིག་བྱས་པ་རེད། དེ་འཁྲུལ་པ་རེད་ད་དེ། འཇིག་རྟེན་གྱི་གྲགས་པས་གནོད་པའི་ཐ་སྙད་ཆགས་རེད། དེ་ཁོ་རང་གི་རྗེས་ལ་མ་ཨ་འོ་དེ། འདི་སྦྲུལ་རེད་མི་འདུག་བ་བསམ་གི་རེད། རོ། འོ་ན་དེ་འདྲ་ཡིན་ན་དེ་ནི། འབྲུག་པ་དེ་ཚོ་གིས་ཁོ་ཚོ་མི་གཙང་བ་ལ་ཨ་བ་ཟེར་གི་འདུག་ཨ་བ། ང་ཚོ་བོད་པ་དེ་ཚོ་གིས་སྤུ་གུ་ལ་ཨ་བ་ཟེར་གི་རེད་བ། ཞེ་ས་རེད་ཞེ་ས། སྤུ་གུ་ལ་ སྐུ་དྲག་མི་ཆེན་པོ་དེ་ཚོའི་སྤུ་གུ་ཡིན་ན་དེ་ལ་ཨ་བ་ཨ་བ་ཟེར་གི་འདུག་འབྲུག་པ་དེ་ཚོ་ཨ་བ་ཟེར་ན་བཙོག་པ་ལ་གོ་དགོས་རེད། མི་གཙང་བ། དེ་ནས་ང་ཚོ་བོད་པ་ཅིག་འབྲུག་ལ་ཕྱིན་པ་རེད་ས། འབྲུག་རྒྱལ་པོ་ཐུག་ག་འབྲུག་ལ་འགྲོ་ནས་འབྲུག་རྒྱལ་པོ་ལ་ནི་རྒྱལ་པོ་ལ་ནི་ཨ་བ་ག་ཚོད་ཡོད་ལབ་རེད་ས། རྒྱལ་པོ་གིས་ད་ཁ་ལག་ཡག་པོ་ཟ་ན་ཉི་མ་རེ་ལ་ཨ་བ་གཉིས་གཉིས་གསུམ་གསུམ་ཡོད་ཟེར་ལབ་ས། ད་ཁོ་རྒྱལ་པོ་གི་དྲི་བ་དེ་གསང་སྤྱོད་ནང་ལ་ཐེངས་མ་ག་ཚོད་ཙམ་འགྲོ་གི་ཡོད་ཟེར་འདྲ་ཅིག་གོ་ཡོད་ས་རེད་བ། ཁ་ཡོད་མ་ཁོ་ཨ་བ་ཟེར་དུས་ཁོ་རང་ཚོ་མི་གཙང་བ་ལ་གོ་དགོས་རེད་བ། འོ་དེ་ག་རེ་ཡིན་པ་ལབ་སོང་ན། ཨ་བ་དེ་ད་སྤུ་གུ་ལ་ཐ་སྙད་ངེས་པ་བྱེད་དགོས་རེད། ཨ་བ་དེ་མི་གཙང་བ་ལ་ཐ་སྙད་ངེས་པ་བྱེད་དགོས་རེད། ཡང་མིན་ན་ཐ་སྙད་གཉིས་ཀ་དོན་མཐུན་རེད་པས་ཟེར་ན། ལ། བོད་པ་དེ་ག་འདྲ་ཡིན་ན་ད་ཁོ་ཉི་མ་རེ་ལ་སྤུ་གུ་གཉིས་གཉིས་གསུམ་སྐྱེ་ཡ་དེ་འདྲ་ག་འདྲ་ཡིན་ན་དྲན་ཡོད་རྒྱུ་ར། ལ། ད་ལུང་པ་ཁ་ཤས་ཀྱིས་དེ་ནས་ང་རང་ཚོ་གི་ཐག་ཁྲ་ལབ་ཡ་དེ་ལ་ཁོ་ཚོས་སྦྲུལ་ལབ་བསྡད་ཡོད་ན། རོ། ང་ཚོ་ཐག་ཁྲ་ཟེར་ལབ་རོ། བོད་སྐད་ནང་ཐག་ཁྲ་ལབ་རོ། ད་འཇིག་རྟེན་གྱི་ཁམས་པའི་ཐག་མུ་མེད་པ་དེ་འདྲ་རེད་བ། ཐག་མུ་མེད་པ་ཡིན་དུས་མིང་ག་རེ་བཏགས་ག་རེ་གོ། དེ་ལ་སྦྲུལ་ཟེར་ལབ་བསྡད་ཡོད་ན། རེད་བ། ཁོ་ཚོ་ལུང་པ་ལ་དེ་ནི། ཁོ་སྦྲུལ་འདུག་པས་ཟེར་ན་སྦྲུལ་འདུག་ག་འདྲ་ཞིག་འདུག་ཟེར་ན་ཐག་པ་ཁེལ་སོང་ན། དེ་སྦྲུལ་མ་རེད་ལབ་ཀྱི་ཡིན་པས། སྦྲུལ་མ་རེད་ཟེར་ཏེ། སྦྲུལ་ག་འདྲ་ཞིག་ཡོད་རེད། ཨ་ནི་ང་ཚོའི་ལ་དེ་སྦྲུལ་དེ་ཞེད་སྣང་ཚ་པོ་དེ། ད་དེ་སྦྲུལ་མ་རེད་བ། དེ་ཐག་པ་རེད་བ། དེ་སྦྲུལ་མ་རེད་བ། དེ་ཐག་པ་རེད་བ་ཟེར། དེ་ལབ་སོང་ན། ད་དེ་ལ་ཐ་སྙད་ངེས་པ་བྱ་དགོས་ངེས་དེ་རེད་མི་དགོས་ངེས་དེ་རེད། ལ། ག་རེ་ཟ། ཐ་སྙད་ངེས་པ་དགོས་སམ་མི་དགོས་ས། མི་དགོས། མི་དགོས་ན་ནི་ཁོ་ཚོའི་ལུགས་ལ་དེ་ག་རེ་ཟ། ཁོ་ཚོ་གི་དེ། བོད་ཀྱི་ང་རང་ཚོ་གི་ཐག་པ་ལབ་དེ་ས་དེ་ལ་སྦྲུལ་ལབ་ཡ་དེ་ཐ་སྙད་དོན་མཐུན་མ་ཡིན་པར་ཐལ། ཁོ་ཚོ་གི་སྦྲུལ་ལོ་སྙམ་པའི་བློ་ཞིག་ཡོད་རེད་བ། དེ་བློ་དོན་མཐུན་མ་ཡིན་པར་ཐལ། མ་ཡིན། དེ་ལོག་ཤེས་ཡིན་པར་ཐལ། ཁོ་ཚོས་ལབ་ཀྱི་རེད། ཁྱེད་ཚོ་ལོག་ཤེས་ལབ་ཀྱི་རེད། གཅིག་པ་རེད། ང་ཚོ་སྡུག་ཁ་རྒྱག་ཡ་རེད་དོ། ཁྱེད་རང་ཚོ་འདི་སྦྲུལ་མ་རེད། རོ། ག་རེ་ཟ། འདི་ཐག་ཁྲ་མ་རེད། འདི་སྦྲུལ་རེད། ཐག་ཁྲ་ཕ་གི་ཁོ་སྦྲུལ་དེ་ང་ཚོ་སྦྲུལ་ལབ་བསྡད་ཡ་གི་འདི་སེམས་ཅན་ནག་ནག་རིང་པོ་དེ་ཁོ་དེ་ཐག་ཁྲ་རེད། ཐག་པ་རེད་ཟེར་ཏེ། དེ་སྦྲུལ་དེ་རེད་ཟེར་ལབ་སོང་ན། ད་འབྲུག་པ་དེ་ཚོ་གིས་ནི། མི་གཙང་བ་དེ་ཨ་བ་རེད་མ་གཏོགས་ཅིག་གི་སྤུ་གུ་ཨ་བ་མ་རེད་ཟེར་ལབ་དགོས་ར་ནི། སྤུ་གུ་ཨ་བ་ཡིན་ན་སྤུ་གུ་སྐྱག་པ་ཆགས་འགྲོ་དགོས་ར་ནི། ལ། ག་རེ་བྱེད་ཀྱི། རྙོག་དྲ་རེད་ད། ལྟོ་བུ་སྟག་ཚང་ཟེར་ཡ་དེ། ལས་སླ་པོ་ཁེལ་མ་རེད། ད་དེ་དཔྱད་པ་བྱེད་དགོས་རེད། དེ་གཉིས་ཀྱི་ཐ་སྙད་ངེས་པར་བྱ་དགོས་མི་དགོས་དང་། ཐ་སྙད་བྱས་པ་ལ་གནོད་པ་ཡོད་མེད་སོགས་རྣམ་པ་ཀུན་ཏུ་མི་མཚུངས་པའི་ཕྱིར་རོ་ཟེར། ད་ད་ལྟ་ང་ཚོ་ཅིག་ག་རེ་ཟ། ཁོ་རང་ཐག་པ་ལ་ཐག་པ་ཟེར་ཐ་སྙད་བྱེད་མཁན་གྱི་ལུང་པ་དེ་བྱས་ན་འགྲིག་བསྡད་མཁན་འདྲ་ཞིག་ད་དེ་ལས་བརྒལ་ནས་ཅིག་འགྲོ་བཤད་ན། ཡང་མི་འགྲིག་གི་འདྲ་ཅིག་ཡོད་རེད་ད། རེད་བ་ཡ། རྟོག་པའི་ཞགས་པ་དེ་ལ་རང་རང་གི་བྱ་བྱེད་འཐད་པ་ནི་ཚིག་དང་དོན་གྱི་འགྲེལ་མཛད་རྣམས་ཀྱི་ནང་ནས་སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་སློབ་དཔོན་འདི་གསུམ་གྱིས་འཕགས་པ་ཡབ་སྲས་གཉིས་ཀྱི་འགྲེལ་ལུགས་ཐུན་མོང་མ་ཡིན་པའོ། དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ། ད་ང་ཚོ་ཕ་གི་ལམ་རིམ་ཆེན་མོ་གི་མཐའ་དེ་རེད་པས། དེ་ནས། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། རོ། དེ་འདྲ་ག་རེ་ཟ། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་ཡི་ཚུལ་ལ་བལྟས་ན་མཛེས་ཟེར་ཞོར་ད་རོ། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དཀའ་མོ་ཡོད་རེད་ཟེར་ད་དེ་རོ། ད་དེ་དུས་འདི། དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་ཟེར་ཏེ། རང་བཞིན་མེད་པ་དེ་ལ་བྱ་བྱེད་ཀྱི་རྟེན་འབྲེལ་ཁོ་འཐད་པ་དེ། བསྙོན་མེད་འཐད་པ་དེ། དབུ་མའི་ལྟ་བ་གི་མཐར་ཐུག་བཀག་ས་འདི་བཞག་རེད་དེ། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་ཟེར། མི་དགེ་ལམ་རིམ་ཆེན་པོ་མཐའ་དེ་གཟིགས་དང་། དེ་འདྲ་དེ་ནི་དབུ་མའི་གར་ས། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་ཡི་ཚུལ་ལ་བལྟས་ན་མཛེས། ད་བལྟས་ན་ཡག་ཤོས་རེད་ཤག་ཟེར་རྗེ་རིན་པོ་ཆེ་གིས། དཀའ་མོ་དུ་ཡོད་རེད་ཟེར་ད་དེ། ཁོ་ཆད་ལྟ་ལྷུང་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་དེ་ཡོད་ས་རེད། དེ་ལྟར་བྱས་ན་རིན་ཆེན་ཕྲེང་བ་ལས། གཟུགས་ཀྱི་དངོས་པོ་མིང་ཙམ་ཞིག། ནམ་མཁའི་དབྱིངས་ནི་མིང་ཙམ་མོ། སྒྱུ་མའི་གཟུགས་ལྟར་ག་ལ་ཡོད། དེ་བཞིན་མིང་ཙམ་ཉིད་ཀྱང་མེད། ཚོར་དང་འདུ་ཤེས་འདུ་བྱེད་དང་། རྣམ་ཤེས་འབྱུང་བ་ལྟ་བུ་དང་། བདག་བཞིན་དུ་ནི་བསམ་བྱ་སྟེ། དེ་བཞིན་མཁའ་འགྲོ་བདག་མེད་དོ། ཞེས་དང་། ཐ་སྙད་གདགས་པ་མ་གཏོགས་པ། གང་ཞིག་ཡོད་དང་མེད་འགྱུར་བའི། འཇིག་རྟེན་དོན་དུ་ཅི་ཞིག་ཡོད་ཅེས། དོན་དམ་པར་མིང་ཙམ་ཡང་མེད་པ་དང་། ཐ་སྙད་དུ་མིང་གི་དབང་གིས། ག་རེ་རེད། ཐ་སྙད་དུ། མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་མ་གཏོགས་པ་ཅི་ཡང་མེད་པར་གསུངས་པ་ལྟར་མིང་དུ་བཏགས་པ་ཙམ་དུ་གནས་སོ། དེས་ན་ལེགས་པར་ཤེས་ན་ཆོས་ཐམས་ཅད་བརྟེན་ནས་བཞག་དགོས་པ་དང་། བརྟེན་ནས་བཏགས་པ་དང་བརྟེན་ནས་སྐྱེས་པ་གཉིས་ཀྱི་རང་གི་ངོ་བོས་གྲུབ་པ་མེད་པ་དང་། ད་ང་ཚོ་ཆོས་ག་ས་དེས་ན་ལེགས་པར་ཤེས་ན་ཆོས་ཐམས་ཅད་བརྟེན་ནས་བཞག་དགོས་པ་ཟེར་ཏེ་ང་ཚོ་ག་ས། རྣམ་པ་བཞག་འཇོག་གི་རྟེན་འབྲེལ་བྱས་ནས་རིང་ཐུང་ལ་སོགས་པ། རིང་ཐུང་གཉིས་ཡོད་རེད་བ། ཁོ་རིང་ཐུང་གཉིས་བྱ་དུས་ཙམ་པ་ནི་ཐུང་བའི་མཚན་ཉིད་དེ་རིང་པོ་གི་ཚུར་སྤྲད་དགོས་རེད་བ། རིང་པོ་ལས་རིང་ཆེ་ཤོས་དེ་ཐུང་ཐུང་དེ་ཕར་སྤྲད་དགོས་རེད་བ། ཁོ་གཉིས་བརྗེ་ལེན་རྒྱག་དགོས་རེད། གཅིག་གི་ཁྱད་ཆོས་ཀྱི་ཕར་སྤྲད་གཅིག་གི་ཚུར་ཕར་སྤྲད་ཚུར་ལེན་བྱེད་དགོས་རེད། རེད་བ། འོ་དུ་སུ་འགྲོ་དགོས་རེད་བ། དེ་དུས་བརྟེན་ནས་བཞག་པ་ཟེར་དེ་རེད། བརྟེན་ནས་བཏགས་པ་ཟེར་དེ་རང་རང་གི་ཆ་ཤས་ལ་བརྟེན་ནས་བཏགས་ཡ་དེ། ད་ནི་ཁ་སང་ང་ཚོ་མང་པོ་འགྲོ་ཡིན་པ། ཕྲེང་བ་དང་ཆུ་དང་། དེ་ཚོར་དགོངས་པ་བཞེས་དང་། བརྟེན་ནས་བཏགས་པའི་རྟེན་འབྱུང་། བརྟེན་ནས་བཞག་པའི་རྟེན་འབྱུང་དེ་རིང་ཐུང་ལ་སོགས་པ་དེ་གས་དེ་བྱས། ཁོང་ཚོ་གདགས་གཞི་གདགས་ཆོས་མ་རེད་དེ། རིང་པོ་དང་ཐུང་ངུ་གཉིས་གདགས་གཞི་གདགས་ཆོས་མ་རེད། བརྟེན་ནས་བཞག་པའི་རྟེན་འབྱུང་། ཕན་ཚུན་ལྟོས་གྲུབ་དེ་གས་དེ་བྱས་རེད་བ། ད་དེ་ནས་རང་རང་གི་ཨ་ནི་ཆ་ཤས་དང་། ཨ་ནི་ཉེ་བར་བླང་བྱ་དང་གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་། ད་རང་རང་གི་རྒྱུ་རྐྱེན་ཚོགས་པ་ཙམ་ལ་བརྟེན་ནས་སྐྱེས་པའི་རྟེན་འབྱུང་། རྟེན་འབྱུང་གསུམ་ཡོད་རེད་བ། འོ་དེ་བྱས། རྟེན་འབྱུང་གསུམ། བརྟེན་ནས་སྐྱེས་པ་ཉིད་ཀྱིས་རང་གི་ངོ་བོས་གྲུབ་པ་མེད་པ་དང་། ཐ་སྙད་གཞན་གྱི་དབང་གིས་བཞག་པ་མིན་པས་རང་དབང་བའི་ངོ་བོ་མེད་པ་དང་། ཆོས་གང་ཡོད་པར་འཇོག་ནའང་བཏགས་དོན་མ་བཙལ་བར་འཇོག་པ་ན་ལེགས་པར་ཤེས་པར་འགྱུར་རོ། ད་ང་ཚོས་དེ་ལས་མདོ་སྡེ་འཛིན་པའི་བདེན་འཛིན་ངོས་བཟུང་སླེབས་ཡོད་རེད། དེ་མ། ད་དུ་བ་ཅིག་བཞག་ཤོག་ད་ཁྲ་པོ་བྱས་དེ་ནས། མགོ་ན་གི་འདུག་ཨ་ཡི། འོ་ཟེར་མགོ་མ་ན་ན། ལ། དབྱིངས་ཚ་པོ་འདུག་རེད་པས། ཡག་པོ་རེད།